ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཡིན་རྒྱུ་བསྐྱར་དུ་མཇལ་བ་འདི་ལ་བཀྲ་ཤིས་བདེ་ལེགས་ཟེར། ད་རེས་ཀྱི་བརྙན་ཐུང་ཁོ་ལ་ངས་ཅིག་ཁྱོད་ཅིག་ངས་འགྲེལ་བཤད་འདྲ་པོ་ཅིག་རྒྱག་ན་བསམ་བསམ་དྲན་སོང་། ད་ལྟ་ང་རེ་དེ་རིང་ང་ཚོ་ཁེ་ན་ཌ་ཀལ་གྷ་རི་ནང་ལོགས་ལ་དང་པོ་ང་རང་ཚོ་གི་བོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཐེངས་མ་དང་པོ་དེ་ལ་དེ་རིང་ཀལ་གྷ་རི་ལ་ཕེབས་རེད། དེ་ཕེབས་དུས་སྐབས་སུ་ལ་ཁ་སང་ཏ་རིག་16་ལ་དགོང་དག་ཅིག་ཕེབས་རེད། དེ་ཏ་རིག་16་ལ་ཕེབས། དེ་ཏ་རིག་16་ལ་ཕེབས་ནི་དེ་དགོང་དག་ཅིག་རེད། དེ་ཏ་རིག་17་ཞོགས་ཀས་དེ་ང་རང་ཚོ་ག་རེ་ཟེར་ན་སློབ་གྲྭ་ཕྲུ་གུ་ཡུ་ཐི་གཞོན་སྐྱེས་དེ་གི་ལ་དམིགས་བསལ་གྱི་བཀའ་སློབ་ཅིག་གནང་ཡོད་རེད། དེ་ཕལ་ཆེར་བརྙན་ཐུང་འདི་ངས་ཕལ་ཆེར་ངས་བརྙན་ཐུང་ནང་བླུགས་ཚར་ཡོད་རེད། དེ་ཚང་མ་གི་རྒྱབ་སྐྱོར་ཧང་སང་ཡང་མང་པོ་བྱས་ཤག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཏ་རིག་17་གི་དགོང་དག་ང་ཚོ་ཀལ་གྷ་རི་གི་མི་མང་ཚང་མ་ག་རེ་ཟེར་ན་དེ་གི་བཀའ་སློབ་རེད། དེ་བྱས་ན་མི་མང་དཔེ་མི་སྲིད་གི་ཧང་སང་གི་མི་མང་མང་པོ་སླེབས་ཤག་ད་ག་ནང་བཞིན་གི་ད་ང་རང་ཚོ་ང་འདྲ་པོ་བྱས་ན་ཡང་2021 22 ད་23་ཡིན་ན་དེ་འདྲ་ཕྱི་ལ་2021 22་ལོ་གཉིས་རྒྱུན་ལས་རྫོགས་ནས་ད་ཡོང་རྒྱུ་2023་ལ་ད་ང་ཚོ་ཀལ་གྷ་རི་ནང་ལོགས་ལ་ཡང་རྒྱུན་ལས་དེ་འདྲ་དེ་ཅིག་དཀའ་ལས་དཀའ་ངལ་འཕྲད་ནས་མི་མ་འདང་ནས་ཡང་ང་ཚོ་རྒྱུན་ལས་རྙིང་པ་མི་ལྔ་ཙམ་ཡོང་རྒྱུ་བསྡད་དགོས་བྱུང་བ་རེད། ང་ཚོ་བསྡད་རེད། དེ་ཕྱིན་དེ་སྤྱིར་བཏང་གི་སྲིད་སྐྱོང་ཕེབས་དུས་དམ་པ་ག་རེ་ཡིན་གོ་ལ་ཡིན་ན་ང་ཚོ་དཔེ་ཚགས་ཚུད་པོ་དཔེ་ཡག་པོ་བྱུང་། མི་མང་ཡིན་ན་འདྲ་ང་རང་ཚོ་རྒྱུན་ལས་ཚང་མ་ཡིན་ན་དཔེ་མི་སྲིད་ཀྱི་ཚགས་ཚུད་པོ་ཡག་པོ་བྱུང་ཚར། རྙོག་དྲ་མེད་ཡ་དེ་འདྲ་བྱས་ན་དཔེ་ཡག་པོ་བྱུང་སོང་། དེ་ཕལ་ཆེར་བརྙན་ཐུང་ནང་ལ་ཕལ་ཆེར་ཁྱེད་རང་ཚོ་དེ་སྔོན་ལ་ཡང་བརྙན་ཐུང་མང་པོ་ཅིག་བླུགས་ཚར་ཡོད་རེད། དེ་ཚོ་ནང་ལ་ཁྱེད་རང་ཚོ་གི་ཕལ་ཆེར་ཚང་མ་གི་མཐོང་ཚར་ཡོད་རེད། ཕལ་ཆེར་ངས་མ་བཤད་ན་འགྲིག་གི་རེད། ཡིན་ན་ད་ལྟ་ངས་གི་ད་ལྟ་དེ་ནང་མི་མང་བཀའ་སློབ་ཁ་ཅིག་ངས་གི་བརྙན་ཐུང་ཅིག་བླུག་གི། དེ་ཡིན་ན་ངའི་བརྙན་ཐུང་འདི་ག་རེ་ཟེར་ན་དང་པོ་ང་རང་ཚོ་ཀལ་གྷ་རི་བོད་རིགས་མཐུན་ཚོགས་ཚོགས་པའི་གི་ཡང་ཡུ་ཊུབ་ཨི་ཀོན་ཅིག་ཡོད་རེད། དེ་ནང་དང་པོ་དེ་ནང་ལ་འཛུལ་གི་རེད། དེ་ནང་སླེབས་ཚར་བ་དང་དེ་ཡང་ང་རང་ཡང་ད་ག་ཚིག་ད་ཅི་ཡུ་ཊུབ་གསར་པ་རེད། ད་ཟླ་གཉིས་གསུམ་ཙམ་མ་གཏོགས་འགྲོ་ཡོད་མ་རེད། དེ་ལ་ཡང་དེ་བྱས་ནས་དེ་གཞུག་ལ་དེ་ཡང་ང་རང་གི་ཨི་ཀོན་འདི་ལ་བླུག་ཡ་ཡིན། དེ་འདྲ་བྱེད་དུས་ད་པར་རྒྱག་འདི་དེ་འདྲ་ཡིན། དེ་ནང་ལ་ཕལ་ཆེར་ངའི་བསམ་ཚུལ་ལ་ང་རང་བསམ་ཚུལ་ལ་དཔེ་མི་སྲིད་ཡག་པོ་བྱུང་སོང་། སྤྱིར་བཏང་ནི་དམིགས་བསལ་གྱི་ཀལ་གྷ་རི་ཞུ་མཁན་མི་མང་ཚང་མ་གི་ཧང་སང་ཡག་གི་ད་ལོ་རྒྱབ་སྐྱོར་ཡག་པོ་བྱས་སོང་། དངོས་གནས་རྒྱབ་སྐྱོར་བྱེད་དགོས་ཡ་བྱེད་ཡ་རེད། ད་ག་ནང་བཞིན་བྱེད་ཡ་བྱས་སོང་། དེ་ལ་དངོས་གནས་ང་རང་ཚོ་ང་རང་སྒེར་ཐོག་ནས་ཡིན་ན་རེད། ག་རེ་ང་ད་ལྟ་ཚོགས་པ་གི་རྒྱུན་ལས་ཅིག་ཡིན་པའི་ཆ་ནས་དེ་ཚོགས་པའི་ཐོག་ཡིན་ན་རེད། ག་རེ་ཐོག་ནས་ཚང་མ་ལ་ངས་མི་མང་ཚང་མ་ལ་ངས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་བྱས་ནས་དེ་ག་རེ་ཟེར་ན་བརྙན་ཐུང་དུ་ཕལ་ཆེར་དེ་རིང་དགོང་དག་མེད་ན་སང་ཉིན་ཕལ་ཆེར་སླེབས་མདོག་ཁ་པོ་རེད། ང་རང་ཚོ་ད་ལྟ་ཚོགས་པའི་གི་བོད་རིགས་མཐུན་ཚོགས་ཀྱི་ཡུ་ཊུབ་ཅིག་ཡོད་རེད། དེ་ནང་ལ་ང་རང་ཚོ་གང་མང་མང་མི་མང་དེ་གི་གང་མང་མང་བརྙན་ཐུང་དུ་གསན་རོགས་གྱིས། ཡིན་གཅིག་མིན་གཅིག་ཉན་རོགས་གྱིས། དེ་བྱས་ནས་དེ་ངེད་ཀྱི་བརྙན་ཐུང་ཅིག་ང་ཚོ་གཞོན་སྐྱེས་ཀྱི་བརྙན་ཐུང་ཅིག་ཡོད་རེད། དེ་ནང་ལ་ཁྱེད་རང་ཚོ་གི་དངོས་གནས་ཡག་པོ་བྱས་ནས་དོ་སྣང་བྱས་ནས་ཚང་མ་རྒན་གཞོན་བར་གསུམ་མེད་པ་གི་ཚང་མ་ཡག་པོ་བྱས་ནས་ཉན་རོགས་གྱིས། དེ་ལ་ག་རེ་ཟེར་ན་དམིགས་བསལ་གྱི་ང་རང་ཚོ་བོད་དང་ཕྱི་རྒྱལ་དེ་ནི་རྒྱ་གར་ནང་ལོགས་ལ་ང་རང་ཚོ་ད་ལྟ་ང་ཚོ་བོད་གཞུང་ཟེར་ཡ་ཅིག་ཡོད་རེད་བ། དེ་ནང་ལ་འགྲོ་ལུགས་འགྲོ་སྟངས་ག་རེ་ཡིན་པ་ང་རང་ཚོ་སྲིད་སྐྱོང་གི་ཆ་ཚང་ཅིག་འགྲེལ་བཤད་རྒྱག་ཡོད་རེད། དེ་ལ་ཚང་མ་གི་དོ་སྣང་བྱས་ནས་ཡག་པོ་བྱས་ནས་ཅིག་ང་གཅིག་པུ་མ་རེད། ད་ང་ཡི་གི་བརྙན་ཐུང་ང་ཡི་གི་རེད། ཡིན་ན་ད་སོ་སོའི་ཆེད་དུ་ལ་ཧ་གོ་ཡ་ཆེད་དུ་ཚང་མ་གི་ཡག་པོ་བྱས་ནས་གསན་རོགས་གྱིས་ཟེར་དེ་ཅིག་ཞུ་ཡ་ཅིག་དེ་ཡོད། དེ་ནས་དེ་གཞན་དག་ནས་ང་རང་ཚོ་ད་ཡང་ང་རང་ཐེངས་མ་གཉིས་པ་ཡང་སྲིད་སྐྱོང་ཅེ་ཅེ་ན་ཀལ་གྷ་རི་ལ་ཡོང་རྒྱུ་ཅིག་ཐེངས་མ་གཅིག་ཕེབས་ཡ་གི་ཁ་རང་དེ་འདྲ་ང་ཚོ་བཀའ་མོལ་འདྲ་པོ་ཅིག་བྱུང་སོང་། དེ་ཡང་གང་བྱུང་བྱུང་ཡང་ཕེབས་ཡ་གི་ང་ཚོ་རེ་བ་ཡོད་ཟེར། དེ་ཚང་མ་གི་ང་རང་ཚོ་མི་མང་ས་ཕྱོགས་ག་ས་ག་ལ་ཡོད་པའི་མི་མང་ཚང་མ་གི་ རྒྱབ་སྐྱོར་ཡག་པོ་བྱས་ནས་བྱེད་རོགས་བྱེད། ང་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་དུས་ང་རང་ཚོ་བོད་ཀྱི་ད་ལྟ་ཡང་ད་ཡོད་ན་མེད་ན་ང་རང་ཚོ་དཔོན་པོ་ཅིག་རེད། དེ་ང་རང་ཚོ་མ་བརྩི་ན་སུ་ག་གིས་བརྩི་གི་མ་རེད། རྒྱ་མི་གིས་བརྩི་གི་མ་རེད། ཙང་ང་རང་ཚོ་ནང་ལོགས་ལ་འདྲ་མི་འདྲ་ཅིག་བཤད། ཁོ་གི་ཕྱོགས་རེད་ངའི་གི་ཕྱོགས་རེད་ཟེར་ཡ་དེ་བྱས་ནས་ངས་ག་དུས་ཡིན་ན་དེ་ངས་མི་མང་ཚང་མ་ལ་ང་རང་སྒེར་ངོས་ནས་ཡིན་ན་རེད། ཚོགས་པའི་ཐོག་ཡིན་ན་རེད། ངས་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། ཁྱེད་རང་ཚོ་དངོས་གནས་ཚང་མ་གིས་རྡོག་རྩ་གཅིག་སྒྲིལ་བྱས། ཧ་རུ་པ་རུ་བྱས་ནས་མཛུབ་གུ་ལྔ་གི་ཁུ་ཚུར་ཅིག་བྱས་ནས་ཡིན་གཅིག་མིན་གཅིག་གི་མཉམ་དུ་བྱེད་རོགས་བྱེད། ང་ཚོ་གི་ཕར་ཚུར་ད་སྟོད་དང་སྨད་འདྲ་མི་འདྲ་བཤད་མ་དགོས་པ་བྱས་ནས་ང་རང་ཚོ་ད་ཅི་ང་རང་ཚོ་སྲིད་སྐྱོང་ཟེར་དུས་ད་མ་ནི་ང་རང་ཚོ་གི་ལོ་ལྔ་ཁ་རང་འདྲ་པོ་ཞིག་སྔོན་ལ་ཡིན་ན་བློ་བཟང་སེང་གེ་ཡིན་ན་ལོ་ལྔ་10་བསྡད་རེད། དེ་ལ་ང་རང་ཚོ་མི་མང་ཚང་མ་གིས་རྒྱབ་སྐྱོར་བྱས་རེད། དེ་ལ་དངོས་གནས་ཡག་པོ་རེད། ད་ལྟ་ཡིན་ན་ཁ་རང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རེད། དེ་ལ་ང་རང་ཚོ་གི་རྒྱབ་སྐྱོར་མི་མང་ས་ཕྱོགས་ག་ས་ག་ལ་ཡོད་པའི་ཚང་མ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་མི་མང་དེ་ཚོ་གིས་དཔེ་མི་སྲིད་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་གྱིས་ཟེར། ང་ཚོ་གིས་ཡར་མར་སྐད་ཆ་དེ་འདྲ་ཆོ་མེད་ཆོ་གི་སྐད་ཆ་དེ་འདྲ་མ་བཤད་རོགས་ཟེར། སྤྱིར་བཏང་ང་སྲིད་སྐོར་ལ་སྐད་ཆ་བཤད་ལ་དགའ་པོ་མེད། སྲིད་སྐོར་ལ་སྐད་ཆ་ང་བཤད་ག་མེད། ཡིན་ན་ང་རང་གིས་དེ་རིང་ཅིག་དེ་ཡང་ཅིག་ཏོག་ཙམ་བརྙན་ཐུང་རིང་པོ་འདྲ་པོ་ཅིག་ཆགས་ཀྱི་ཡིན་ན་གང་ཞིག་ཡིན་ན་དེ་ངས་ཅིག་འབོད་སྐུལ་ཅིག་ཡིན། དེ་བྱས་ནས་ཚང་མ་གིས་ཧ་རུ་པ་རུ་བྱས་ནས་ཅིག་རྒྱབ་སྐྱོར་བྱེད་རོགས་བྱེད། ང་རང་ཚོ་གིས་ང་རང་ཚོ་རྒྱབ་སྐྱོར་མ་བྱས་ན་ག་རེ་ཟེར་ན་ང་རང་ཚོ་གིས་འདྲ་མི་འདྲ་བྱས་ན་རྒྱ་མི་གིས་དགོས་ཡ་དང་ང་རང་ཚོ་གིས་བྱས་བཞག་ན་དེ་དཔེ་དཀའ་ལས་ཁག་པོ་འདུག་ཨ། དེ་བྱས་ནས་ཚང་མ་གིས་ཧ་རུ་པ་རུ་བྱས་མཛུབ་གུ་ལྔ་ཁུ་ཚུར་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱས། དངོས་གནས་ད་ཅིག་དཀའ་ལས་རྒྱག་དེ་རྒྱབ་སྐྱོར་ཡག་པོ་ཅིག་བྱས་ན་ཕ་གི་ལས་ཀ་བྱེད་ཡིན་འདི་ལ་ཏོག་ཙམ་ཅིག་སེམས་ཤུགས་དང་ག་རེ་ཡིན་ན་ཅིག་བདེ་པོ་ཡོད་རེད། ང་རང་ཚོ་འོག་བསྡད་མཁན་འདི་ཚོ་གིས་ཆོ་མེད་ཆོ་ཁ་འཇོག་མ་འཇོག་ཅིག་ཡར་དཀྲུག་བསྡད་ན་ཆོ་མེད་ཆོ་བྱས་ན་ཕ་གི་བསྡད་མཁན་འདི་ལ་ཅིག་བསམ་པ་བུ་སུ་དོག་པོ་འདྲ་པོ་ཁ་འཇོག་མ་ཆགས་ཀྱི་རེད། དེ་མ་བྱེད་རོགས་ཟེར་ནས་ངས་ང་རང་སྒེར་ཐོག་ནས་ར་ང་ཀལ་གི་རི་གི་མི་མང་ཐོག་ནས་ར་ངས་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ང་ཚོ་ག་དུས་ཡིན་ན་ཅིག་ཚང་མ་གིས་ཁ་རུ་པ་རུ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་བོད་རྒྱལ་ལོ། ཐུགས་རྗེ་གནང་། ཨལ་བར་ཊ། དེ་གསུམ་བཅུའི་ཉིན་མོ་དེ། ཚུར་ཤོག་ཨིང་ལན་ལ་ལོན་ཌོན་ལ་ཕྱིན་ནས་ཕ་གིའི་ལོན་ཌོན་གྱི་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་གི་སློབ་མའི་མཐུན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གི་སྡིངས་ཆ་ཅིག་ཐོག་ལ་ཡང་སྐད་བཤད་ཡ་གི་གོ་སྐབས་བྱུང་བ་དང་སྟབས་བསྟུན་བྱས་ཕ་གིར་ཅིག་བཅར། དེ་ནས་ཚུར་ད་གིན་སྐུ་ངོ་དོན་གཅོད་ཀྱིས་གསུངས་པ་ནང་བཞིན་བྱས་ནས་དེ་ལ་ད་ཨ་རིའི་ནང་ལ་ཡང་ཨ་ནི་འོས་བསྡུ་ཚར་ཚར་ཞིག་བྱས། གྲོས་ཚོགས་འོག་མའི་ནང་ལ་ཡང་འགོ་ཁྲིད་ཀྱི་འགྱུར་བ་ཨ་ནི་ཁ་ཤས་ཕྱིན་ཡོད་པའི་སོང་ཙང་། ཨ་ནི་གྲོས་ཚོགས་གོང་འོག་ནང་ལ་ཡང་ཁྲིམས་འཆར་ཅིག་འགྲོ་བཞིན་པའི་གནད་དོན་དང་སྟབས་བསྟུན་ནས། ཨ་ནི་ཉི་མ་ལྔ་ཞིག་ད་ཏ་རིག་གཉིས་བྱས། དེ་ནས་ཏ་རིག་དྲུག་བདུན་བརྒྱད་དགུ་བྱས་ནས་ཉི་མ་ལྔ་ཞིག་ཝ་ཤིང་ཊོན་ཌི་སི་རང་ལ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་རེད། ད་ནང་བཞིན་ཕོ་བྲང་དཀར་པོའི་སྐུ་ཚབ་དང་ཁོང་རྣམ་པ་ཚོ་གཅིག་བྱས། གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པ་ཚོ་ལྷན་རྒྱས། ལྷག་པར་དུ་ད་ལོ་མང་པོ་ནས་ང་ཚོ་རྒྱབ་སྐྱོར་བྱས་བསྡད་མཁན་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་རེད། ད་ནང་བཞིན་གྱི་ཅིག་མང་གཙོ་ཚོགས་པའི་ནང་ལོགས་ལ་ཡང་ང་ཚོ་ནས་སྔོན་མ་ནས་རྒྱབ་སྐྱོར་བྱས་བསྡད་མཁན་ད་ཇིམ་མེག་གྷ་ཝན་དང་ཁོང་རྣམ་པ་ཚོ་ཁག་ཅིག་མཇལ་བ་རེད། ཇིམ་མེག་གྷ་ཝན་དང་གྲོས་ཚོགས་འོག་མའི་ནང་ལ་ཡ་ད་ཕྱི་འབྲེལ་ཚོགས་ཆུང་གི་གཙོ་སྐྱོང་བྱེད་མཁན་གསར་པ་ཞིག་ཕེབས་བསྡད་ཡོད་རེད། མའི་ཁལ་མེག་ཁོལ། མེག་ཁོལ་ཁོ་རང་ཁོ་གཉིས་གཉིས་དེ་ད་ད་རིང་དེ་ཁྲིམས་འཆར་འདོན་མཁན་དང་ད་འདོན་མཁན་ནང་ནས་གཙོ་བོ་གཉིས་ཆགས་བསྡད་ཡོད་རེད། ཁོང་རྣམ་པ་གཉིས་བྱས། གྲོས་ཚོགས་གོང་མའི་ནང་ལ་ཡ་ཁྲིམས་འཆར་དེ་འདོན་མཁན་སེ་ནེ་ཊར་ཇེཕ་མར་ཁི་ལི་ཕ་ལ་པོར་ཊི་ལེན་ས་ཁུལ་ནས་ཡིན་པ་དེ་ཁ་སང་ང་ཚོ་ཕ་གིར་བཀའ་མོལ་བྱུང་སོང་། ཁོ་རང་ད་ལྟ་དངོས་སུ་མཇལ་ཡོད་མ་རེད། དེ་ཡིན་ནའི་ཁོ་རང་ལས་བྱེད་ཅིག་དེ་སྔ་རྡ་རམ་ས་ལ་ཕེབས་བྱས་ང་ཚོ་རྒྱབ་སྐྱོར་ཡག་ཐག་ཆོད་ཡོད། གྲོས་ཚོགས་གོང་མའི་ནང་ལ་ཡང་ཁོང་གི་ཕྱག་རོགས་དེ་སེ་ནེ་ཊར་ཊོཌ་ཡང་འོ་འདུག་བྱས། ད་ཁོ་ཚོ་བཞི་དེ་གཙོ་བོ་འགྲོ་བྱས། དེ་མ་ཡིན་པའི་གི་ད་གྲོས་ཚོགས་འཐུས་མི་ཁག་ཅིག་འདུག་བྱས་མཇལ་བ་རེད། དེ་ཚོ་མཇལ་འཕྲད་ཞུ་བའི་སྐབས་དེ་བ་ལ་ད་ལྟ་དོན་གཅོད་ལས་ཁུངས་ནས་འགན་བྱས། དེའི་སྒང་ལ་ཡང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་International Campaign for Tibet གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ད་རི་ཆར་གྷེ། ཁོ་རང་གཉིས་ཀྱིས་ང་ཚོ་བོད་དོན་ལ་ཡང་ཤ་ཚ་ཆེན་པོ་རེད། ང་ཟླ་ཉིན་སྤྱི་ཟླ་4པ་ལ་ཨ་མི་རི་ཀ་སླེབས་པའི་སྐབས་ལ་ཁོ་རང་ཕེབས་པ་རེད། སྤྱི་ཟླ་6པ་ལ་ཕེབས་པ་རེད། ད་རིང་དེ་ལས་ད་དངོས་སུ་ཕེབས་ཡ་རང་བྱས་སོང་། དེ་ཡིན་ནའི་དེ་གཟུགས་གཞི་མ་བདེ་བའི་རྐྱེན་བྱས་བྱས་དངོས་སུ་ཕེབས་ཐུབ་ཡོད་མ་རེད་དེ། ཨ་ནི་དྲ་རྒྱའི་བརྒྱུད་ནས་ཚོགས་འདུ་ཚང་མ་ནང་ལ་ཡང་མཉམ་ཞུགས་གནང་བ་རེད། ད་ནི་བཅར་བ་དང་མཉམ་དུ་དཔལ་འབྱོར་དྲུང་ཆེ་ལེགས་གྲུབ་ལགས་ཀྱིས་ང་ཚོ་ལྷན་རྒྱས་ཡོད། ག་རེ་ཟེར་ན་ད་ཨ་མི་རི་ཀ་གཞུང་ནས་ང་ཚོ་དཔལ་འབྱོར་རོགས་རམ་ག་ལ་གང་འཚམ་ཞིག་རག་བསྡད་ཀྱི་ཡོད་རེད། ད་དེ་ཚོའི་གི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་ཤེས་ཡག་གི་ཆེད་དུ་དཔལ་འབྱོར་དྲུང་ཆེ་དུ་ཕེབས་བྱས་ང་ཚོ་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་Democracy, Human Rights and Labour ཟེར་ནས་DRL ཟེར་ཚན་པ་ཅིག་ཡོད་རེད། དེ་ནང་བཞིན་Population, Refugees and Migration ཟེར་ནས་ཡང་ཚན་པ་ཅིག་ཡོད་རེད། ཁོ་ཚོའི་གི་ལས་ཀྱི་སྣེ་མོ་བ་ཚོ་ཐུག་ཡ་དང་། ཨ་ནི་གཙོ་བོ་དངུལ་ཡོང་ཡ་དེ་USAID ཟེར་ནས་ཡོང་གི་ཡོད་རེད། ཨ་ནི་USAID བརྒྱུད་ནས་ཡང་National Democratic Institute ཟེར་དེ་འདྲས་དང་ད་དུང་ཚོགས་པ་དེ་གའི་ཆ་ཚང་ཅིག་ཐུག་བྱས། ཨ་ནི་ཡག་ཐག་ཆོད་རེ་བྱུང་སོང་། ཉི་མ་ལྔ་ཞིག་འདུག་བྱས། ཨ་ནི་དེའི་བར་དེ་ཚེས་2ཉིན་མོ་དེ་ཕྱི་སྲིད་ལས་ཁུངས་ཁོང་ཚོ་མཇལ་བའི་རྗེས་ལ། ཨོ་ཡང་དེ་ཨ་མི་རི་ཀའི་ནང་ལ་ཡང་ད་ལྟ་བློ་འདོན་ལྟེ་གནས་ཁང་ཤུགས་ཆེན་པོ་དེ་འདྲ་ཡོད་རེད། ཝ་ཤིང་ཊོན་ཌི་སི་ལ་ཡང་think tank དེ་འདྲ། ཁོང་ཚོ་ཡང་སྙན་གྲགས་ཅན་ཁ་ཤས་ཤིག་མཉམ་དུ་ང་ཚོ་བྱས་ནས་གོ་བསྡུར་བྱེད་ཡ་གོ་སྐབས་དེ་ཚོ་ཡག་ཐག་ཆོད་བྱུང་སོང་། ཡང་འདིའི་བར་དེ་ཉི་མ་གཉིས་ཅིག་ད་ཉི་མ་གཉིས་ཕྱེད་ཀ་ཞིག་རེད། ང་ཚོ་བོད་པ་བོད་པའི་འདུས་སྡོད་ས་གནས་ཁག་མང་པོ་ཞིག་ཡོད་པའི་ནང་ལོགས་ནས་ཨ་ནི་ད་ཡང་དེ་ས་གནས་ཁག་དགུ་ཞིག་ལ་ཡང་བཅར་ཐུབ་ན་ཟེར། ད་གཙོ་བོ་11ཞིག་ལ་བཅར་ཐུབ་ན་བསམ་པ་རེད། དེ་ཡིན་ནའི་དུས་ཚོད་རྐྱེན་བྱས་བྱས་གཉིས་ཤིག་ལ་བཅར་ཐུབ་མ་སོང་། དེ་ཡིན་དུས་མེ་ཌི་སན་ལ་ཡང་ད་བོད་པ་800ཡན་ཡན་བཞུགས་ཡོད་རེད། དེ་ཉིན་མོ་དེ་ཞེ་པོ་ཞིག་འཁྱག་སོང་། སྐབས་དེ་དུས་ཙམ་པ་པོ་ལར་ཝོར་ཊེག་སི་ཟེར་ཅིག་ལབ་བྱས་པས་གྲང་མོ་ཞེ་པོ་ཞིག་འདུག་ཁོང་ཚོས་སྔས་མགོ་བྱས་ཚོགས་ཁང་ཚོ་སྔས་ནས་ཚ་པོ་བཟོས་ཤག་རེད། མ་གཞི་ད་ང་སྐད་ཆ་བཤད་ཐུབ་ས་མ་རེད་ད་ཟེར། ཁ་ཆེ་ད་བས་ཏར་ཏར་ཏར་ཟེར་ད་རེས་ཉེན་ཁ་ཐུག་གྲང་མོ་ཞེ་དྲག་འདུག་ཡིན་ནའི་དེའི་ཉིན་མོ་དེ་ཡག་པོ་ཞེ་པོ་ མེ་ཌི་སན་ལ་ཁོ་ཚོ་དེ་བོད་རིགས་ཚོགས་པ་དང་ཚོགས་མི་ཚོ་བྱས། དེ་རྗེས་ལ་ཤི་ཀ་གོ་དུ་བྱས་ནས་ཝ་ཤིང་ཊོན་ཕར་ཕྱིན། ཝ་ཤིང་ཊོན་ལས་རིམ་དེ་ཚར་བ་དང་། ཁ་སང་གཟའ་པ་སངས་སྤེན་པ་ནས་བྱས་བྱས་ཌེན་ཝར་ལ་ཡང་ད་བོལ་ཌར་གཡས་གཡོན་ལ་ང་ཚོ་བོད་པ་ག་ལ་གང་འཚམ་ཡོད་རེད། ཁོང་རྣམ་པ་ཚོས་གཅིག་བྱས། དེའི་རྗེས་ལ་ཡང་ནི་སུ་སོལ་ལེག་སི་ཊི། ད་ཌེན་ཝར་ལ་ད་ཁོང་ཚོ་1000་ཡས་མས་ཅིག་ཡོད་གསུང་གི་འདུག་བོད་པ། ཌེན་ཝར་ལ་ཁོ་ལོ་ར་ཌོ་ལ་བོད་པ་མང་དུ་མང་དུ་འགྲོ་གི་འདུག་ཁྱེད་རང་ཚོ་ལ་ས་གནས་ལ་མང་དུ་འགྲོ་གི་ཡོད་འགྲོ་གི་འདུག་ཟེར་གསུངས་པ་ནང་བཞིན་བྱས་ནས། སོལ་ལེག་སི་ཊི་ལ་བོད་པ་350་ཡས་མས་ཅིག་ཡོད་རེད། འོ་འདུག་བྱེད་དུས་སོལ་ལེག་སི་ཊི་ལ་བཅར། དེ་ནས་པོར་ཊ་ལེན་བྱས། པོར་ཊ་ལེན་གྱི་རྗེས་ལ་སི་ཨེ་ཊལ་བྱས། སི་ཨེ་ཊལ་རྗེས་ལ་ཝེན་ཀུ་ཝར་BC། BC གི་རྗེས་ལ་ཡང་ད་ཁ་སང་ཝིག་ཊོ་རི་ཡ་ཨའི་ལན་བྱས། ཝིག་ཊོ་རི་ཡ་ཨའི་ལན་ཚར་ནས་ད་ཀལ་ག་རི་ཁ་སང་འདུག་ཕྱིན་འབྱོར་སོང་། ཐོག་མའི་ང་ཚོ་ལས་རིམ་བྱས་པ་ཡིན་ན་ཁ་སང་རྣམ་པ་ཚོ་མཉམ་དུ་གཏམ་བཤད་བྱས། ཨ་ནི་ད་རིང་ཕར་ཊོ་རོན་ཊོ་རུ་འགྲོ་ཡ་རེད། ཡིན་པ་ཡིན་ནའི་ད་རྣམ་པ་ཚོ་དེ་གཟའ་པ་སངས་དགོང་དག་དེ་བྱུང་ན་ཡག་པོ་འདུག་ཟེར་ནས་གསུངས་པ་ནང་བཞིན་བྱས་བྱས། ཨ་ནི་ད་རིང་ང་ཚོ་དེ་ཉིན་གཅིག་དེ་བ་དེ་བྱས་བྱས་ད་རིང་དེ་བཅར་ཡ་གོ་བྱུང་བ་རེད། སྔོན་མ་ང་2017་ལོ་དོན་གཅོད་བྱས་པའི་སྐབས་དེ་ཨ་ནི་ཀལ་ག་རི་ལ་ཡ་བཅར་ཡ་བང་འདྲ་པོ་ཅིག་བསྒྲིགས་པ་རེད་དེ། ང་ལོ་གཅིག་དང་ཟླ་བ་གཉིས་ཙམ་མ་གཏོགས་བསྡད་ཡ་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཀལ་ག་རི་ལ་ཡ་བཅར་མ་ཐུབ་བྱས་བྱས། ད་ད་རིང་སྲིད་སྐྱོང་གི་གོ་གནས་ཀྱི་ཐོག་ནས་བཅར་བའི་སྐབས་དེ་ད་ཉི་མ་གཅིག་ཕྱེད་ཀ་ཞིག་བཏང་བཞག་པ་ཡིན་ན་འགྲིག་ས་རེད་བསམ་སོང་། ད་སྔོན་མའི་དེ་གི་ཚབ་བརྒལ་བྱས་བྱས་འོ་འདུག་བྱས་ནས་དེ་བྱས་ཁ་སང་དགོང་དག་ཁོང་ཚོའི་རྒྱུན་ལས་དང་ཨ་ནི་སློབ་གྲྭའི་གི་འགན་འཁྱེར་མཁན་གྱི་རྒན་ལགས་རྣམ་པ་ཚོ་ཁོང་ཚོ་འདུག་ཟུར་དུ་མཇལ་གོ་སྐབས་བྱུང་སོང་། ད་ལྟ་ད་ང་ཚོ་མི་རབས་གསར་པ་གསོ་སྐྱོང་བྱེད་མཁན་གྱི་ཨ་ནི་དགེ་རྒན་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སོ་སོ་སོའི་གི་ད་ཅིག་ལས་ཀའི་གི་བྲེལ་བ་དང་དེ་ཚོ་ལ་མ་ལྟོས་པའི་ང་རང་ཚོ་སྤྱི་ཚོགས་མི་རབས་གསར་པ་དེ་གའི་གསོ་སྐྱོང་བྱེད་ཡ་ལ་དུས་ཚོད་བཏང་གནང་བ་དེ་གའི་དེ་རྗེས་སུ་ཡི་རང་བྱས་ཐུགས་རྗེ་ཆེ་ཞེས་རྒན་ལགས་རྣམ་པ་ཚང་མ་ལ་འདས་པའི་དུས་ཚོད་ཡིན་པ་ཡིན་ནའི་རེད། ད་ལྟའི་དུས་ཚོད་ཡིན་པ་ཡིན་ནའི་ཁྱེད་རང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ཡང་ཚོར་ཆ་བཞག་ནས་འགྲིག་གི་རེད། ཁོང་ཚོ་གྲང་མོ་གནམ་གཤིས་གྲང་མོ་ཡོད་དུས་ཙམ་པ་ལག་པ་དེ་བརྡབ་བྱས་ན་ཚ་བོ་ཆགས་ཡོད་པ། འོ་འདུག་བྱས་བྱས་ཨ་ནི་རྒྱུན་ལས་ཚོ་ཡིན་པ་ཡིན་ནའི་ད་ད་ལྟ་ཁྱེད་རང་ཚོའི་གནས་སྟངས་དེ་རྒྱུན་ལས་12་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་རྒྱུན་ལས་12་བདམས་མ་ཐུབ་བྱས་བྱས་ད་ལྟའི་རིང་ག་རྒྱུན་ལས་གསར་པ་བདུན་དང་ཨ་ནི་རྒྱུན་ལས་རྙིང་པའི་ཁོངས་ནས་ལྔ། ད་ད་ལྟ་ཧ་རུ་བུ་རུ་བྱས་བྱས་འདུག་བཞིན་འགྲོ་བསྡད་ཤག་ཨ་ནི་རྒྱུན་ལས་བྱེད་མཁན་དེ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་ས་རེད། ད་ཁྱེད་རང་ཚོ་ནང་ལོགས་ནས་ཡག་པོ་བྱས་དགོངས་པ་བཞེས་དགོས་འདུག་མ་གཏོགས་བྱེད་ཀྱི་མ་འོངས་པ་ཡང་ཀལ་ག་རི་ལ་རྒྱུན་ལས་མི་ཚང་གི་མི་འདུག་ཟེར་ཡ་གནས་ཚུལ་དེ་འདྲ་ཆགས་པ་ཡིན་ན་ཨ་ནི་སྒེར་སྒེར་མི་མང་ནང་ལོགས་ལ་ཡ་ཅིག་ང་ཚོ་བོད་པ་ཡིན། བོད་པ་ལ་ཤ་ཚ་ཡོད། ཞེན་ཁོག་ཡོད། ལ་རྒྱ་ཡོད། ཞེ་པོ་ཅིག་བཤད་ན་ཁ་ནས་བཤད་ཁ་བྱས་མ་གཏོགས་དོན་ངོ་མའི་ཐོག་ལ་ཡ་སྤྱི་པའི་ལས་དོན་ཐོག་ལ་དངོས་སུ་མཉམ་ཞུགས་བྱེད་མཁན་དེ་ཉུང་ཉུང་འདྲ་ཆགས་ཀྱི་ཡོད་དུས་ཙམ་པ་འདི་ཡང་མཚོན་རྟགས་ཅིག་ཆགས་ཀྱི་ཡོད་རེད། ད་འདིའི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད། འོ་འདུག་བྱས། ད་རང་ཞོགས་ཀས་ཆུ་ཚོད་10་པ་ནས་12་ཡོལ་ཞིག་བར་དུ་ཨ་ནི་གཞོན་སྐྱེས་ཁག་ཅིག་མཉམ་དུ་བཀའ་མོལ་ཞུ་གི་ཡིན། ས་གནས་ག་པར་ཕྱིན་པ་ཡིན་ནའི་ད་གཞོན་སྐྱེས་དེ་གའི་དེ་ཟུར་དུ་ཐུག་འཕྲད་བྱས་བྱས་ང་ཚོ་ཕར་ཚུར་ངོ་སྤྲོད་བྱེད་ཡ་དང་བསམ་ཚུལ་བརྗེ་ལེན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། དེ་ཡིན་པའི་སོང་ཙང་ས་གནས་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་ཟུར་དུ་མཇལ་ཡ་དང་། ད་རང་ཞོགས་ཀས་ཁོང་ཚོ་མཉམ་དུ་བཀའ་མོལ་ཞུས་པའི་སྐབས་ལ་དཔེ་དོ་སྣང་ཆེན་པོ་བྱས་བྱས་ཉན་གྱི་འདུག་ངས་མཚམས་མཚམས་སྙན་སེང་ཞུ་བསྡད་ཀྱི་ཡོད། ད་རྒན་པ་ཚོ་ལ་ཕར་བཀའ་མོལ་ཞུ་བའི་སྐབས་ལ་རྒན་པ་ཚོ་གིས་བོད་མིའི་སྒྲིག་འཛུགས་ཕར་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་རྐྱང་རྐྱང་ཅིག་བཤད་བསྡད་ཀྱི་འདུག་གཞོན་པ་ཚོ་ལ་སྐད་ཆ་བཤད་དུས་བོད་མིའི་སྒྲིག་འཛུགས་ལ་ཚུར་ག་རེ་བྱེད་ཐུབ་ཀྱི་རེད་ཟེར་སྐད་ཆ་དེ་མང་ང་ཡོང་གི་ཡོད་དུས། དེའི་སྒང་ལ་ལྷག་པར་དུ་ང་ཚོའི་མི་རབས་འདི་གིས་ད་ལྟ་འགན་འཁྱེར་བསྡད་ཡོད་རེད། ད་མ་འོངས་པ་བོད་སྤྱི་པའི་རྩ་དོན་དེ་གཞོན་སྐྱེས་ཚོ་འཁྱེར་དགོས་ཡོད་དུས། ཨ་ནི་གཞོན་སྐྱེས་ཚོ་གསོ་སྐྱོང་བྱེད་ཡ་དང་གཞོན་སྐྱེས་ཚོ་མཉམ་དུ་ང་ཚོ་འབྲེལ་བ་ཡག་པོ་ཅིག་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་འཐབ་རྩོད་ཀྱི་མུ་དེ་ག་པར་ཅིག་སླེབས་ཀྱི་རེད། དེའི་གནས་སྟངས་དེ་ངས་ཞུ་མ་དགོས་རེད། ཚང་མ་མཁྱེན་མཁྱེན་པ་རེད། དེ་ཡིན་དུས་དེ་གལ་ཆེན་པོ་ཞིག་བརྩིས་བྱས་ད་རང་ཞོགས་ཁོང་ཚོ་མཇལ་བ་ཡིན། དགའ་པོ་ཞེ་དྲག་བྱུང་། གཞོན་སྐྱེས་ཚོ་མཇལ་བའི་སྐབས་ལ་ང་ཚོ་ལས་བློ་སྐྱེད་འདྲ་བོ་བྱུང་གི་འདུག་ང་ཚོ་ལས་སེམས་ཤུགས་འཕར་ཡ་འདྲ་བོ་ཞིག་ཨོ་ཁོ་ཚོས་དོ་སྣང་བྱེད་ཀྱི་འདུག་ཨ། ཅིག་མ་འོངས་པ་འགན་འཁྱེར་མཁན་ཅིག་འདུག་ཨ་བསམ་བསམ་འདྲ་བོ་ཞིག་འོ་འདུག་བྱས་བྱས་བློ་སྐྱེད་ཡོང་གི་འདུག་ཁོང་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ད་རིང་འདི་ཨ་ནི་ཀལ་ག་རི་བོད་རིགས་སྤྱི་མཐུན་ཚོགས་པའི་གི་ གོ་སྒྲིག་གི་འོག་ནས་ཨ་ནི་དེ་ཚོགས་མགོན་ནི་ཡང་དངོས་སུ་ཕེབས་པ། ས་ཨེཌ་མོན་ཊོན་ན་དགེ་བཤེས་ལགས་ཀྱིས་ད་ཨེཌ་མོན་ཊོན་ནས་མར་ཕེབས་གནང་ཤག་ཨ་ནི་ད་ལྟ་དེ་ས་ཁུལ་གཞན་པ་ཁ་ཤས་གསུངས་གནང་གི་འདུག་ད་ངས་འདི་ཚིག་འདི་ཚོ་དག་གི་ཡོད་མེད་གང་ཤེས། གཅིག་དེ་ནི་ལེ་ཐི་བི་རིཇ་ནས་བྱས། ཨ་ནི་གཞན་པ་དེ་བྷན་ཨཕ་ཟེར་གྱི་འདུག་བྷན་ཨཕ་བྱས། ཨ་ནི་དེ་ནས་ཁེན་མོར། ཁེན་མོར་ཟེར་གྱི་རེད། ཁེན་མོ་རེ་ཟེར་གྱི་རེད། ཁེན་མོར། ད་དེ་ཚོ་ཨ་ནི་ཡག་པོ་བྱས་ན་མ་གཏོགས་ཅིག་ཡང་ཁོའི་སྒྲ་གདངས་དེ་ཡག་པོ་སྐྱོར་ཤེས་ཀྱི་མི་འདུག་ལ། ཡང་ང་ཚོ་སྤྱི་ཚོགས་ནང་ཙི་གི་ཙི་གི་དེ་འདྲའི་དཀྲུག་ནས་དེ་འདྲ་མང་པོ་ཡོད་རེད། འོ་འདུག་སེ་འདུག་གལ་སྲིད་དུ་བ་ཁོ་ཚོ་ཐག་རིང་པོ་ནས་ཕེབས་མཁན་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་པོ་གསལ་བསྒྲགས་བཏང་པའི་སྐབས་དེ་ཁ་སང་ཚོགས་འདུ་ཚོགས་ཡ་ཆེད་འདི་འགྱུར་བ་ཕྱིན་པ་དེ་ཁོ་ཚོ་ལ་མ་འབྱོར་བ་བྱས་བྱས་མདང་དགོང་དེ་བ་ནས་ཕེབས་བཞུགས་ཡོད་ས་རེད། སུ་རེད་ཁོ་ཚོ་ཁ་སང་ད་ཡང་ལོག་ཕེབས་འདུག་ཨ་ནི་མདང་དགོང་ང་ཐུག་བྱུང་ཅིག་ཡོད་རེད་བ། ཁོ་ཚོ་ས་ཐག་རིང་པོ་ནས་ཡོང་བྱས་མདང་དགོང་ཚོགས་འདུ་རེད་བསམ་འདུག་ཨ། ངས་རྗེས་མགྲོན་ཁང་ལ་ཕར་ཕེབས་ཤོག་གསུངས་དང་། ངས་ཁོ་ཚོ་ཐུག་བྱས་ཁོ་ཚོ་ཕེབས་ཤག་འགྲིག་གི་རེད་ཞུས་ཡིན། དེ་ཡང་མདང་དགོང་ཞུ་བའི་བྱས་པ་རེད་ཟེར། ཡང་ད་ལྟ་ཐོན་ནམ་འདྲ། ད་གང་ལྟར་ཁྱད་པར་མི་འདུག་གང་ལྟར་འདི་གའི་ཁྱེད་རང་ཚོ་དེ་ཁལ་གྷ་རི་གི་གྲོང་ཁྱེར་གཅིག་པུ་ནང་མ་ཡིན་པའི་གི་ད་བོད་པ་ཡོད་སའི་ས་ཁུལ་ཁག་ཚང་མ་ནས་འདུག་ཕྱིན་ཕེབས་ཤག་ཨ་ནི་ཁོང་ད་དོན་གཅོད་གསར་པ་དེ་ཕལ་ཆེར་ཁྱེད་རང་ཚོ་མཇལ་ཡ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཕ་གི་ཝ་ཤིང་ཊོན་ཌི་སི་དེ་ཡང་ཕྱག་ལས་ཡག་ཐག་ཆོད་གནང་བསྡད་ཡོད། ཁྱེད་རང་ཚོ་ཐུགས་ཁྲལ་རྩ་བ་ཉིད་གནང་བ་འདུག་ཨ་ནི་ཁོང་བཀའ་བརྒྱུད་ལ་ང་ཚོ་ཁྲིམས་དཔོན་ཆེ་བ་ཟུར་པ་རེད། ཁོང་མི་ཚེ་གང་ཚང་གཅིག་བོད་སྤྱི་པའི་དོན་དག་ལ་ཡང་ཞབས་ཞུ་བ་རེད། དེ་ཡིན་ཙང་ཁོང་གིས་ད་ང་ཚོའི་སྐད་ཆ་བཤད་ནས་ཁོང་ལ་ཡང་གསར་པ་མཁྱེན་ཡ་དང་དེ་འདྲའི་གལ་ཡོད་མ་རེད་དེ། ཡིན་ནའི་ཁོང་གིས་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཆེ་བསྟོད་ཀྱི་མཚོན་དོན་དེ་ཕེབས་པ་དེ་ལ་ཁོང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཚོ་གཞུང་ཞབས་ཟུར་པ་ཁག་ཅིག་དེ་ས་གནས་ལ་བཞུགས་ཀྱི་འདུག་ཁོང་རྣམ་པ་ཚོས་དེ་ཕེབས་ཤག་ཁོང་རྣམ་པ་ཚོ་དེ་འདུག་ད་འདི་ཕུན་ཚོགས་བཀྲ་ཤིས་ལགས་འདྲ་བོ་ཞིག་ལ། སྔོན་མ་བདེ་སྲུང་ལས་བྱེད་ཡིན་བསམ་བྱུང་། འདི་ཟློས་གར་དེ་བ་ག་པར་ཕྱིན་ཡིན་ན་བསམ་བྱུང་། ད་ད་རིང་ནི་གླིང་བུ་ཡང་བཏང་ཡ་འདུག་སྒྲ་སྙན་ཡང་བཏང་ཡ་འདུག་ཚང་མ་བཏང་ཡ་འདུག་བདེ་སྲུང་ལས་ཁུངས་དེ་བྱས་ག་དང་གོ་ཆོད་ཆགས་བསྡད་ཤག་འོ་འདུག་སེ་རེད། ཨ་ནི་ཏོག་ཙམ་ནས་ཕལ་ཆེར་ད་ལྟ་ཉི་མ་རྒྱལ་མཚན་ལགས་ཀྱིས་དེ་སླེབས་པ་ཡོད་བསམ་གྱི་ཡོད། ཉི་མ་རྒྱལ་མཚན་ལགས་ཁྱེད་རང་ཚོ་གི་ཁོ་རང་གི་ལས་ཀ་བྱེད་བཞག་པའི་གི་ནང་དོན་ཚོ་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་མ་གཏོགས་ཁོས་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ཉི་མ་རྒྱལ་མཚན་ད་ལྟ་མི་1000་གི་ཨ་ནི་PDS་གི་ལས་གཞི་འདི་ནང་ལོགས་ལ་ཡང་མངོན་གསལ་དོད་པོ་མེད་པ་ཁྱེད་རང་ཚོ་མི་1000་འདི་གས་དེ་དེའི་ཚུར་སླེབས་བྱས་ཅིག་སྡོད་ཆོག་ཆོག་དང་ལས་ཀ་རག་ཆོག་ཆོག་བྱེད་ཡ་གི་ལས་ཀ་མང་པོ་ཅིག་ལ་དཀའ་ལས་བརྒྱབ་ཡོད་རེད། དེ་མིན་སོང་ཙང་ཨ་ནི་ད་རིང་དེ་ད་ད་ལྟ་ཕེབས་མི་འདུག་དེ་ཡིན་ནའི་དེ་ཕེབས་ཡོང་གི་རེད། ཨ་ནི་དེ་འདུག་བས། ཕེབས་བསྡད་ཡོད་པས། ཨ་ནི་ཉི་མ་ལགས་དེ་ཕེབས་ཤོག་ཉི་མ་ལགས་དེ་ཕེབས་བཞུགས་ཤག་དེ་ཡིན་ཙང་ཡང་ཉི་མ་ལགས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་སྐབས་རེ་སྐབས་རེ་ཉི་མ་ལགས་ཡང་ཁ་རི་ཁ་ཐུག་ཞེ་དྲག་ཡོད་རེད། ཁོ་རང་དགོངས་ཚུལ་ཡོད་པ་དེ་ག་ཚོ་ཁ་རི་ཁ་ཐུག་གསུང་གི་རེད། ང་ལ་ཡིན་ནའི་ཁ་རི་ཁ་ཐུག་བཤད་ཀྱི་རེད། དེ་ཡིན་དུས་ཙམ་པ་ཡང་གཅིག་ཁ་ཤས་ཁ་ཤས་ཀྱིས་ཡང་གཅིག་འདོད་པ་མཐུན་མ་མཐུན་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཁོ་རང་གང་གསུངས་པ་དེ་གས་དེ་བོད་སྤྱི་པ་དང་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡ་རང་གི་བཀའ་མོལ་རེད་མ་གཏོགས་ཅིག་གི་འོ་འདུག་བྱས་ནས་ཡོང་དུས། དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སུས་ཀྱིས་འགན་འཁྱེར་གྱི་ཡོད་པ་དང་སུས་ཀྱིས་བྱ་བ་སྒྲུབ་བཞག་ཡོད་པ་དེ་ཚོ་ང་ཚོ་ངོས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་མཚམས་མཚམས་གནས་ཚུལ་ཆ་ཚང་མ་རྟོགས་པ་བྱས་བྱས་ཨ་ནི་རྒྱབ་ཀྱི་སྐད་ཆ་དེ་འདྲ་མང་པོ་ཅིག་ཡར་སྒྲུག་ཡོང་བྱས་ང་ཚོ་སྤྱི་ཚོགས་ནང་སྤུངས་ཡོང་དུས་ང་ཚོ་སྤྱི་ཚོགས་ནང་ལ་མ་མཐུན་པ་དང་དེ་འདྲའི་གནས་ཚུལ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། མི་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་སེམས་ཤུགས་ཆག་ཡ་དེ་དང་ཅིག་ཆགས་འགྲོ་འདུག་བ། སོ་སོའི་ལས་ཀ་གལ་པོ་ཆེ་མ་བ་བྱས་མི་ལ་ཕར་མཛུབ་གུ་རྐྱང་རྐྱང་ཅིག་བཙུགས་མ་ཚར་ཞིག་བསྡད་བསྡད་མཁན་དེ་འདྲ་ཡང་ང་ཚོ་སྤྱི་ཚོགས་ནང་ཡོད་རེད། ད་དེ་ཚོ་ཕྲན་ང་དེ་སྙིང་རྗེ་ཁག་ཡོད་མ་རེད་བ། མ་ཤེས་པ་རེད་བ། དེ་ཡིན་དུས་ཙམ་པ་ལ་བྱས་གལ་ཡོད་མ་རེད། ཨ་ནི་ཉི་མ་ལགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡིན་ཏེ། བོད་རིགས་སྤྱི་མཐུན་ཚོགས་པའི་ད་ཚོགས་གཙོ་ད་ལྟ་ཕར་རྒྱ་གར་ཕེབས་བཞུགས་ཤག་དེ་མ་ཡིན་པའི་རྒྱུན་ལས་ཁོང་རྣམ་པ་ཚང་མ་ལོ་མཇལ་གོ་སྐབས་བྱུང་སོང་། ཨ་ནི་དགུང་ལོ་ཡང་ཆུང་བ་མང་པོ་འདུག་དེ་ནང་ལོགས་ལ་མདང་དགོང་བཀའ་མོལ་ཞུས་པའི་སྐབས་ལ་ཡང་དངོས་གནས་ཅིག་སེམས་ཤུགས་བྱས་བྱས་ལོ་ཆུང་ཆུང་ཡིན་པ་ཡིན་ནའི། ད་ང་ཚོ་ཕྱི་ལོགས་ལ་དེ་ཕེབས་མི་འདུག་བ་ད་རེད། ཕྱི་ལོགས་མི་འདུག་བ། ང་ཚོ་བདེ་སྲུང་གི་ལས་བྱེད་ཟུར་པ། འོ་དེ་བྱས་ཕྱི་ལོགས་བུ་འདྲ་བོ་ཕྱིན་པ་ཡིན་ནའི་སྙིང་རྗེ་དཔེ། རང་ཚོང་ཞིག་བརྒྱབ་བསྡད་ཡོད། ང་དེ་འགྲིག་ཐག་ཆོད་བྱུང་བ་ཡིན་ན་ང་བོད་སྤྱི་པའི་དོན་དག་ལ་རྒྱལ་བ་རིན་པོ་ཆེའི་བཀའ་བཞིན་སྲུང་བྱས་ནས་ལས་ཀ་སྒྲུབ་ཀྱི་ཡིན་ཟེར་ནས་སེམས་ཤུགས་ཆེན་པོ་བྱས། སྔོན་མ་རྡ་རམ་ས་ལ་ཡིན་དུས་ཚང་མ་ཁོ་ཚོ་སྤུ་གུ་རེད། ད་དེ་སླེབས་བྱས་མི་ཆེན་པོ་ཆགས་བསྡད་ཤག་དེ་ནང་བཞིན་ལོ་ཆུང་བ་གཞན་པ་རྒྱུན་ལས་ནང་ལ་ངེད་ཚོས་དངོས་གནས་ཧུར་ཐག་འབད་ཐག་བྱས་བྱས་སེམས་ཁུར་བྱས་བྱས་འདུག་བཞིན་གནང་གི་འདུག་ཚང་མ་ལོག་ལ་ཡང་ཨ་ནི་ངའི་བཀའ་ཤག་དེ་རིང་ཨ་ནི་ལྷག་པར་དུ་རྣམ་པ་ཚོ་མི་མང་ཚང་མ་ལོག་ལ་ངའི་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ཉི་མ་20རིང་ག་ལ་ཡ་ཕར་ཚུར་ཕྱོགས་བསྐྱོད་བྱེད་པའི་གི་ཨ་ནི་མི་མང་འདུ་འཛོམས་བྱེད་ཡ་གི་ད་ཕལ་ཆེར་ལས་རིམ་མཐའ་མ་བཟོ་རུ་ཕྱིན། དེ་ནས་ཕར་ཊོ་རོན་ཊོ་ལ་ཕྱིན། ཊོ་རོན་ཊོ་ལ་ཉི་མ་གཅིག་ཅིག་གཞུང་འབྲེལ་ལས་ཀ་ཡོད། དེ་ནས་ང་སྒེར་གྱི་ཉི་མ་ཁ་ཤས་ཅིག་དགོངས་པ་ཞུས་བྱས་ངལ་གསོ་དེ་ཅིག་བརྒྱབ་ན་མ་གཏོགས། ཡང་གཟུགས་པོ་འདི་ཞེ་པོ་ཞེ་པོ་ཅིག་ཉེས་པ་བཏང་བ་ཡིན་ན་ཁོ་གཟུགས་པོ་ཆག་བྱས་ཡང་གཞུག་མ་ཡང་གསོ་མ་ཐུབ་ཡ་དེ་འདྲ་ཆགས་ན་དཀའ་ངལ་ཆགས་ས་རེད་པ། དེ་ཡིན་སོང་ཙང་ཉི་མ་ཁ་ཤས་ཤིག་ངལ་གསོ་བརྒྱབ་རྡ་རམ་ས་ལ་ཕར་འདུག་བཞིན་འགྲོ་ངེས་ཡིན། འོ་དེ་འདྲ་ཡིན་དུས་ད་ད་རིང་རྣམ་པ་ཚོ་ལ་ཡང་ངས་དམིགས་བསལ་གསར་པ་དེ་འདྲ་ཞུ་ཡ་གང་ཡང་ཡོད་མ་རེད། ད་རྒྱུན་ལྡན་ནས་རྣམ་པ་ཚོ་ཐུགས་སྣང་གནང་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ནི་འོ་ད་གསན་བསྡད་ཡོད་རེད། ང་ཚོས་ག་རེ་ཞུ་གི་ཡོད་མེད་དེ་ག་དེ་གསན་བསྡད་ཡོད་རེད། དེ་ཡིན་དུས་ད་རང་ཞོགས་ཀས་སློབ་མ་ཚོ་ལ་བཀའ་མོལ་ཞུས་པའི་སྐབས་དེ་ངེད་ཀྱི་ད་མི་མང་དཀྱུས་མ་ནང་ལོགས་ནས་དངོས་གནས་བྱས་ན་ཕན་ཐོགས་པ་ཡི་བཟོ་འདྲ་ཞིག་འདི་ཚོ་ཕྲན་ཁ་འདི་ད་ལྟ་དེ་ང་ཚོ་མི་ཉག་བློ་བཟང་ལགས་ཀྱི་བི་ཌིའོ་ནང་བཅུག་བཞག་ཡོད་རེད། དེ་ཡིན་ཙང་འདི་ཚོ་ཚང་མ་གཟིགས་པ་ཡིན་ན་དེའི་ནང་ལོགས་ལ་གནས་ཚུལ་ཆུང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 ་དེ་འདྲས་ང་ཚོ་བོད་ཀྱི་སྐོར་ལ་རེད་བ། མི་ལ་ཕར་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན་ག་འདྲས་སེ་རྒྱབ་དགོས་ཀྱི་རེད། དེ་ཚོའི་བྱས་རྗེས་ཆུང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 ་ཡན་ཆད་ནས་མར་འགྲེལ་བཤད་རྒྱབ་བཞག་ཡོད། ཁྱེད་རང་ཚོ་རྒན་པ་ཚོ་ཡིན་ནའི་ནམ་རྒྱུན་དོ་སྣང་ཞེ་དྲག་བྱེད་ཀྱི་མེད་ན་དེ་ཚོ་གསན་པ་ཡིན་ན་ཡག་པོ་ཡོད་རེད། ད་ནི་ཁྱེད་རང་ཚོ་ལས་ཀ་བྱེད་རོགས་ཚོ་མཉམ་དུ་བོད་ཀྱི་འགྲེལ་བཤད་རྒྱབ་དགོས་བྱུང་ཏོག་ཙམ་རྒྱབ་ཡག་དགོས་རེད་པ། དེ་མ་གཏོགས་ཅིག་གིས་ཨ་ནི་སུ་ཡིན་ཟེར་ན་བོད་པ་ཡིན་ཟེར་ལབ། བོད་པ་ཡིན་པའི་གི་ཨ་ནི་ཅིག་འབྲེལ་བའི་ཐོག་ནས་ཕར་ཕྱོགས་ནས་ཚུར་དྲི་བ་རེ་ཞིག་བཏང་ཡོང་ན་ཨ་ནི་བོད་ཀྱི་ས་ཁྱོན་ག་ཚོད་རེད་ཟེར་ཡ་བཟོ་འདྲ། བོད་ཀྱི་མི་འབོར་ག་ཚོད་རེད། བོད་ཀྱི་གནས་སྟངས་ག་འདྲས་རེད་ཟེར་འགྲེལ་བཤད་རྒྱབ་ཙང་ཁ་བཙུགས་བཅུག་བསྡད་ན་ཕན་ཐོགས་ཡ་ཡོད་མ་རེད་པ། དེ་ཡིན་ཙང་མ་དེ་ཚོའི་གི་གནས་ཚུལ་ཞིབ་ཕྲ་དེ་ཚོ་ཆུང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 ་ཡིན་གནས་ཚུལ་ཆུང་ཆུང་དེ་ཚོ་གས་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ཚོའི་ཁོང་ཚོ་ལ་ཞུས་བཞག་ཡོད། ད་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྒྲོམ་གཞི་དེ་ཚོ་ག་འདྲས་ཡོད་མེད། ལས་ཀ་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་མེད་དེ་ཚོ་སྐོར་དེ་ལས་ཁོང་ཚོ་ཅིག་ཞུས་བཞག་ཡོད། ཨ་ནི་ཁེ་ན་ཌ་དང་བོད་ཀྱི་བར་ལ་འབྲེལ་བ་དེ་ཚོ་ག་འདྲས་ཡིན་མེད་སྙིང་བསྡུས་ཅིག་ཞུས་བཞག་ཡོད། ད་ཁེ་ན་ཌ་དང་བོད་ཀྱི་འབྲེལ་བ་གཏིང་ཟབ་པོ་དེ་འདྲའི་ལོ་རྒྱུས་དེ་འདྲའི་གང་ཡང་ཡོད་མ་རེད། ཕལ་ཆེར་ཁེ་ན་ཌ་གི་ཡུལ་མི་ཡིན་པ་བོད་ནང་དང་པོ་སླེབས་མཁན་དེ་ཨ་ཅེ་ཞིག་ཡོད་རེད། སུ་ཛི་ཀར་སོན་རའིན་ཧར་ཟེར་མཁན་ཅིག་དེ་སྔོན་མ་ཊོ་རོན་ཊོ་ས་ཁུལ་ནས་རེད། ཁོ་རང་1895ལ་ཡང་བོད་ནང་ལོགས་ལ་ཕེབས། ཨ་ནི་ཁོ་རང་དང་ཁོ་རང་གི་བཟའ་ཟླ་པི་ཊར་རའིན་ཧར་ཟེར་མཁན་ཅིག་ཡོད་རེད། ཌ་ཆི་རེད། དེ་དུས་ཙམ་པ་ཁོ་ཚོ་རྒྱ་ནག་ནང་ལོགས་ལ་ཡང་ཡེ་ཤུ་ཆོས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། ཨ་ནི་ཡེ་ཤུ་ཆོས་སྤེལ་མཁན་ཚོ་གིས་ད་བོད་ནང་ལོགས་ལ་ཡང་བོད་ཟེར་ཡག་གི་ད་ས་ཁུལ་དེའི་ནང་ལོགས་ལ་ཡེ་ཤུ་ཆོས་རྩ་བ་ཉིད་ནས་དར་མ་ཐུབ་ས་གནས་སྟངས་ཅིག་ལྟ་གི་ཡོད་རེད། ཨ་ནི་བོད་ལ་ཡང་ཡེ་ཤུ་ཆོས་སྤེལ་མཁན་ད་མངའ་རིས་ཁུལ་ནས་ཡོང་ཡ་ཐབས་ཤེས་བྱས་ཡོད་རེད། རྒྱ་གར་ལྷོ་ཕྱོགས་ངོས་ནས་རྒྱ་གར་བྱང་ཕྱོགས་ངོས་ནས་བོད་ལྷོ་ཕྱོགས་ངོས་ནས་ཡར་ཡོང་ཡ་ཐབས་ཤེས་བྱས་ཡོད་རེད། ཨ་ནི་ཁམས་ཀྱི་དར་མཚོ་དེ་ངོས་ནས་ཚུར་ཡོང་ཡ་ཐབས་ཤེས་བྱས་ཡོད་རེད། ད་ཐ་མ་ཐ་མ་དུ་བ་ལ་ཨ་ནི་ས་ཁུལ་གཞན་པ་ནས་ཡོང་ཐུབ་ཀྱི་མི་འདུག་བསམ་པ་ད་ཨ་མདོ་སྐུ་འབུམ་ནས་བྱས་ནས་མར་ཡོང་ཡ་དེ་འདྲའི་ཐབས་ཤེས་བྱས་བྱས་སུ་ཟན་རའིན་ཧར་དང་པི་ཊར་རའིན་ཧར་ཁོ་གཉིས་གཉིས་གཅིག་དང་ད་པི་ཊར་ཁོ་རང་དེ་སྔ་ནས་བོད་ལ་སླེབས་ཚར་རྒྱུ་དེ་འདྲ་རེད། དེ་ཡིན་དུས་ཁོ་གཉིས་གཉིས་ད་ངས་འདི་གཞན་པ་ཚོ་ཤེས་ཀྱི་མེད། ད་ག་རེ་ཟེར་ན་ཁོ་ང་ཚོ་ད་ལྟ་ཁེ་ན་ཌ་དང་འབྲེལ་བ་ཡོད་པའི་ཐོག་ནས་ཤེས་ཀྱི་ཡོད་དུས་ཨ་ནི་སུ་ཟི་ཀར་སོན་རའིན་ཧར་དང་པི་ཊར་རའིན་ཧར་1895ལ་ཡར་བོད་ལ་སླེབས། ཁོ་གཉིས་གཉིས་ཕྲུ་གུ་གཅིག་སྐྱེས། ཕྲུ་གུ་དེ་སྙིང་རྗེ། ད་ཁོ་ཚོ་བོད་ལ་དུས་སྐབས་འགྲོ་མཁན་མང་ཆེ་བ་ཅིག་དམིགས་ཡུལ་དེ་ལྷ་སར་འབྱོར་ཡ་དེ་རེད། ལྷ་སར་འགྲོ་ཡ་ཐབས་ཤེས་བྱེད་དུས་ཙམ་པ་ཨ་ནི་མཚོ་སྔོན་གྱི་ལྷོ་རྒྱུད་ནས་བྱས་བྱས་ཨ་ནི་འཛམ་ཐང་ནས་མར་འདམ་གཞུང་ནས་མར་བྱས་ནས་ཨ་ནི་གདང་ལ་ད་བརྒལ་བྱས་མར་འགྲོ་བའི་སྐབས་དེ་གདང་ལ་མཐོ་པོ་ཞེ་པོ་ཡོད་དུས་ཙམ་པ་ཕྲུ་གུ་ལོ་2བྱིས་པ་ཅིག་རེད། ད་ཕལ་ཆེར་ཁེ་ནེ་ཌི་ཡན་མི་སེར་རང་ཡིན་པ་ཁེ་ནེ་ཌི་ཡན་མི་ཡིན་པ་བོད་ཀྱི་ས་ཐོག་ལ་སྐྱེས་པ་དེ་དང་པོ་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་པ་འདྲ་བཞིན་པ་ཡིན་ན་ཕྲུ་གུ་ལོ་2རེད། ཕྲུ་གུ་ལོ་2དེ་གདང་ལ་སྒང་ལ་སླེབས་དུས་ཙམ་པ་ལ་ད་དབུགས་མ་བཏང་བ་ཡིན་ན་ག་རེ་ཆགས་པ་ཡིན་ན་ཕྲུ་གུ་དེ་གྲོངས་པ་རེད། དེ་ནས་ཉི་མ་ཁ་ཤས་ཅིག་གི་རྗེས་ལ་ཁོ་རང་གི་བཟའ་ཟླ་དེ་མོ་རང་གི་མིག་མཐོང་ས་ལ་ཡ་ཨ་ནི་ད་ཆུས་ཁྱེར་ཟིན་ནའི་རེད། ད་མེ་མདའ་ཕོག་ཡིན་ནའི་ག་རེ་ཕོག་ཡིན་ནའི་འདུག་བྱས་བྱས་ག་ད་མོ་རང་མིག་མཐོང་ས་ལ་ཡ་ ཆུ་ཕར་ཚུར་བ་འདྲ་འདུག་སྤྲད་དུས་ཙམ་པ་དཔེ་བརླག་ཕྱིན་པ་རེད། བརླག་ཕྱིན་ནས་མོ་རང་ཁེར་རྐྱང་ཅིག་ལྷག་ནས་ཁེར་རྐྱང་ཅིག་ཟླ་བ་2་ལྷག་ཅིག་ཨ་ནི་བོད་ཀྱི་ནང་ཆེན་གྱི་ས་ཁུལ་ནས་མར་ཕྱིན་ནས་སྐྱེ་རྒུ་མདོ་ནས་བྱས་ནས་སྡེ་དགེ་ནས་བྱས་ནས་འདུག་མར་ཕྱིན་ནས་དར་རྩེ་མདོ་བར་དུ་ཟླ་བ་2་ལྷག་ཅིག་དཔེ་དར་རྩེ་མདོ་འབྱོར་བའི་སྐབས་དེ་བ་ལ་མོ་ཞིག་ཏུ་དཔེ་སྐམ་པོ་སྐམ་རྐྱང་ཆགས་བྱས་མདོག་ཚང་མ་ཤོར་ཞིང་མེད་པ་ནང་བཞིན་ཆགས་ནས་འདུག་བྱས་རྗེས་སླེབས་ནས། ཨ་ནི་དེ་ནས་ཚུར་ཁེ་ན་ཌ་ཚུར་ཡོང་མོ་རང་དེབ་ཅིག་བྲིས་ཡོད་རེད། With the Tibetans in Tents and Temples ཟེར་ཡ་ཅིག་དེ་ཚོ་དེབ་དེ་ཚོ་ང་ཚོ་གཟིགས་ཀྱི་ཡིན་ན་ཡག་པོ་ཡོད་རེད། དེའི་ནང་ལོགས་ལ་སྐབས་དེ་དུས་ཀྱི་ད་ཡེ་ཤུ་ཆོས་སྤེལ་ཡ་གི་དམིགས་ཡུལ་དེ་ཁོ་རང་གང་གཅིག་རེད་དེ། ཡིན་ནའི་སྐབས་དེ་དུས་ཀྱི་བོད་ནང་ལོགས་ཀྱི་གནས་སྟངས་མ་འདྲ་མང་པོ་ཅིག་སྒང་མོ་རང་གིས་མཐོང་བ་དང་མྱོང་བ་དང་འདི་གའི་ཚང་མ་ལོག་མར་བྲིས་ཡོད་རེད། མོའི་གི་ཕྱག་དེབ་འདི་སྐད་གྲགས་ཆེན་པོ་ཆགས། ཨ་མི་རི་ཀའི་གི་ཡེ་ཤུ་ཆོས་སྤེལ་མཁན་ནང་ལོགས་ལ་ཡང་ཨ་ནི་སྐད་གྲགས་ཆེན་པོ་ཆགས་བྱས། གཞུག་མ་ཡང་བསྐྱར་1902་ལ་མོ་རང་ཡང་བསྐྱར་ཕར་དར་རྩེ་མདོ་ཕྱིན་བྱས། ཨ་ནི་བོད་དང་རྒྱ་ནག་གི་ས་མཚམས་དེ་ལ་ཡང་ཨ་ནི་ཅིག་སྨན་པ་ཡིན་པ་སོང་ཙང་ཨ་ནི་ཡེ་ཤུ་ད་ཆོས་སྤེལ་མཁན་གཞན་པ་དང་མཉམ་དུ་ལས་ཀ་བྱས་བྱས་འདུག་སྟེ། མོ་རང་མཉམ་དུ་ད་ལྟ་ཨིན་ཌི་ཡ་ན་ནས་ཡིན་པའི་ཌོག་ཊར་སིཌ་ནི་ཤེལ་ཊོན་ཟེར་མཁན་ཁོང་རྣམ་པ་ཚོ་མཉམ་དུ་ཕྱིན། ཨ་ནི་ཕ་ནས་ད་1908་ཙམ་ནས་ཨ་ནི་ཌོག་ཊར་ཤེལ་ཊོན་ཁོང་ཚོ་དྲན་ག་དེ་ཕལ་ཆེར་ད་ཉི་མ་ལགས་ཁོང་ཚོའི་ལུང་པ་རེད། འབའ་ནང་ལོགས་ལ་ཨ་ནི་ཡེ་ཤུ་གི་ཆོས་སྤེལ་ཡག་གི་ཆེད་དུ་ཨ་ནི་མར་ཕྱིན། 1908་ནས་བྱས་ནས་ཌོག་ཊར་ཤེལ་ཊོན་ནས་བྱས་ནས་མི་ཚང་མང་པོ་ཅིག་1932་བར་དུ་འབའ་ནང་ལོགས་ལ་ཡང་ཁོང་ཚོས་ཀྱི་ཡེ་ཤུ་གི་ཆོས་སྤེལ་ཡག་ཐབས་ཤེས་བྱས་པ་རེད། ད་ཡིན་ནའི་བོད་པ་ནང་པ་ནས་ཡེ་ཤུ་བསྒྱུར་ཐུབ་ཡག་དེ་དཔེ་མི་སྲིད་ཁག་པོ་རེད་བ། ལོ་དུ་མ་ནང་འདི་ག་ཞིག་བསྡད་པ་རེད་དེ། བོད་པ་འདི་འདྲའི་ཅིག་ཡེ་ཤུ་ལ་བསྒྱུར་ཐུབ་ཡོད་ཟེར་ཡག་དེ་ཁག་པོ་རེད། ཡིན་ནའི་འབྲེལ་བ་འདྲ་བོ་དེ་འདུག་བཞིན་སུ་ཟན་རའིན་ཧར་གྱི་བརྒྱུད་ནས་འདུག་བྱུང་བ་དང་། ཨ་ནི་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་བྱས་ཨ་ནི་ཕ་གིའི་ད་རྒྱལ་བ་རིན་པོ་ཆེ་དེ་དུས་ད་ཕྱི་རྒྱལ་ལ་ཡ་ཞེ་དྲག་ཆིབས་གནང་ཐུབ་ཡོད་མ་རེད། ད་63་དུ་བ་ལ་ཡིན་ན་ད་ཨེ་ཤི་ཡ་རྒྱལ་ཁབ་ཁ་ཤས་ཅིག་ལ་ཡ་ཆིབས་གནང་། 73་དུ་བ་ནས་ནི་ཡོ་རོབ་ལ་ཆིབས་གནང་། 79་ནས་བྱས་ནས་ནི་ཨ་མི་རི་ཀ་ལ་ཡ་ཆིབས་གནང་ཡ་འདུག་བྱས་ནས་འགོ་ཚུགས་པ་རེད། འདུག་བྱས་ནས་ཆིབས་གནང་ཡ་གི་གནས་སྟངས་འདྲ་བོ་འདུག་བྱུང་ཡོད་རེད། དེ་ཡིན་དུས་ཨ་ནི་སྐབས་དེ་དུས་ད་ཕ་གིའི་གི་ཁེ་ན་ཌའི་གི་གཞུང་ཚབ་ད་ཁོ་རང་གི་མཚན་དེ་ངས་ཆ་ཚང་དྲན་གྱི་མི་འདུག་རི་ཆར་སན་ཅིག་ཡིན་པ་ཡིན། ད་ག་རེ་མིང་ཆ་ཚང་ཡང་དྲན་གྱི་མི་འདུག་ཁོ་རང་2010་དེ་ཡང་ང་ཚོ་ཊོ་རོན་ཊོ་ལ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་བཅར་བའི་སྐབས་ལ་ཁོ་རང་མ་གིའི་མདུན་དེ་བཞུགས་འདུག་བ། རྒྱའུ་རྒྱའུ་བྱས་བྱས་སྐུ་མདུན་གྱིས་མར་ལམ་སང་གཟིགས་བྱས། ཁྱེད་རང་སྔོན་མ་ཨ་མི་རི་ཀའི་གཞུང་ཚབ་ཀྱི་མི་དེ་མ་རེད་པས་ཟེར་ནས་དུས་སུ་གསུངས་ནས། ཁོ་རང་གི་སྐུ་ཟླ་དེ་བོད་བརྒྱུད་ནང་བསྟན་ལས་འགན་ཅིག་བྱས་འདུག་བྱས་ནས་ཡར་མར་ཨ་ནི་ཨ་མི་རི་ཀའི་ག་ས་ཁེ་ན་ཌ་གཞུང་ད་དེ་དུས་ཁྲིམས་དང་དེ་འདྲའི་འགྲོ་སྟངས་ཀྱི་ཐོག་ནས་འོ་འགན་འདྲ་བོ་མང་པོ་ཞིག་འཕྲད་པ་རེད་དེ། མཐའ་མ་ཐབས་ཤེས་ཤིག་བྱས་བྱས་ཨ་ནི་བོད་པ་228་ཅིག་དེ་ཁེ་ན་ཌ་ནང་ལོགས་ལ་སྤོ་ཡ། 1977་ནས་བྱས་དེའི་སྔོན་ལ་ཕལ་ཆེར་བོད་པ་ཕལ་བ་གཉིས་ཤིག་མ་གཏོགས་བྱུང་མི་འདུག་ཁོང་རྣམ་པ་ཚོའི་ནང་མི་གིས་ད་ལྟ་ཁོ་རང་ཚོའི་གི་སྲས་གཅིག་རེད། ད་ག་སུ་རེད། བུ་གཅིག་བོད་པའི་Canada CBC, Canada Broadcasting Corporation དེའི་ནང་ག་རེ། དེའི་ནང་ད་ག་འདྲ་རེད་བ། དེའི་ནང་ལ་ཡང་ཕྱག་ལས་གནང་ནས་དེ་ཁོང་ཚོའི་ལོ་རྒྱུས་ཅིག་སྙིང་བསྡུས་ཅིག་བྲིས་ཡོད་པ་དང་དེ་ཚོ་འདུག་ཁྱེད་རང་ཚོ་གཞོན་པ་ཚོ་ཐུགས་སྣང་གནང་གི་ཡིན་ན། དེ་བྱས་ནས་ཨ་ནི་གང་ལྟར་བོད་པ་དང་པོ་དེ་ཚོ་དེ་ནས་ཕྱིན་ནས་འགོ་ཚུགས་པ་རེད། དེའི་ས་ཁུལ་ཆ་བཞག་གི་ཡིན་ནའི་ཀལ་ག་རི་གི་ད་བྱང་ངོས་དེ་བ་དེ་གཡས་གཡོན་དེ་བ་ལ་ཡང་ད་ལྟ་ཁོང་ཚོ་ཁ་ཤས་ཡོད་རེད། ཕ་གིའི་ཝེན་ཁུ་ཝར་བི་སི་དེ་ཡང་པཱ་ལགས་སྐལ་བཟང་ཟེར་མཁན་ཅིག་ཡོད། ཁ་སང་ང་ཚོ་རྗེས་སུ་ཁོང་ཚོའི་དེ་གཡས་གཡོན་དེ་བ་ལས་ཀ་བྱས་བྱས་ད་བ་ཕྱུགས་འཚོ་ཡ་རེད། ཨ་ལུ་བཏབ་ཡ་རེད། དེ་འདྲའི་ལས་ཀ་མང་པོ་ཅིག་བྱས། ཨ་ནི་ཁོང་ཚོ་དེ་ད་ལྟ་ཕེབས་མཁན་སུ་སུ་ཡོད། སྔོན་མ་ཕེབས་མཁན་ཚོ་མི་ཚང་ད་ལྟ་ཡོད་པས། མི་ཚང་ག་ཚོད་ངོ་གཅིག་བྱས་གཉིས་བྱས། གཉིས། ད་ཁོ་ཚོ་མི་ཚང་ལོ་གཉིས་གསུམ་བཞི། ད་མི་ཚང་བཞི་ལྔ་ཞིག་ལྷག་ཡོད་ཟེར་བ། ད་ལྟ་ཁ་སང་སྔོན་མ་ང་ཚོ་བཀའ་མོལ་བྱུང་བ། ད་ལྟ་ངས་བཅར་འདྲི་ཞུ་བའི་ཁྱེད་རང་ཚོ་ག་འདྲས་ཕེབས་པ་དེ་ཚང་མ་ལོ་བཅར་འདྲི་ཞུས་བྱས། ད་ལྟ་ངས་སྒྲ་འཇུག་10་ལ་བཞག་བཞག་ཡོད། ད་ངས་ཅིག་ལོ་རྒྱུས་ཤིག་བྲིས་དགོས་བསམ་རེད་དེ། ད་ལྟ་དུས་ཚོད་བྱུང་མ་སོང་། འོ་འདུག་བྱས་བྱས། གནས་སྟངས་འདི་འདྲའི་འདྲ་བོ་ཞིག་རེད། ད་ལྟ་ཡིན་པ་ཡིན་ནའི་ཁོང་ཚོ་ཁག་ཅིག་ཨ་ནི་ཨོན་ཊ་རི་ཡོ་ནང་ལ་ཡོད་རྒྱུ་ཚོ་ལིན་སི་དང་བེ་ལ་ཝིལ་དུ་བ་ལ་ཡོད་རེད། ཨ་ནི་ཁག་ཅིག་དེ་བ་ནས་ཡོད་དེ་བ་ཚོ་བི་སི་ལ་ཕེབས་བཞག་པ་དང་། ད་ལྟ་དེ་མུ་མཐུད་ནས་བཞུགས་བཞུགས་མཁན་ཁོང་ཚོ་མི་ཚང་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། འོ་འདུག་བྱས་ནས་བོད་པ་ཐོག་མ་སླེབས་ཡ་གྲུབ་དེ་འདུག་བྱས་འགོ་ཚུགས་རེད། ད་ཁེ་ན་ཌ་ད་མི་མང་རུ་ཞེ་པོ་འགྲོ་ཡ་དེ་གས་དེ་ད་པ་ར་པ་ར་དེ་བ་ད་ལྟ་ཁོ་ཚོ་ཁག་ཅིག་ད་ནང་མི་དང་འབྲེལ་བའི་ཐོག་ནས་འདུག་བྱས་ནས་ཕེབས་བཞག་པ་དེ་གྲངས་ཀ་ཉུང་ཉུང་འགྲོ་གི་རེད། ད་གིན་ཉི་མ་ལགས་ང་ཚོ་བཀའ་མོལ་ཞུ་བའི་སྐབས་ལ་ཉི་མ་ལགས་ཁོ་རང་སྔོན་མ་ཕ་གིའི་ཨ་རིའི་དོན་གཅོད་ནང་ལ་ཡང་1986་87་དུ་བ་ཕྱག་ལས་དེ་དང་བླངས་ཐོག་ལ་ཕྱག་ལས་གནང་། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ད་1973ནས་བྱས་ནས་87བར་དུ་དོན་གཅོད་གནང་བ་རེད། དེའི་སྐབས་དེ་དེའི་གི་མཇུག་འདྲ་བོ་ཅིག་ལ་ཡ་གྲངས་ཀ་བརྩི་བའི་སྐབས་ལ་ཕལ་ཆེར་ཨ་མི་རི་ཀ་ལ་ཡ་མི་200ལྷག་ཞིག་དང་250ཡས་མས་ཤིག་དང་ཁེ་ན་ཌ་ལ་300ཡས་མས་ཤིག་བྱས་ད་གང་ལྟར་600མན་ཞིག་མ་གཏོགས་ཅིག་གིས་1987ལོ་ལ་87ལོ་ལ་ཡ་བྱང་ཨ་མི་རི་ཀ་ཁྱོན་ཡོངས་ལ་ཡ་མིའི་གྲངས་ཀ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་ངས་ཨ་མི་རི་ཀ་དང་བོད་ཀྱི་ལོ་རྒྱུས་འདི་བཤད་ཀྱི་མེད། ད་དེ་ཡང་རིང་པོ་ཞེ་པོ་ཅིག་ཡོད་རེད། དེ་ཕར་ཡང་ང་1889འགྲོ་དགོས་འོ་འདུག་ཕྱིར་སོང་ན་འདི་མ་བ་ཆེ། ད་དེ་རིང་ཁེ་ན་ཌ་དང་ང་ཚོ་བོད་པའི་གི་འབྲེལ་བའི་ཐོག་ནས་འདུག་ཕྱིན་བྱས་པ་ཡིན་ན་ད་ཕྱིས་སུ་ད་1999རང་ནང་ལོགས་ལ་ཨ་ནི་བལ་ཡུལ་ནས་ཅིག་ང་ཚོ་བོད་པ་ལ་ཤ་ཚ་ཡོད་མཁན་ཅིག་གཞུང་ཚབ་མི་ཅིག་གིས་ད་བི་ཛ་མང་པོ་ཅིག་སྤྲད་བྱས་ཨ་ནི་བལ་ཡུལ་ཕེབས་མཁན་ཚོ་ཨ་མི་རི་ཀ་ཚུར་ཕེབས་ཕེབས་ནས་ཡང་ཨ་ནི་ཁེ་ན་ཌ་ལ་ཡང་འཛུལ་བ་དང་ཨ་ནི་རིམ་པས་རིམ་པས་མི་དེ་ཏོག་ཏོག་ཏོག་མང་ཕྱིན། ཨ་ནི་དེ་ནས་ད་ད་ལྟ་ཁེ་ན་ཌ་མི་1000གི་འདིའི་སྐོར་འདྲ་བོ་ཕྱིན་པ་ཡིན་ན་ཕལ་ཆེར་2007ཙམ་པ་ལ་ཡང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་བོད་པ་ཁག་ཅིག་དེ་ནས་ཚུར་ཡོང་ཐུབ་ན་ཡག་པོ་འདུག་ཟེར་ནས་སྐུ་མདུན་གྱི་དགོངས་ཚུལ་ཅིག་བཏོན་གནང་ཤག་དེ་བཏོན་གནང་ད་འདིའི་བར་གྱི་བརྒྱུད་རིམ་མང་པོ་ཅིག་ཡོད་རེད། ད་དེ་ཚོ་ང་འགྲོ་མ་བ་ཆེ་ཡིན་ནའི་དེ། སུ་རེད། ང་2010ལ་ཡ་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་རེད། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། ཨ་ནི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ང་ཚོ་བཀའ་འབྲེལ་གྱི་ཐོག་ནས་ཨ་ནི་འདི་ནས་ཚུར་ཤོག་ཟེར་ནས་བཀའ་གནང་ནས་ཨ་རི་ལ་བཅར་བ་རེད། ཨ་ནི་ཊོ་རོན་ཊོ་ལ་བཅར་བ་ཡིན། ཨ་ནི་སྐབས་དེ་དུས་ཙམ་པ་ད་ལྟ་ཊོ་རོན་ཊོ་གི་སྤྱི་ཁང་ཞིག་འདུག་འོ་འདི་རྒྱལ་བ་རིན་པོ་ཆེ་དབུ་འབྱེད་གནང་བ་རེད། ད་གང་ཐོག་ཟེར་ཡོད་མ་རེད། སྐུ་མཛོད་ཐོག་མཛོད་ཡས་དེ་གུར་རུ་སྤུ་བྱས་འདུག་བྱས་ནས་བཞག་ནས་དེ་དུས་མ་གིའི་ཌའུན་ཊའུན་ལ་ཡ་རོ་ཇར་སེན་ཊར་ད་ཕལ་ཆེར་མི་18000ཙམ་ཡོད། དེ་དུས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་སློབ་གནང་ཡ་ཅིག་མ་གནང་གོང་ལ་ཨ་ནི་ཕ་གིའི་སྡིངས་ཆའི་རྒྱབ་ལ་གྷི་རིན་རུམ་ནང་ཕེབས་སྒུག་གནང་ས་དེ་ཨ་ནི་ཁོང་ཚོ་མི་ནི་སི་ཊར་ཇེ་སན་ཀེ་ནི་བཅར་སོང་། ཨ་ནི་ང་ཚོ་སེ་ནེ་ཊར་ཌི་ནི་ནོ་བཅར་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་ང་ཡང་ཕ་གིར་བཅར་བསྡད་ཡོད་རེད། དེ་དུས་ཙམ་པ་ཨ་ནི་ཁོང་རྣམ་པ་ཚོས་ཞུས་སོང་། ད་རྒྱལ་བ་རིན་པོ་ཆེའི་བཀའ་གནང་ནས་ལོ་ཁ་ཤས་ཤིག་ཕྱིན་སོང་། ད་ལྟ་བར་དུ་ང་ཚོས་ལག་བསྟར་ཐུབ་མ་སོང་། དགོངས་སེལ་ཞུ་ཡ་ཡིན། ད་སང་ཉིན་ང་ཚོ་ཁེ་ན་ཌ་གི་བཀའ་ཤག་ལ་ཡ་གོ་བསྡུར་བྱེད་ཡ་ཡིན། ཨ་ནི་སྐབས་དེ་དུས་ཀྱི་སྲིད་བློན་དེ་སྲིད་བློན་སི་ཊི་ཕན་ཧར་པར་རེད། འདུག་བྱས་བྱས་ཨ་ནི་ང་ཚོ་ཐག་གཅོད་ཡ་ཡིན་ཟེར་ནས་འདུག་ཟེར་སྙན་སེང་ཞུས་སོང་། སྙན་སེང་ཞུས་བྱས་ཨ་ནི་སྔོན་མ་ནས་དགོངས་ཚུལ་དེ་ད་ཨ་རུ་ན་ཅལ་ཁུལ་ལ་ཡ་ཨ་ནི་མི་ཚོ་དཀའ་ངལ་ཆེན་པོ་ཡོད་པ་དང་ཨ་ནི་ལྷག་པར་དུ་མེའོ་གཞིས་ཆགས་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་ས་འོག་མི་ཚོ་རྙོག་དྲ་མང་པོ་བཤད་ཀྱི་ཡོད་རེད་བ། དེ་འདྲའི་གི་ད་མི་མང་གི་བདེ་འཇགས་དང་དེ་འདྲའི་ལས་དཀའ་ངལ་ཡོད་པ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ཨ་རུ་ན་ཅལ་ནས་མི་1000ཐོན་ཡག་གི་ལས་གཞི་འདྲ་བོ་འདུག་བྱས་ནས་དེ་ནས་གཞི་ནས་ད་ང་ཚོ་Project Tibet Society ཟེར་ཡག་ཚོ་ཉི་མ་ལགས་ཁོ་རང་ཨིན་ཇི་ནི་ཡར་རེད། ཁོ་རང་ལས་ཀ་དང་གླ་ཆ་ཚོ་ཡག་ཐག་ཆོད་ཡོད་རེད། དེ་གས་ཚང་མ་བཞག་ནས་ཨ་ནི་དེའི་ལག་བསྟར་བྱེད་ཡག་གི་ཆེད་དུ་ཨ་ནི་ལས་གཞི་འདི་འགན་འཁྱེར་བྱས། ཨ་ནི་དེའི་སྐབས་ད་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་དང་དེ་ཚོ་མང་པོ་ཞིག་འབྲེལ་བ་རེད། ད་དེ་ཚོ་སྒྲུང་མང་པོ་ཡོད་རེད། ང་དེ་ཚོ་འགྲོ་མ་བ་བྱས་དུས་བཞིན་ད་རྐང་འགན་འདྲ་བོ་དེ་ཨ་ནི་ཉི་མ་ལགས་ཁོ་ཚོས་འཁྱེར་བྱས་ཨ་ནི་ཕར་འབྲེལ་བ་ཞུ་ཡ་རེད། ཨ་དེའི་སྒྲོམ་གཞི་བཟོ་ཡ་རེད། དེ་ནས་མང་པོ་བྱས་བྱས་དེ་ཚོ་ལས་སླ་པོ་ཡོད་མ་རེད། ད་ཁྱེད་རང་ཚོ་1000དེ་ཚུར་སླེབས་དུས་ཚང་མ་མི་ཚང་མ་ལོག་ལས་ཀ་འཚོལ་དགོས་ཀྱི་ཡོད་རེད། མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ་ད་ང་གཞུག་མ་ཁྱེད་རང་ཚོ་དུས་ཚོད་ཡག་པོ་བྱུང་སོང་ན་ཉི་མ་ལགས་ཅིག་གསུང་རོགས་བྱེད་གསུང་བ་ཡིན་ན་ཞིབ་ཚགས་པོ་ཚོ་ཁྱེད་རང་ཚོ་ཤེས་ཀྱི་རེད། ཡིན་དུས་འདུག་བྱས་བྱས་ད་མི་ད་1000ཆ་ཚང་སླེབས་ཐུབ་མེད་ན་968རེད་ག་ཚོད་རེད་ཅིག་འདུག་བྱས་ནས་སླེབས་ཐུབ་པ་བྱུང་ཡོད་རེད། འོ་འདུག་བྱས་ནས་ད་ད་ལྟ་དེའི་ས་གནས་ཆ་བཞག་པ་ཡིན་ན་ཨ་ནི་ཨ་རུ་ན་ཅལ་གྱི་ཏི་ཛུ་དང་ཀྲུ་ཀྲིང་ཁུལ་གྱི་མང་ང་དེ་ཕེབས་བསྡད་ཤག་བི་རི་ཊིཤ་ཀོ་ལོམ་བི་ཡ་ཡིན་ན་བསྟན་འཛིན་སྒང་དང་འབུམ་སྡེ་ལ་དེ་བ་ནས་མང་ང་འདུག་ཕལ་ཆེར་ཊོ་རོན་ཊོ་དང་དེ་བ་ད་ཕལ་ཆེར་མེའོ་དེ་བ་ནས་མང་ང་བྱས། ཨ་ནི་ཨོ་ཊ་ཝ་ལ་ཁོང་ཚོ་ཁག་ཅིག་ཕེབས་བསྡད་ཡོད་རེད། ད་ཨོ་ཊ་ཝ་དེ་མང་པོ་ཞེ་དྲག་ལྷག་མི་འདུག་རྩ་བའི་ཁེ་ན་ཌ་གི་རྒྱལ་ས་རེད་དེ། ཡིན་ཕ་གིའི་ལས་ཀ་དང་དེ་ཚོ་ཏོག་ཙམ་ཁག་ཆེ། ཕལ་ ལ་བཀའ་འདྲི་ཞུ་ཡས་གཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། སྐར་ཆ་2ལབ་ཡས་དེ་སོ་སོ་ངོ་སྤྲོད་བྱེད་ཡས་དང་ཨ་ནི་མཛད་གཙོ་རྣམ་པ་ཚོ་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡས་དེ་ཚོ་བརྩི་གི་རེད་དང་མ་རེད་རེད་བ། དེ་ཚོ་གསལ་པོ་གསུངས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ཡང་དྲི་བ་དྲིས་གཅིག་པོ་གཅིག་ལ་ཡང་སྐར་མ་2གསུངས་པ་ཡིན་ན་ཨ་ནི་དྲི་བ་ཁ་ཐུག་དྲིས་ཡས་ཡིན། འདི་སྤྱི་འཐུས་ཚོགས་པ་གི་སྟངས་འཛིན་སུས་གནང་རྒྱུ་ཡིན་ན་འདི་གསུང་རོགས་གནང་ཞུ་ཡས་ཡིན། ད་ལྟ་ང་ཚོའི་གི་དེ་རིང་ཨ་པི་སི་ཀི་ཌལ་ཕེབས་ཡོད་པ་ང་ཚོ་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་ཨ་པི་སི་ཀི་མཆོག་ལ་ཕེབས་ཡ་ཡིན་ན་ནི་ང་ཚོའི་གི་སྐར་མ་2འདི་རྣམ་པ་ཚོས་འགོ་བཙུགས་ནས་ཅིག་ང་ཚོ་བྱེད་ཀྱི་ཡོད། མ་རེད། ངས་ལབ་ཡ་དེ་ག་རེ་ཟེར་ན་ང་ཚོ་ངོ་སྤྲོད་བྱེད་ཡས་དང་ཨ་ནི་ སོ་སོ་ངོ་སྤྲོད་བྱེད་ཡས་དང་ཨ་ནི་འཚམས་འདྲི་ཞུ་ཡས་དེ་འདི་གཅིག་རེད་དང་མ་རེད་དེ་སྐད་ཆ་རེད། སོ་སོའི་མིང་འདི་གསུངས། ཨ་ནི་གཞན་པ་བཀྲ་ཤིས་བདེ་ལེགས་དང་དེ་འདྲ་མང་པོ་ཞུ་དགོས་མ་རེད། ད་ང་འདི་བཀྲ་ཤིས་བདེ་ལེགས་མང་པོ་ཁྱེར་ནས་ང་ལྗིད་ཁོག་བྱེད་ས་རེད། ད་ཚང་མ་ལ་རེ་རེ་རེ་གསུངས་ནས་དུས་ཚོད་འཕྲོ་བརླག་འགྲོ་བ། ཨ་ནི་ཁ་ཐུག་དྲི་བ་དྲིས་གནང་ཞུ། ཨ་ནི་སྐར་མ་2་ནང་ཚར་བ་བྱེད། ལགས་སོ། ཨ་ནི་ད་ལྟ་ངས་དྲི་བ་དྲིས་གཙོ་བོ་དེ་ཁྲིམས་ཞིབ་པ་རྣམ་པ་ཚོ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྤྱི་འཐུས་31་སམ་སྤྱི་འཐུས་གསུམ་ཆ་གཉིས་ཀྱིས་གནས་དབྱུང་བཏང་བ་རེད། ད་འདི་ཡིན་པ་ཡིན་དུས་ཙམ་པ་ལ་ད་ལྟའི་སྐབས་ལ་ཡང་ང་ཚོ་ཚང་མ་འཇམ་ཐིང་ཐིང་བསྡད་པ་ཡིན་ན། མ་འོངས་པ་ལ་སྤྱི་འཐུས་ཀྱིས་བཞག་པའི་ཐག་གཅོད་དེ་གང་དྲན་དྲན་ཆགས་ཀྱི་རེད་དམ་མ་རེད་ཞུ་ཡས་གཅིག་དེ་ཡིན། གཉིས་པ་འདི་གོང་ས་མཆོག་ཆབ་སྲིད་ཀྱི་འགན་འདི་རྒྱ་ནག་གཞུང་གིས་བརྩིས་པ་ཡིན་ན། ཆབ་སྲིད་འགན་ཚང་མ་སྤྲད་ཡོད་མ་རེད། རྫུན་མ་བཤད་རེད། རྒྱ་ནག་གིས་འདི་ཤེས་ཀྱི་ཡོད་རེད། འདི་ཤེས་པ་གཞིར་བཟུང་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་རེད། མཁས་དབང་ཟམ་གདོང་རིན་པོ་ཆེ་ཡིན་ན་རེད། ཁོང་གིས་འདིའི་ཐོག་ལ་ཐེ་བྱུས་བྱས་བྱས་སྤྱི་ཚོགས་ནང་ལོགས་ལ་གནད་དོན་ཆེན་པོ་ཆགས་པ་འདིའི་ཐོག་ལ་ཡང་བསམ་ཚུལ་ཡོང་གི་རེད་དམ་མ་རེད། དྲི་བ་གཉིས་པ་འདི་ཡིན། ཨ་ནི་གསུམ་པ་འདི། སྔོན་མ་སྲིད་སྐྱོང་ཁྱོད་རང་འོས་མི་བཞེངས་པའི་སྐབས་ལ་ཡང་མི་མང་ལ་བདུན་ཕྲག་རེ་རེ་ལ་དྲི་བ་དྲིས་གོ་སྐབས་སྤྲད་ཀྱི་ཡིན་གསུངས་བཞག་པ། འདི་རྩ་ནས་སྤྲད་མ་སོང་ཞུ་ཡས་གཅིག་འདི་ཡིན། ཚར་རེད་ཚར་རེད། ཨོ་ཀེ། བོད་ནང་གི་གནས་ཚུལ་འདི་ཡུལ་སྐོར་གྱི་གནས་ཚུལ་འདི་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་འདུག་བོད་ནང་གི་གནས་ཚུལ་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་མི་འདུག་སྲིད་སྐྱོང་ཁྱོད་རང་གིས་གལ་ཡོད་མ་རེད། བོད་ནང་ལོགས་ལ་སྡིངས་ཆ་ཡོད་མ་རེད་གསུངས་བཞག་ཡུལ་སྐོར་ལ་སྡིངས་ཆ་ཡོད་མ་རེད་གསལ་པོ་ཞུ་ཡས་ཡིན་རེད་བ། འདི་ཡིན་པ་ཡིན་དུས་ཙམ་པ་ལ་ཡུལ་སྐོར་གྱི་མི་ལ་འདི་དབྱིན་ཇིའི་ཐོག་ལ་ཡང་ཕབ་བསྒྱུར་བྱས་ནས་བཤད་པ་ཡིན་ན་ཕོག་ཐུག་འགྲོ་གི་རེད་དམ་མ་རེད། འདི་ག་ལ་ཁྱེད་རང་གིས་དགོངས་པ་བཞེས་ཡོད་དམ་མེད་ཞུ་ཡས་གཅིག་དེ་ཡིན། གོང་ས་མཆོག་གིས་སྨན་བཅོས་ཀྱི་ཆེད་དུ་ཨ་ནི་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་ཡོད་གསུང་གིན་གསུང་གིན་ལ་ཡང་དགག་བྱ་དགོས་པ་མང་པོ་ཅིག་ལ་གཟིགས་ནས་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་བ་རེད། ངས་གནས་ཚུལ་ཚང་མ་ཤེས་ཀྱི་ཡོད། མ་འོངས་པ་ལ་ཤེས་ཀྱི་ཡིན་གསུངས་བཞག་འདི་ག་དུས་ཤེས་ཀྱི་ཡིན། སྲིད་སྐྱོང་ཁྱེད་རང་འོས་མི་ལངས་པའི་སྐབས་ལ་ཨ་ནི་གཅིག་ག་རེ་གསུངས་ཡོད་རེད་ཟེར་ན། གདན་ས་ཆེན་པོ་དེ་ཚོ་ཚང་མ་གཞུང་པོ་ཏི་ལྔ་ལ་ལྟ་ན་མ་ལྟ་ན་ལོ་བཅུ་གྲངས་ལྟ་ན་མ་ལྟ་ན་མི་ཚེ་སྐྱེལ་ལ་མ་གཏོགས་ཕན་གྱི་མ་རེད་འདི་གསུངས་བཞག་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གཞུང་པོ་ཏི་ལྔ་ལྟ་ཡ་དེ་ཚེ་འདི་བློས་བཏང་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ཆེད་དུ། ཨ་ནི་སློབ་གཉེར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་བྱས་ན་སྲིད་སྐྱོང་ཁྱེད་རང་གིས་འདི་སྒང་ལ་དགོངས་ཚུལ་ག་རེ་ཡོད། བོད་ནང་ལ་རང་ལུས་མེར་སྲེག་རྒྱག་མཁན་ད་ལྟ་བར་དུ་ག་ཚོད་བྱུང་ཡོད་རེད། གསང་བའི་ཐོག་ནས་བོད་ལ་འབྲེལ་བ་བརྒྱ་ཆ་10་ནང་ནས་ཆ་བཞག་པ་ཡིན་ན་བརྒྱ་ཆ་ག་ཚོད་བྱེད་ཐུབ་ཀྱི་ཡོད་ཁྱེད་རང་གིས་རེད་བ། འདི་ཡིན་པ་ཡིན་དུས་ག་ནས་མ་འོངས་པ་ལ་ཡང་སྲིད་སྐྱོང་ཁྱེད་རང་གིས་འོས་མི་ལངས་པའི་སྐབས་གཅིག་ལ་ཡང་། སྐར་མ་2་ཀྱི་དུས་ཚོད་རྫོགས་སོང་། ཡིན་ནའི་དེ་ག་རེད། མིང་ཐོ་མགོ་ནས་བྲིས་ནས་འགྲིག་གི་རེད། ཨ་ནི་དྲི་བ་གང་ཉུང་ཉུང་རྙེད་དེ་ལ་བཤད་རོགས་གྱིས། ཨ་ནི་ཡང་མགོ་ནས་དྲི་བ་བཀོད་ཀྱི་གོ་སྐབས་རག་གི་རེད། ལིསྟ་འདི་དང་དྲི་བ་མགོ་ནས་ཡིན་ན། Okay, next དྲི་བ་ཚང་མ་སྲིད་སྐྱོང་ལ་མཉམ་པོ་ཞུ་ཡས་ཡིན་ས་རེད། Next དྲི་བ་བཏང་མཁན་ལུང་རྟོགས་ལགས་ཕེབས་རོགས་བྱེད། དེ་གི་རྗེས་ལ་ཀརྨ་བློ་གྲོས་གྲ་སྒྲིག་བྱེད་རོགས་བྱེད། ངའི་མིང་ལ་བསྟན་འཛིན་ལུང་རྟོགས། Freedom དུ་ཟེར་ཡ་ཡོད་ཡིན། ངས་ཁྱེད་རང་གི་དགུང་ལ་ཡིན་ནམ་རྒྱུན་ཕར་ཚུར་ཕེབས་དུས་ག་རེ་གསུང་གི་ཡོད་ན་རྒྱ་མོ་ལ་བཤད་མ་ཤེས་ཀྱི་ཡོད་མ་རེད། ང་རྒྱུན་དུ་འདི་བཤད་དགོས། ཨ་ནི་དེང་སང་གི་ཁ་སང་ཉེ་ཆར་ཝི་སི་ཀོན་སིན་ལ་ག་རེ་གསུངས་ཞེས་ཞུས་པ་ཡིན་ན། ག་རེ་བཤད་ཡོད་པ་ཡིན་ན་འཇམ་པོའི་ཐོག་ནས། དཔང་རྟགས་དེ་འདྲ་བཤད་ཤོག་གསུངས་སོང་ཙང་ངས་དེ་རིང་འདིར་དཔང་རྟགས་ཆ་ཚང་ཞིག་འཁྱེར་ཡོད། རྣམ་པ་ཚོ་གལ་སྲིད་ཡང་ང་ཚོ་གོ་སྐབས་གནང་ན་ང་དཔང་རྟགས་བཏང་གི་ཡིན་པ། དུས་ཚོད་མེད་ན་བཏང་ཡིན་ཟེར། ཡིན་ན་ངས་ཡིག་ཐོག་ཚོ་ཀློག་གི་ཡིན། གལ་ཆེན་པོ་རེད། དང་པོ་དེ་གོང་ས་མཆོག་ལ་མཚན་ཤས་བཟོ་མཁན་སྤྱི་ཚོགས་ནང་ད་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཁ་ཤས་ཤིག་སྤྱི་ཚོགས་ནང་ཡོད་བསྡད་པ་ཞིག་རེད། དེ་དང་འབྲེལ་བའི་ཐོག་ནས་སྤོ་ལགས་ཀྱིས་འོས་བསྡུ་སྐབས་སུ་མེ་ནི་ཕེ་སི་ཊོ་འོས་བསྡུ་གི་བསྒྲགས་ཚིག་ནང་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། བདེ་སྲུང་གི་ལས་དོན་ཐོག་ལ་ད་དུས་ཚོད་དགུ་པའི་ད་དུས་ཚོད་དགུ་པའི་ནང་སྐར་མ་ཁ་པར་ལ་ག་རེ་བྱེད་ཀྱི་ཡོད་པ་ཚོ་ངས་བྱེད་རྒྱུ་བཟོ་རྒྱུ་མ་རེད་ཟེར་བ། ག་རེ་བྲིས་ཡོད་ཞུ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་དང་། བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན་གང་ལ་སུ་ཡོད་ལ་གདོང་ལེན་འཛེམ་མེད་པར་བྱ་རྒྱུ་ཟེར་ཁོང་ལ་ཡིན་ནས་མི་འདུག་པས་ཇི་བཞིན་ཐུགས་རྗེ་ཆེ་ཞུ་ཡིན། ད་གཅིག་འདི་ཡིན། དཔང་རྟགས་གཅིག་ད་དེ་ནས་སྐུ་ངོ་ལ་གཟིགས་སྐྱོང་ལ་བསྐོས་ཚར་བའི་རྐུབ་བཀྱག་ལ་སླེབས་ཚར་བའི་རྗེས་ལ་བཀའ་ཤག་གིས་ཤོག་གུ་གཉིས་བཏང་ཡོད་རེད། ཤོག་གུ་དམར་པོ་གཉིས་བཏང་ཡོད་རེད། ཤོག་གུ་གཉིས་པ་ནང་ལ་ག་རེ་བྲིས་ཡོད་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་གང་ན་སུ་ཡོད་ལ། ས་ཆ་ག་པར་བསྡད་ཡོད་པ་ན་མཚན་སྨོད་ཞུ་མཁན་ལ། གདོང་ལེན་བྱ་རྒྱུའི་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན། གང་ལྟར་ག་རེ་བྱེད་དགོས་བྱུང་བྱེད་ཀྱི་ཡིན་ཟེར་དེ་འདྲ་བྲིས་ཡོད་རེད། ཡོ་རོབ་ཀྱི་ཉེན་མཚམས་གཏོར་བའི་རྗེས་འབྲས་སུ། རྗེས་འབྲས་རང་ཐོག་ཏུ་ད་གང་ལྟར་དཀའ་ངལ་ག་འདྲ་སུ་ག་འདྲ་བྱེད་འཁེལ་བ་རེད། གཉིས་པ་དེ་ཡིན། ད་དེའི་རྗེས་ལ་ན་ནིང་གྲོས་ཚོགས་ནང་ལ་ཡང་ང་ཚོ་བཀུར་འོས་སྤྱི་འཐུས་ད་མཚན་ཞུ་བཞིན་འདུག་ཀ་ཏ་བསོད་ནམས་ལགས་ཀྱིས། ཨ་རིའི་སྤྱི་འཐུས་མི་ལ་རང་བཙན་དང་རྒྱལ་མཚན་ཐོགས་མེད་གཉིས་ཀྱི་མིང་བཏོན་བྱས། མི་ལ་རང་བཙན་གྱིས་ག་རེ་གསུངས་ཡོད་ཞུས་པ་ཁ་སང་ག་རེ་བཤད་ཡོད་ལབ་པ་ཡིན་ན་དགོངས་དང་། རྒྱལ་བ་རིན་པོ་ཆེ་གིས་ཀོ་རོ་ནའི་དུས་སྐབས་སུ། སྒྲོལ་མའི་གཟུངས་སྔགས་བགྲངས་པ་ཡིན་ན་ཕན་གྱི་རེད་གསུངས་ཡོད། ཡིན་ན་མི་ལ་རང་བཙན་གྱིས་དེ་འདྲ་ཡིན་པ་ན་རྒྱལ་བ་རིན་པོ་ཆེ་ཁོ་རང་དེ་ལ་འཛུལ་དགོས་ཡོད་མ་རེད་བཤད་ཡོད། དེ་ཡང་ངས་དེ་ཁྱེར་ཡོད་རེད་བ། དེ་ལྟ་ན་དུས་ཚོད་རེད། ད་ནས་དེ་སྐབས་སུ་སྐུ་ངོ་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་སྐབས་སུ་མི་གཉིས་ཀྱི་མིང་བཏོན་སོང་། ཨ་ནི་ངས་རྗེས་མ་ལན་རྒྱག་གི་ཡིན་ཟེར་གསུངས་ཡོད་རེད་བ། སྐུ་ངོ་ལགས་མཁྱེན་གྱི་རེད། དཔང་རྟགས་ཡོད་རེད་བ། དཔང་རྟགས་དེ་ཡོད། ད་ངའི་དྲི་བ་ག་རེ་ཟེར་ན། འོ་འདི་མི་གཉིས་འདིའི་ཐོག་ལ་ད་སྤྱི་འཐུས་སོང་ད་ལོ་གཅིག་སོང་གི་འདུག་དེའི་རིང་ལ་སྐུ་ངོ་ལགས་ཀྱིས་བཀའ་ཤག་གིས་མི་དེ་གཉིས་ལ་འབྲེལ་བ་བྱས་ཡིན་བྱས་མེད། མི་ལ་རང་བཙན་དང་ཐོགས་མེད་གཉིས་འབྲེལ་བ་བྱས་ཡིན་བྱས་མེད། འབྲེལ་བ་བྱས་ཡོད་ན་ལན་ག་རེ་རག་སོང་། འབྲེལ་བ་བྱས་མེད་ན་མ་བྱས་པའི་རྒྱུ་མཚན་ག་རེ་རེད། འདི་དང་ད་སྐུ་ངོ་ལགས་ཁ་སང་ས་རེད། འདི་ཟེར་མེད། འདི་དྲི་བ་ཆ་ཚང་བྱས། གཉིས་པ་དེ་ག་རེ་ཟེར། སྐུ་ངོ་ལགས་ཁ་སང་ལན་ཌན་ནས་ཚུར་ཕེབས་རེད། ཨོག་སི་ཕོར་ལ་ལོ། དེ་དུས་ག་ལ་དྲ་རྒྱའི་ནང་ལ་ཡོངས་གྲགས་རེད། མི་སྡིག་པ་རང་ཚ་ཟེར་གྱི་མི་ཞིག་རེད། དྲ་མིག་རེད་ཁོ་རང་། ཁོ་རང་གིས་ཁོ་རང་མཉམ་དུ་ལ་སྐུ་ངོ་ལགས་ཀྱི་པར་ཅིག་སྤྱི་ཚོགས་དྲ་རྒྱའི་འགྲོ་བསྡད་ཡོད་རེད། པར་དེ་ཡིན་པ་ཡིན་ན་ངས་མི་ཁྱེར་ཡོད། རྣམ་པ་ཚོ་ལ་དགོས་ན་ངས་བཏང་དགོས། ཁྱེད་རང་ཚོ་ལ་དགོས་ན་ཡིད་མ་ཆེས་ན། འདི་ན་ཁོ་རང་གིས་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན་པར་མཉམ་དུ་རྒྱག་བྱས། ད་ག་འདྲ་བོད་ཀྱི་སྲིད་སྐྱོང་དང་དེ་འདྲ་ཐུག་ཡིན་བྱས་ཡོད་རེད། ད་དེ་ཡིན་དུས་དེ་ཚོ་ལ་ནི་སྐུ་ངོ་ལགས་ཀྱིས་ཕྱོགས་གཅིག་ནས་བཀའ་ཤག་གི་གདོང་ལེན་འཛེམ་མེད་པ་བྱ་རྒྱུ་དང་། དེ་ལ་ཉེས་ཆད་ག་རེ་སོ་སོས་འཁྱེར་དགོས་གཅིག་གསུངས། ཨ་ནི་ཕྱོགས་གཞན་པ་ནས་སྡིག་པ་རང་ཚ་འདྲ་བོ་དེ་འདྲ་ཡིན་ན་པར་རྒྱབ། པར་དེ་ད་ལྟ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སྤྱི་པའི་འགྲོ་ནས་ད་ལྟ་ལྷག་གི་ཞིག་དེ་ཁ་སང་ལ་ལྟ་བའི་རོ་འདི་ག་རེ་རེད། Thank you ལུང་རྟོགས་ལགས། འདི་ད་ ཐུགས་རྗེ་གནང་ལུང་རྟོགས་ལགས། ངའི་མིང་ཀརྨ་ལེགས་པ་ཡིན། ཨ་ནི་སྤྱི་བཏང་གི་ད་ལྟ་དེ་དྲི་བ་དྲིས་ལན་དེ་ཏོག་ཙམ་ཅིག་ང་ཚོ་ལ་དགོངས་པ་རྒྱག་སོང་ནས་དེ་ང་ཚོ་དེ་སྐར་མ་གཉིས་དེ་ཏོག་ཙམ་ཅིག་ཡང་བཙན་འགྲོ་བ་ཞིག་མཐོང་གི་འདུག་ལ། ཡིན་ནའི་ཁ་ཤས་ཡང་མང་པོ་ཞིག་དོགས་པ་མང་པོ་དེ་འདྲ་ཡོད་ཀྱི་རེད། ཡང་ཞུ་འདོད་ཀྱི་བྱེད་མཁན་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ལ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་དུས་ནས་གསུང་གི་འདུག་དྲི་བ་ག་ཚོད་བསྐུར་ན་ལན་རྒྱག་གི་ཡིན་གསུངས་སོང་། དེ་ནང་བཞིན་དྲི་བ་བསྐུར་མཁན་ལ་དོགས་པ་ཡག་པོ་གནང་ན་ཡང་ངས་ཡག་པོ་རེད་བསམ་གྱི་འདུག་ལ། ད་ལྟ་ང་ཚོའི་སྤྱི་བཏང་གི་ཆུ་ཚོད་བརྒྱད་ཆུ་ཚོད་གསུམ་རེ་བྱུང་ཞིག་ཡོད་མ་རེད། དྲི་བ་དྲིས་ལན་བྱས་ཏེ་དུས་ཚོད་ཞེ་དྲག་མེད་པའི་ད་ང་རང་གི་དྲི་བ་དེ་ག་རེ་ཡིན་ཟེར་ན། རང་བཙན་ལག་དེབ་སྐོར་ལ་ཡིན། རང་བཙན་ལག་དེབ་འདི་སྤྱི་བཏང་གི་ད་ང་རང་ཚོ་བོད། ད་བཙན་བྱོལ་ནང་ལ་ཡང་ད་རང་བཙན་ལག་དེབ་གནང་མཁན་དཔེ་མི་སྲིད་ཉུང་ཉུང་རེད། འདི་ང་ཚོ་དཔེ་མི་སྲིད་ཐབས་སྡུག་པོ་མཐོང་སོང་ཞུ་འདོད་བྱུང་སོང་། ཨ་ནི་དཔྱ་ཁྲལ་འདི་ད་ལྟ་ཁ་སང་གྲོས་ཚོགས་ལ་དེ་འདྲས་བྱུང་སོང་། འདི་ཨ་སྒོར་ཕུལ་དགོས་ཟེར་འདི་སྲིད་སྐྱོང་གིས་དེ་འདྲས་གསུངས་སོང་། འདི་བྱང་ཨ་རི་གི་དོན་གཅོད་ག་རེ་སྤྱི་འཐུས་དུ་རུ་ལགས་ཁོ་རང་གིས་འདི་ག་ལ་བསམ་འཆར་བཅུག་སོང་ཟེར། དེ་ལ་ཡང་གལ་ལན་འདེབས་གང་གནང་མ་སོང་སྟེ། ཡིན་ནའི་ང་རང་ཡིན་ན་པི་ད་ལྟ་དཔྱ་ཁྲལ་གནང་མཁན་100%ནས་15%མ་ཞིག་དེ་འདྲའི་གི་ང་ཚོ་ཕུལ་མཁན་ཡོད་མ་རེད། ཕྱི་རྒྱལ་ཁག་ལ་མང་ཆེ་ཕུལ་གྱི་ཡོད་མ་རེད། ལན་མ་བཏང་བའི་མང་པོ་ཡོད་རེད། དེ་ཡིན་ཙང་ངེད་ཀྱིས་ད་ལྟ་དེ་དཔྱ་ཁྲལ་དེ་ང་ཚོ་ཁེ་ན་ཌ་བཞུགས་མཁན་ཚོ་ལ་ཡང་ཨ་སྒོར་གླ་ཆ་རག་གི་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཁེ་ན་ཌ་གི་དངུལ་དེ་ཕུལ་ཡས་ལ་ང་ཚོ་དཀའ་ངལ་མི་འདུག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་བར་དུ་ཡིན་ན་ཡང་ཁྱེད་རང་གིས་ཁེ་ན་ཌ་གི་དེ་དངུལ་དེ་ཅིག་ག་རེ་ཟེར་དགོས་རེད་ད། མ་ཕུལ་གྱི་ཕུལ་ཐུབ་ཡས་ཀྱི་འདི་དེ་ཚོའི་གི་ཤུགས་ཆེ་གནང་ཐུབ་ན་ངས་ཡག་པོ་རེད་བསམ་གྱི་འདུག་མ་གཏོགས་ཅིག་ང་ཚོ་ཕུལ་མཁན་ཚོ་ལ་ཡང་མགོ་ལ་མགོ་རྐུབ་སྒང་ལ་ཡང་གཏད་ཆ་བཞག་མཁན་འདྲ་ཞིག་ངས་དེ་འདྲས་ཞིག་མཐོང་གི་འདུག་ལ། ག་ཟེར་ན་ཕུལ་མཁན་ཚོ་ལ་ལྷག་བསམ་རྣམ་དག་ཕུལ་དགོས་རེད། འདི་ཕུལ་མཁན་དེ་ལ་ཡང་པེ་ཤ་ཡང་126དེ་འདྲས་ཡང་ངས་ང་ཡང་དེ་སྤྲད་མ་ཐུབ་པ་དེ་འདྲས་གལ་མེད། ཡང་ན་ནིང་ལོ་ང་ཚོ་དེ་126དེ་ཕུལ་ཡིན་པ། ཡིན་ནའི་ཡང་སྤྱི་བཏང་གི་ང་རང་ཚོ་ད་དེ་ག་རེ། འདི་ངས་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་མི་མང་མང་སི་སི་གི་ཡར་ཐུག་ཐུབ་ཡས་ཀྱི་དགོངས་པ་བཞེས་ཐུབ་འདི་གལ་ཆེ་རེད་བསམ་གྱི་འདུག་མ་གཏོགས་ཡང་དངུལ་ཏོག་ཙམ་མང་ང་རག་ཡས་དེ་འདྲ་ལ་བཏང་སོང་ན་མི་མང་མང་པོ་ཞིག་ལ་ཡང་བརྡབ་གསིག་ཕུལ་མ་ཐུབ་མཁན་མང་པོ་ཡོད་རེད། ང་རང་ཡིན་ནའི་དོ་བདག་སློབ་སྦྱོང་གི་གནས་ཚད་ཨིན་ཇི་ནི་ཡར་དེ་འདྲ་མེད། ཌོག་ཊར་དེ་འདྲ་མེད་རེད་བ། ཨེ་ཀའུན་ཊེན་ཊི་དེ་འདྲ་མཁན་པོ་ཞིག་མེད། མི་ཐེབས་ཆག་ཡོན་ཏན་མེད་མཁན་ལས་ཀ་བྱེད་མཁན་གླ་ཕོགས་ཆུང་ཆུང་ཟ་ནས་ལས་ཀ་བྱེད་མཁན་དེ་འདྲའི་མི་ཞིག་ཡིན་རེད་བ། ང་རང་སྐྱེ་དམན་ཡིན་ནའི་འདི་རང་ཡིན། ཡོན་ཏན་མེད་མཁན་གྱི་གླ་ཕོགས་ཟ་མཁན་ཅིག་ཡིན། ང་རང་གཉིས་ལ་སྤུ་གུ་ལྔ་ཡོད། སྤོབས་པ་ཐོག་ནས་ཞུ་རྒྱུ་འདི་གལ་ཆེན་པོ་ཞིག་ཆགས་ཡོད་དེ། ང་རང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་ཏེ། རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་ཡོད་བསམ་གྱི་འདུག་ད་ལྟ་ང་རང་ཚོ་བོད་མི་ཚོ་ལ་ཡ་ཁ་རྒྱག་དང་མ་རྒྱག་ན་ང་རང་ཚོ་མི་མང་མང་པོ་ཅིག་གིས་བཟའ་ཚང་འཁྲུག་བསྡད་ཀྱི་ཡོད་རེད། བཟའ་ཚང་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ག་རེ་བྱེད་ཐུབ་ཀྱི་ཡོད་རེད། སྤུ་གུ་དོན་དག་ཡིན་བསམ་གྱི་ཡོད་རེད། ད་ཡིན་ནའི་སྤུ་གུ་ཆགས་ཀྱི་ཡོད་མ་རེད་བ། སྤུ་གུ་མང་ཞིག་སྤུ་གུ་བཟོ་ཐུབ་ཡོད་མ་རེད། འདི་ངེད་ཀྱི་བློ་ཕམ་པོ་དང་ཞབས་འདྲེན་རེད་བསམ་གྱི་འདུག་ང་རང་ཚོ་འཇོན་ཐང་འདི་ཡོད་རེད། འདིས་འཇོན་གྱི་ཡོད་མ་རེད། ད་གོང་མཐོ་ཡག་ནས་རེད་བ། འདི་ངས་གཙོ་བོ་ག་རེ་ཞུ་ཡོད་ཟེར་ན། ད་དངུལ་ཕུལ་མཁན་ཚོ་ལ་ཡང་ང་རང་ཚོ་ཁེ་ན་ཌ་སྒོར་96་འདི་ཏག་ཏག་བཞག་སོང་ན་ངས་འདི་ཡག་པོ་ཡོད་རེད་བསམ་གྱི་འདུག་མ་ཕུལ་མཁན་ཚོ་ལ་དེ་ཚོ་ལ་ཡང་ཅིག་དགོངས་པ་བཞེས། ང་རང་ཡིན་ནའི་2005་ལ་འདིར་སླེབས་ཡིན། 2005་ནས་ད་ལྟ་བར་དུ་སྤུ་གུ་ལྔ་དང་མཉམ་དུ་ལ་རང་བཙན་རང་བཙན་ཉི་མ་གཅིག་མ་ཆད་པ་ཞིག་ཕུལ་བསྡད་མཁན་མི་ཞིག་ཡིན་རེད་བ། དོ་བདག་སོ་སོ་འགན་འཁྱེར་གྱི་ཡོད། འགན་འཁྱེར་བ་ནང་བཞིན་སོ་སོ་གི་རྩ་དོན་དང་དེ་འདྲ་ལས་མ་འགལ་བ་འདི་ཞུ་ཐག་གཅོད་ཞུ་གི་ཡོད། འདི་ང་རང་འདི་རང་ཡིན་རེད་བ། ང་རང་སྤྱི་ཚོགས་ལ་ཕན་ཐོགས་ན་ཟེར་རྩ་དོན་ལ་ཕན་ཐོགས་ན་བསམ་ནས་ཡིན། འདི་རང་ཡིན། ཐུགས་རྗེ་ཆེ་ཞུ། ང་ཚོས་དྲི་བ་བཞི་བཟོས་ཏེ་ཏན་ཏན་ཅན་གོ་བ་གནང་ན་ཞུ་གི་ཡིན། སང་ཕེབས་རོགས་བྱེད། འདི་གི་རྗེས་ལ་ཏན་ཏན་འཇམ་དབྱངས། ཟེར་གོང་ལ་ངའི་མིང་བསྟན་འཛིན་འཇམ་དབྱངས་ཡིན། སྐུ་ངོ་སྤེན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ངའི་མིང་ལ་ནོར་བཟང་ལབ་ཀྱི་ཡོད། ཨ་ནི་ཁྱེད་རང་ང་དྲི་བ་བརྒྱད་ཙམ་བཏང་ཡོད། ཡིན་ནའི་དེ་ནས་ག་ཚོད་བཏང་ཡིན་མ་ཤེས། དྲི་བ་གང་ཚང་མ་མདོར་བསྡུས་མདོར་བསྡུས་ཤིག་བཏང་ཡིན་རེད་བ། དང་པོ་དེ་འདིའི་སྐོར་ལ་ཡིན། གང་ལྟར་ད་ལྟ་ང་ཚོའི་རྙོག་དྲ་ཞེ་པོ་ཅིག་ལངས་བསྡད་ཡོད། 39་གི་ཡིག་ཆ་39་དང་འབྲེལ་བའི་ཐོག་གནས་ཚུལ་ཅིག་ཡིན། འདི་ངས་ཀྱིས་གསལ་པོ་ཞིག་ཞུས་པ་ཡིན། ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ཁོ་རང་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད་པས། གང་ཡིན་ཟེར་ན་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་སྤྱི་འཐུས་ཀྱིས་བཟོས་དགོས་ཀྱི་ཡོད་རེད་བ། སྤྱི་འཐུས་ཀྱིས་མ་བཟོས་བྱས་ཨ་ནི་སྐུ་ངོ་སྐུ་ཞབས་ཟམ་གདོང་རིན་པོ་ཆེ་སྐུ་ཞབས་ཐོག་ནས་ཨ་ནི་ད་ལྟ་ཁྲིམས་རྩོད་པ་ད་ཁོ་རང་མིང་དྲན་མ་སོང་། ཁོ་རང་ཚོ་གིས་ཨ་ནི་མི་ཁ་ཤས་ཤིག་གིས་བཟོས་བཞག་པའི་དེ་ནོར་འཁྲུལ་མ་རེད་པས། ཨ་ནི་སུའོ་མོ་ཊོ་ལབ་ཡ་གི་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ནོར་འཁྲུལ་ཡིན་པ་ཡིན་ན། ཨ་ནི་39་དེ་ཨ་ནི་ལག་བསྟར་བྱེད་དགོས་ཀྱི་མ་རེད་པས། ད་ག་རང་གནས་དགོས་ཀྱི་མ་རེད་པས་ཟེར་ནས་འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ཨ་ནི་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་དེ་སྐོར་ལ་ཡིན། འདི་སྐུ་ངོ་ལགས་དང་བཀའ་ཤག་གིས་ཨ་ནི་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་དེ་སྒོ་རྒྱག་གི་ཡིན་གསུངས་བྱས། ཨ་ནི་སྤྱི་འཐུས་ཀྱིས་འདི་ལ་ཡ་ཨ་ནི་ཚོགས་ཆུང་བཙུགས། ཚོགས་ཆུང་གི་སྙན་ཐོ་ནང་ལ་ཨ་ནི་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་དེ་མུ་མཐུད་ནས་གནས་དགོས་རེད་ཟེར་ནས་དེ་ཅིག་གནས་ཚུལ་དྲ་ཐོག་མཐོང་སོང་། དེ་ནས་ཡིན་དུས་ཙམ་པ་ལ་ངའི་རེ་བ་ལ་ཨ་ནི་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་འདི་ཨ་ནི་གཏན་དུ་བས་ཐོག་ལ་སྐུ་ངོ་སྲིད་ཟུར་ལགས་དང་སྐུ་ངོ་སྐལ་རྡོར་ལགས་ལ་གཉིས་ལ་ཕར་རྩིས་སྤྲོད་གནང་བྱས་ན། ཨ་ནི་འདི་སྤྱི་དང་སྒེར་ཚང་མ་ལ་ཡག་ག་མེད་འགྲོ་ཟེར་ན་འདི་ཞིག་བསམ་སོང་། ཨ་ནི་བཀའ་ཤག་གི་སྐབས་གོང་མའི་རོགས་པ་འདི་རོགས་རམ་ཨ་རི་ནས་རོགས་སྐྱོར་ཞུ་ཡས་ཚོ་གང་ག་ཨ་ནི་ག་ལ་བ་རེད། ཁོ་རང་ཚོ་ཐད་ཀར་བོད་འདི་ཐེབས་རྩ་བརྒྱུད་མ་དགོས་པའི་ཐོག་ནས་ག་རེ་ཟེར། བོད་ཀྱི་ཐེབས་རྩ་བརྒྱུད་མ་དགོས་པའི་ཐོག་ནས་ཁོ་རང་ཚོ་ཐད་ཀར་བོད་མིའི་སྒྲིག་འཛུགས་ལ་ཡང་རག་གི་ཡོད་པ་ཞིག་བརྒྱ་ཆ་5་ཨ་ནི་སེབ་བྱེད་དགོས། ད་བརྒྱ་ཆ་5་སྐྱོག་པོ་རེད། དེ་ཡིན་ཙང་མ་ལ་ད་ལྟའི་གནས་སྐབས་སུ་ངས་ཁ་སང་དྲ་བརྙན་འདི་དྲ་བརྙན་ཞིག་མཐོང་སོང་། འདི་ནང་ལ་སྐུ་ངོ་དོན་གཅོད་ཀྱིས་གསུང་གི་འདུག་ཨ་ནི་ད་ལྟ་འདི་དོན་དངོས་མང་པོ་ཞིག་བོད་ཀྱི་ཐེབས་རྩ་བརྒྱུད་ནས་ཞུ་གི་ཡོད་ས་རེད། འདི་ཞུ་ཡས་འདི་ཨ་ནི་ནོར་མ་རེད། ང་དེ་སྐུ་ངོ་སྐལ་རྡོར་ལགས་ཀྱིས་ད་ལྟ་བཀའ་ཤག་སྐབས་གོང་མའི་སྐབས་ལ་ཡ་གསལ་བསྒྲགས་བྱེད་ཡོད་ཀྱི་ངེད་ཀྱི་སྙན་ཐོ་འདི་དེ་གཏུགས་ནས་ཁྱེར་ཡོད། གལ་སྲིད་དགོས་ན་ངས་དེ་བཏང་དགོས་ཞུ་ཡ་ཡིན། ཁོ་རང་ཚོ་གི་པེ་ཤག་དེ་ཐད་ཀར་རག་གི་འདུག་གསུང་གི་འདུག་པ། གསར་འགོད་གསལ་བསྒྲགས་གནང་སོང་བ། ཨ་ནི་ཡང་ད་ལྟ་དེ་སྐུ་ངོ་དོན་གཅོད་ལགས་ཀྱིས་ཡང་ད་ལྟ་བོད་ཀྱི་ཐེབས་རྩ་བརྒྱུད་ནས་གནང་དགོས་ཡ་དེ་བརྒྱ་ཆ་5་ཐོལ་པ་སྤྲད་དགོས་ཡ་རྒྱུ་མཚན། བོད་ཀྱི་ཐེབས་རྩ་བརྒྱུད་ནས་གནང་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་འདི་ཞུ་ཡ་ཡིན། ཨ་ནི་འདི་ན་ད་མཐའ་མ་དེ་ལ་འདི་སྔོན་མ་བོད་ཀྱི་ཐེབས་རྩ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ཡོད་པ་ག་རེ་ཟེར། ས་ཡ་གཅིག་ལ་ཕྱེད་ཀ་མ་རེད་པས། དེ་པེ་ཤག་དེ་འདྲས་ཅིག་ཨ་ནི་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་ཁོང་ཚོ་གིས་ཨ་ནི་གཡར་ཡོད་བཟོ་འདྲ་བྱས། རྗེས་ལ་སྤྲད་ཡ་བཟོ་འདྲ་བྱས་བྱས། འདི་སྐུ་ངོ་འདི་པདྨ་ཚེ་རིང་ལགས་ཀྱིས་འདི་ཐོག་ལ་ཡ་འདི་བུ་ལོན་རེད་ཤག་ཟེར། འདི་སྤྲད་རྒྱུ་རེད་མི་འདུག་ཟེར་ཅིག་རྙོག་དྲ་ཞུ་བ། འོ་དེ་ད་ལྟའི་གནས་སྐབས་སུ་ག་རེ་ཆགས་བསྡད་ཡོད་རེད་ཟེར་འདི་ག་རེ་ཞུ་ཡ་ཡིན། འདི་སྐོར་ལ་ཡ་གནས་ཚུལ་བཅས་གོ་མ་སོང་། ད་ལྟའི་གནས་སྐབས་སུ་བོད་གཞུང་རང་གི་ཨ་ནི་པེ་ཤག་ཆ་ཚང་རེད་དང་ཡང་འདི་ཊི་བེཊ་ཕན་ཌི་གི་ཨ་ནི་ག་ལབ་དགོས་རེད། འདི་གཡར་སྐྱོར་གྱི་མ་དངུལ་ཁག་གང་ཅི་བསྡད་ཡོད་རེད་ཟེར་འདི་ག་རེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟའི་དྲི་བ་ཁ་ཤས་ཡོད། དུས་ཚོད་བྱུང་ན་ཐུགས་རྗེ་ཆེ། ཨ་ནི་འདི་སྐུ་ཞབས་འདི་མཚན་རྟགས་ཡིན། མི་2000་3000་ལྷག་ཙམ་གྱི་མཚན་རྟགས་རྒྱབ་རྒྱུ་སྔོན་མ་བཀའ་ཤག་ཕུལ་ཚར་ཡིན། ད་ནི་དེ་མི་མང་མདུན་ལ་ཡང་སྐད་ཆ་ཕུལ་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ཁྲིམས་འཛིན་གསུམ་མར་ཕབ་དགོས་ཀྱི་ཡོད་དེ་རེད་མཚན་རྟགས་དེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེའི་རྗེས་ལ་ཡང་ག་ད་དེ་སྟངས་འཛིན་གནང་མཁན་གྱིས་ག་རེ་གནང་ནས་གནང་མ་གཏོགས་ང་དེ་དྲི་བ་མ་རྫོགས་བར་དུ་ང་འགྲོ་གི་མ་རེད་ད། ཆུ་ཚོད་12་བར་དུ་ག་ནས་ངས་བསྡད་ཀྱི་རེད། ཞོགས་ཀས་བར་དུ་ང་འོང་ནས་བསྡད་ཀྱི་རེད། ད་ད་ལྟ་དྲི་བ་དང་པོ་བཏང་མཁན་དེ་ངག་དབང་མཁྱེན་རབ་ལགས་དང་། དྲི་བ་བཞི་པ་བཏང་མཁན་དེ་ནོར་བཟང་ལགས་ཡིན་པ་འདྲ། ཁྱེད་གཉིས་ནང་དྲི་བ་གཅིག་གཅིག་པ་རེད། ད་ལྟ་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས། ད་འདིའི་བརྒྱུད་རིམ་འདི་ཁྱེད་རང་ཚོ་འདུག་བལྟས་ན་སྐད་ཆ་བཤད་སྟངས་བལྟས་ན་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ན་དོ་སྣང་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ངས་སྐད་ཆ་ག་པར་བཤད་ཀྱི་ཡོད་ན་སྐྱོན་ག་པར་འདུག་འདི་ག་འདྲས་འཚོལ་དགོས་ཀྱི་འདུག་དེ་ཚོ་ལྟ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་ཙམ་པ་ལ་ཡང་གནད་དོན་འདི་ལས་ཞིབ་ཚགས་པོ་ཅིག་ལྟ་ཡོད་པའི་རེ་བ་ཞུ་གི་ཡོད། གལ་སྲིད་ཞིབ་ཚགས་པོ་བྱས་ནས་ལྟ་ཡོད་ན། ད་ལྟ་དྲི་བ་འདི་སླེབས་དགོས་ཡ་ཡོད་མ་རེད། འོ་ན་ཞེ་ན། ད་ལྟའི་དྲི་བ་འདི་མུ་མཐུད་བྱས་སྤྱི་ཚོགས་ནང་ལ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་སླེབས་ཡ་འདི་གི་རྒྱུ་མཚན་ག་རེ་ཡིན་མིན་དེ་ངས་ཤེས་ཀྱི་ཡོད་མ་རེད་ད། རེད་བ། དེ་གའི་ཚང་མ་ལ་བརྒྱུད་རིམ་གསལ་པོ་ཡིན་པ། ད་གནད་དོན་རེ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 ་ཐོག་ནས་39་ཡོང་དགོས་ཡ་དེ་ག་རེ་བྱས་ནས་ཡོང་བ་རེད། ཡོང་སྟངས་ག་འདྲ་བྱས་ནས་ཡོང་བ་རེད། རེད་བ། དེ་ཚོ་ཆ་ཚང་ཅིག་ཤེས་ཀྱི་ཡོད་རེད། དེ་གའི་ང་ཚོ་དེ་ཡར་སླེབས་ཡ་དེ་ལྔ་པའི་27་ནས་སླེབས་པ་རེད། དེ་བཀའ་ཤག་སྐབས་16་པ་རེད། གནས་ཚུལ་དེ་གའི་ཚང་མ་བཀའ་ཤག་སྐབས་15་པའི་སྐབས་ལ་བྱུང་བཞག་ཡོད་རེད། སྤྱི་འཐུས་སྐབས་16་པའི་སྐབས་ལ་བྱུང་བཞག་ཡོད་རེད། རེད་བ། དེ་གའི་ཚང་མ་ལ་དངོས་གནས་བྱས་ན་སྐབས་དེ་དུས་ཀྱི་སྤྱི་འཐུས་དང་སྐབས་དེ་དུས་ཀྱི་བཀའ་ཤག་གིས་གསན་ནས་འཇུག་སྒོ་མ་ལྷག་པ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་འདི་འཇུག་སྒོ་མུ་མཐུད་ནས་ད་ལྟའི་ལྷག་ནས་བསྡད་འདུག་བ། འདི་ལྷག་དགོས་ཡ་གི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་ང་ཚོ་ཤེས་ཀྱི་ཡོད་རེད། ད་གང་ལྟར་མཐའ་མ་བབས་སུ་མ་ཐུབ་ནས་བཀའ་ཤག་གི་ངོས་ནས་བཀའ་ཤག་སྐབས་16་པའི་དེའི་ངོས་ནས། ད་ལྟ་ཡིག་ཆ་ཨང་39་ཟེར་ཡ་འདི་ལ་བརྟེན་ནས་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་ཐུབ་མ་ཐུབ་ཀྱི་གནས་སྟངས་ཚོ་བྱུང་བཞག་པ་འདི་ཚོའི་སྐོར་ལ་ཡིན་པ་ཡིན་ནའི་བཀའ་ཤག་སྐབས་16་པའི་གི་ཐེ་བྱུས་སྤུ་ཙམ་ཞིག་བྱས་མེད། ག་རེ་ཟེར་ན། ང་ཚོའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ག་རེ་བཤད་ཀྱི་མི་འདུག་ཟེར་ན། མང་གཙོ་ཡིན་ཟེར་ནས་ག་རེ་བཤད་ན་འགྲིག་གི་རེད། ག་རེ་བྱེད་ན་འགྲིག་གི་རེད་ཟེར་ན་འདི་ཆོག་གི་ཡོད་མ་རེད། མང་གཙོ་ཡིན་དུས་ཙམ་པ་ལ་ག་རེ་བཤད་དགོས་ཀྱི་ཡོད་རེད། མང་གཙོའི་ཀ་བ་གསུམ་ཟེར་ནས་ག་རེ་བྱས་ནས་བཙུགས་པ་རེད། གང་ཟག་གཅིག་དབང་ཆེན་པོ་ཆགས་ཡ་དེ་ཕར་བཞག་སྒྲིག་འཛུགས་གཅིག་དབང་ཆེན་པོ་ཆགས་ན་འགྲིག་གི་ཡོད་མ་རེད། དེ་བྱས་ཙང་དབང་ཆ་ཆ་བགོས་ཟེར། དབང་ཆ་ཆ་བགོས་ཀྱི་སྒང་ལ་ལྗིད་སྙོམས་སྟངས་འཛིན་ཟེར། Check and Balance ཟེར་དེ་བཟོ་དགོས་ཡ་དེ་གནས་སྟངས་མང་པོ་ཅིག་གི་ཐོག་ནས་བཟོ་ཡོད་རེད། དཀའ་ངལ་འདི་ཚོ་ག་ནས་ཡོང་གི་ཡོད་རེད་ཟེར་ན། སོ་སོ་སོའི་གི་འགན་དབང་སྤྲད་བཞག་པ་འདི་འཁྱེར་མ་ཐུབ་པ་དང་དེ་ནས་བརྒལ་ནས་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་འཕྲད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་འདི་གའི་གནས་སྟངས་ཚང་མ་ཁྱེད་ཚོ་མ་ཤེས་པ་མ་རེད། ད་ལྟ་དྲི་བ་དྲི་སྟངས་འདུག་བལྟས་ཡོང་དུས་ཙམ་པ་ཁྱེད་ཚོས་རྒྱུས་ལོན་བྱས་ཡོད་བྱས་ཤག་བྱས་ཡོད་དུས་བྱས་ནི་ཤེས་ཀྱི་ཤེས་ཀྱི་ལ་དྲི་བ་འདི་རྐང་བཙུགས་ནས་ད་ལྟའི་སྤྱི་ཚོགས་ནང་གླེང་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་དོགས་གཞི་ཆེན་པོ་ཡོད། ཁྱེད་ཚོ་ཀུན་སློང་ལ་དོགས་གཞི་ཆེན་པོ་ཡོད་ཞེས་དེ་གཅིག་ད་གནད་དོན་འདི་དང་འབྲེལ་ནས། གནད་དོན་འདི་དང་འབྲེལ་ནས་ད་ལྟ་ང་ཚོའི་བཅའ་ཁྲིམས་ནང་ལོགས་ནས་བཅའ་ཁྲིམས་ཀྱི་སྒྲོམ་གཞི་གི་ཐོག་ནས་ང་ཚོ་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། 2011་གི་སྔོན་གྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་2011་གི་རྗེས་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་ད་ལྟ་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་འདི་གོ་གནས་འདི་བཞག་ཡོད་མ་རེད། བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལ། འདི་མ་བཞག་པའི་རྒྱུ་མཚན་ལ་བརྟེན་ནས་སྔོན་མ་རྒྱལ་ཁབ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གནང་བའི་སྐབས་དང་གཞུང་གི་འགན་འཛིན་རྒྱལ་བ་རིན་པོ་ཆེ་གནང་བའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཟེར་བཏང་ཡ་ཆོད་རེད། ཨོར་ཌི་ནན་སི་ཟེར་ཆོད། ད་འདིའི་ཆ་རྐྱེན་དེ་མེད་པ་ཆགས་པ་རེད། འདིའི་ཆ་རྐྱེན་མེད་པའི་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཀ་བ་གསུམ་གྱི་ནང་ལོགས་ལ་དཀའ་ངལ་འདྲ་བོ་ཞིག་འཕྲད་པ་ཡིན་ནའི་འདི་ཐག་གཅོད་བྱེད་མཁན་གྱི་གནས་སྟངས་གཞན་པ་ཡོང་གི་ཡོད་མ་རེད། རེད་བ། མི་མང་ག་རེ་ཤེས་དགོས་ཀྱི་རེད་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ཡ་རེད། ཁྲིམས་བཟོ་དགོས་ཀྱི་རེད། ཁྲིམས་ལ་འགྲེལ་བཤད་རྒྱག་མཁན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་རེད། ཁྲིམས་ལ་འགྲེལ་བཤད་རྒྱག་མཁན་འདི་ཆེད་མངགས་ཁྲིམས་ཞིབ་ཁང་བཙུགས་བཞག་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་འགན་དབང་ནང་ལོགས་ལ་ཁྲིམས་ཀྱི་འགྲེལ་བཤད་རྒྱབ་ཡ་གི་འགན་དབང་དེ་ཕུལ་བཞག་ཡོད་རེད། སོ་སོ་གང་ཟག་སོ་སོ་ཡིན་ནའི་རེད། སྒྲིག་འཛུགས་སོ་སོ་ཡིན་ནའི་གོ་བ་ལེན་ཆོག་གི་རེད། ཡིན་ནའི་ཁྲིམས་ཀྱི་ནུས་པ་ལྡན་པའི་གི་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ཞིབ་ཁང་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད། ད་ལྟའི་གི་གནས་སྟངས་ལ་ འདི་གནས་ཚུལ་འདི་བྱུང་པའི་སྐབས་ལ་ཁྲིམས་བཟོ་ཡས་དེ་གའི་སྤྱི་འཐུས་ལྷན་ཚོགས་ཀྱིས་བཟོས། ཁྲིམས་འགྲེལ་བཤད་རྒྱག་ཡས་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་ཡོང་དུས་ཙམ་པ་ལ་ཨ་ནི་ཁྲིམས་ཞིབ་ཁང་གི་རང་དབང་དེ་འཕྲོག་འགྲོ་གི་ཡོད་རེད། དམངས་གཙོའི་ཀ་བ་གསུམ་ཟེར་ཡས་དེ་གནས་ཀྱི་ཡོད་མ་རེད། ཀ་བ་གཉིས་མ་གཏོགས་ཆགས་ཀྱི་ཡོད་མ་རེད། འདི་དམངས་གཙོ་ཚད་ལྡན་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་འདི་བྱུང་བ་རེད། ད་གང་ལྟར་མཐའ་མ་བབས་སུ་མ་བསྡུས་ནས་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་ཐེངས་མ་གཅིག་ཕུལ། དེ་ལས་ཕོ་བྲང་ནས་ཕྱག་འཆང་ཡོད་མ་རེད། ཁ་སང་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ཕྱག་འཆང་ན་འགྲིག་གི་ཡོད་མ་རེད། ད་དེའི་རྗེས་ལ་ཕྱོགས་གཉིས་ཀ་གི་སྤྱི་འཐུས་ཀྱི་ཕྱོགས་གཉིས་ཀ་གི་ཐུན་མོང་གི་ཐོག་ནས་ཡང་སྙན་སེང་ཞུས་ནས་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཤོག་གཉིས་མ་གནང་ཡོད་རེད་བ། དོ་སྣང་སྤྲད་ཀྱི་ཡོད་ན། དུས་ཤེས་ཀྱི་ཡོད་ན། འདིའི་ནང་ལོགས་ལ་ཚིག་ཇི་མ་ཇི་བཞིན་བྱས་ནས་མར་ཀློག་བྱས་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་མང་གཙོའི་གི་ཀ་བ་གསུམ་ནང་ལ་ཐེ་ཇུས་གནང་མཁན་གྲོ་ནི་གནང་བཞག་པ་མ་རེད་ད། ང་རང་ཚོ་གི་བབས་སུ་མ་བསྡུས་ནས་ཡང་སྙན་སེང་ཞུས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཅིག་མར་གནང་ནས་ད་འདི་གཞི་བཟུང་བྱས་ནས་ད་ལྟ་ག་ལ་གང་འཚམ་ཅིག་ལྷུ་ཅིག་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། ལྷུ་སྒྲིག་གི་འགྲོ་གི་འགྲོ་གི་ལ་ཡང་ལྷུ་མ་སྒྲིག་ཡག་གི་གནད་དོན་ཅིག་བཟོ་ཡོང་གི་འདུག་བ། དེ་ཚོ་འདི་ཚོའི་ཐད་ཀར་གྱི་མཇུག་འབྲས་ག་པར་སླེབས་ཀྱི་ཡོད་རེད། དཔེར་ན་ཁྲིམས་དཔོན་གསུམ་ཀ་འཕོ་འགྱུར་བཏང་པའི་གི་གནས་སྟངས་ཀྱི་འོག་ནས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད། ད་ལྟ་དེ་ག་རང་ལ་ཨུ་ཚུགས་བརྒྱབ་པ་ཡིན་ན་བོད་མིའི་སྒྲིག་འཛུགས་དེ་རྩ་མེད་བཟོ་དགོས་ཀྱི་ཡོད་རེད། འདི་རྒྱ་ནག་གིས་བྱེད་ཐུབ་ཀྱི་མ་རེད། དེ་ང་རང་ཚོ་མི་གིས་བྱེད་ན་མ་གཏོགས་ཅིག་རེད་བ། དེ་འདྲའི་སྒང་ལ་ལམ་ཁ་སྒང་ལ་མ་འགྲོ་ན་ཡག་པོ་ཡོད་རེད། ད་ད་ལྟ་འདིའི་གནས་ཚུལ་འདི་བཀའ་ཤག་གི་ངོས་ནས་ཐེངས་མ་མང་པོ་ཞུས་ཟིན་པ་ཡིན། ད་འདིའི་སྐོར་དྲི་བ་མང་པོ་སླེབས་པ་རེད། ཐེངས་མ་མང་པོ་ཞུས་ཚར་བ་ཡིན། བཀའ་ཤག་གི་ངོས་ནས་གནས་ཚུལ་འདི་གཙང་མ་ཆགས་པ་བྱས་ནས་ཡང་ངོས་འཛིན་ཞུ་གི་ཡོད་དམ་ཞེས་ནས་འདི་ལབ་བསྡད་ཡོད། ད་ལྟ་ཡིན་པ་ཡིན་ནའི་ད་རང་ཡིན། ད་མ་འོངས་པ་འདི་སྐོར་ལ་གླེང་མ་དགོས་བྱུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་དྲི་བ་བཏང་མཁན་ལ་ཁེ་ཕན་ཡོད་མ་རེད། དྲི་བ་བཏང་ས་ལ་ཁེ་ཕན་ཡོད་མ་རེད། བཟོ་མཁན་ང་མ་རེད། རེད་བ། བཏང་ས་དེ་མ་རེད། ང་ཚོ་ལངས་ཕྱོགས་ཅིག་ཟིན་དགོས་ཡ་དེ་གསལ་པོ་བྱས་ནས་ཟིན་དུས་དེ་ལ་གཡོ་བ་མེད། རེད་བ། ད་ག་རང་བརྟན་པོ་བྱས་ནས་གནས་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་འདི་ཡང་བསྐྱར་ཡང་བསྐྱར་བཏང་བྱས་ང་རྩ་ནས་ལན་གཞན་པ་གཞན་པ་དེ་འདྲ་རག་ཡོང་བསམ་ན་རེ་བ་གཏོང་སྲིད་རེད། འདི་ཆོས་སྐལ་ཡོད་མ་རེད་ཞེས་འདི་ཞུ་ཡ་ཡིན། ད་དྲི་བ་མང་པོ་ཞིག་བཏང་བ་རེད། དྲི་བ་མང་པོ་བཏང་དུས་ཙམ་པ་ད་ལན་རྒྱག་ཡས་ལ་དུས་ཚོད་དགོས་ཀྱི་རེད། ཡང་དྲི་བ་ཁ་ཤས་ཅིག་ཆ་ཚང་བ་ཅིག་དྲི་བ་བཏང་མཁན་གྱིས་བཏང་བ་ནང་བཞིན་བྱས་ནས་ངེད་ཀྱིས་གོ་བ་ལེན་ཐུབ་ཡོད་མེད་ཟེར་དེ་ཡང་ང་དེ་ཆ་ཚང་ཅིག་དྲི་དགོས་པ། དྲི་དགོས་དུས་ཙམ་པ་ཁྱོད་ཚོ་ཁ་རྒྱུག་པ་ནང་བཞིན་ཅིག་ངས་ལག་པ་རྒྱུག་ཐུབ་ཀྱི་ཡོད་མ་རེད། ཡིན་དུས་ཙམ་པ་ལ་འདི་ནང་ཆ་ཚང་བ་ཚང་ཡོང་སྲིད་ཀྱི་རེད། ད་རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་འགན་དེ་ཆ་ཚང་སྤྲད་ཡོད་མ་རེད་ཟེར་ནས་གསུང་གི་ཡོད། ལབ་ཀྱི་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་གནང་ཡ་འདི་རྒྱ་ནག་གིས་བཤད་པ་ནང་བཞིན་བྱས་ནས་བྱེད་ཀྱི་འདུག་འདུག་འདུག་ད་དང་འདྲ་པོ་དེ་འདི་རེད་འདུག་བ། ད། རྒྱལ་བ་རིན་པོ་ཆེ་གིས་ཐེ་ཇུས་གནང་ཡ་འདོད་པ་མེད་པ་དེ་གསལ་པོ་རེད་བ། སྙན་ཞུ་དང་པོ་བརྒྱབ་པའི་སྐབས་དེ་ལ། ད་སྙན་ཞུ་གཉིས་པ་དེ་ཚང་མ་ཐུན་མོང་གིས་བརྒྱབ་ཡོང་དུས་ཙམ་པ་ད་དེ་སྐུ་མདུན་གྱི་ཕྱག་ཅིག་མ་འཆང་པ་ཡིན་ན། ང་ཚོ་སྒྲིག་འཛུགས་ཁོ་རང་མེད་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སྐུ་མདུན་གྱི་ཕྱག་འཆང་དགོས་ཐུག་པ་རེད་མ་གཏོགས་ཅིག་གི་ད་ལྟ་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐོག་ལ་ངས་ཐེངས་མ་ཁ་ཤས་ཞུས་ཟིན་པ་ཡིན་ཏེ། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མི་རིགས་ཅིག་ཡིན་པའི་ཆ་ནས་མ་འོངས་པར་མཛད་འགན་བཞེས་དགོས་ཡག་གི་གནས་སྟངས་ཡོང་སྲིད་ཀྱི་རེད་ད། འདི་ངས་གསལ་པོ་བྱས་ཞུ་གི་ཡོད། ད་རིང་ཡིན་ནའི་ཞུ་གི་ཡོད། དེ་མ་ཡིན་པའི་གི་འཛིན་སྐྱོང་དང་ཆབ་སྲིད་ཀྱི་སྒང་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཐེ་ཇུས་གནང་གི་ཡོད་མ་རེད་ད། དེ་ངས་གསལ་པོ་བྱས་ཞུ་གི་ཡོད། དེ་ལབ་མཁན་དེ་རྒྱ་ནག་གིས་ལབ་ཀྱི་ཡོད་ནའི་འདྲ་འདུག་ང་ཚོའི་མི་མང་ནང་ལོགས་ལ་རྒྱ་ནག་གི་ཚབ་བྱས་ནས་ལབ་ཀྱི་ཡོད་པ་ཡིན་ནའི་འདྲ་འདུག་ལན་གཅིག་པ་གཅིག་རྐྱང་ཡིན། ད་དེ་ནས་གཅིག་དེ་རིན་པོ་ཆེ་གིས་ཐེ་ཇུས་བྱས་པ་རེད་ཟེར། རིན་པོ་ཆེ་གིས་ཐེ་ཇུས་བྱས་ཏེ་འགྲིག་ཡོད་རེད་འགྲིག་ཡོད་མ་རེད་ཟེར་དེ་རེད། ད་ང་སྙིང་རྗེ་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ན་མི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཞུ་མཁན། ཁྲིམས་དང་སྒྲིག་གཞི་གི་འགྲོ་ལུགས་འགྲོ་སྟངས་ཤེས་མཁན། ངེད་ཀྱིས་ངོས་འཛིན་བྱས་ཏེ་རྒྱལ་བ་རིན་པོ་ཆེ་གིས་ང་ཚོར་མང་གཙོ་གསོལ་རས་གནང་བ་རེད། མང་གཙོའི་གི་འགྲོ་ལུགས་འགྲོ་སྟངས་དེ་ཚོ་བཟོ་ཡ་ཚང་མ་ང་ཚོ་ལ་དཔེ་ཀ་ཁ་ག་ང་ནས་བྱས་ནས་མར་ཁྲིད་འགྲོ་མཁན་དེ་ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ་ནང་བཞིན་ཅིག་མེད་པ་ཡིན་ན་ད་ལྟ་ང་ཚོའི་གི་སྒྲིག་འཛུགས་དེ་དེ་འདྲ་ཅིག་གནས་ཐུབ་ཀྱི་ཡོད་མེད་དེ་ངས་ལབ་ཐུབ་མེད། བྱས་ཙང་རིན་པོ་ཆེ་གིས་ཚོགས་གཙོ་ལོ་10་གནང་བའི་རིང་ལ་ཡིན་པ་ཡིན་ནའི་འགྲོ་ལུགས་འགྲོ་སྟངས་དེ་ཚད་དང་ལྡན་པ་བྱས་ནས་སྟངས་འཛིན་གནང་ཕེབས་ཡོད་རེད། བཀའ་བློན་ཁྲི་པ་གནང་བ་ཡིན་པའི་གནང་བའི་སྐབས་ལ་ཚད་དང་ལྡན་པ་བྱས་ནས་དེ་འདྲ་དེའི་རིགས་ཀྱི་དཀའ་ངལ་འདྲ་པོ་དེ་གང་ཡང་འཕྲད་ཡོད་མ་རེད། རེད་བ། ད་ད་ལྟའི་གི་གནས་ཚུལ་འདི་བྱུང་བའི་སྐབས་ལ་གྲོས་ཚོགས་རང་ནང་སྐབས་དེ་དུས་ཀྱི་ཚོགས་གཙོས་ཀྱིས་ཟམ་གདོང་རིན་པོ་ཆེ་དང་ཨ་ནི་ ཀིརྟི་རིན་པོ་ཆེ་གི་མཚན་སྨོས་ཡོད་རེད། ཁོ་གཉིས་གཉིས་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་ལ་ཡོད་པའི་རྒྱུ་མཚན་དེ། མཚན་སྨོས་ཡོད་དུས་ཙམ་པ་ལ་རིན་པོ་ཆེ་ལ་གསལ་བཤད་ཞེ་དྲག་བྱེད་ས་གི་སྡིངས་ཆ་ཡོད་མ་རེད། རིན་པོ་ཆེ་ད་ལྟ་གྲོས་ཚོགས་ནང་ལ་ཡོད་མ་རེད། རིན་པོ་ཆེ་བཀའ་ཤག་ནང་ལ་ཡོད་མ་རེད། རིན་པོ་ཆེ་ཁྲི་ཟུར་གཅིག་རེད། ཚོགས་གཙོ་ཟུར་པ་གཅིག་རེད། མི་མང་དཀྱུས་མ་རང་བྱས་རྗེས་གཟིམ་ཤག་ལ་བཞུགས་ཡོད་རེད། དེ་ལ་ཡང་རླུང་འཕྲིན་ཁང་གི་བཅར་འདྲི་བྱེད་ག་ཡོང་དུས་ཙམ་པ་ལ་རིན་པོ་ཆེ་སྐུ་སྒེར་གྱི་ཁྲིམས་ཀྱི་གོ་བ་ག་འདྲས་ལེན་དགོས་ཡོད་མེད་འདི་རིན་པོ་ཆེ་གིས་གསུང་མ་ཆོག་པ་དེ་འདྲ་མ་རེད་བ། འདི་རིན་པོ་ཆེ་གསུང་ཡས་དེ་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ན་ཁྱེད་རང་ཚོ་རིན་པོ་ཆེ་གི་མང་གཙོའི་གི་ཐོབ་ཐང་དེ་ལ་ཁྱེད་རང་ཚོ་གི་དོ་ཕོག་བཏང་གི་ཡོད་རེད་ད། ད་རིན་པོ་ཆེ་ཁ་བཙུམ་བསྡད་དགོས་རེད་ཞེས་ཟེར་གི་ཡོད་རེད། རིན་པོ་ཆེ་གིས་གཅིག་གསུང་བ་དང་མང་ཚོགས་ནང་ལོགས་ལ་ཤུགས་རྐྱེན་ཞིག་ཐེབས་ཀྱི་ཡོད་པའི་སོང་ཙང་འདི་ནད་མ་ཆགས་ནས་རིན་པོ་ཆེ་ཁ་བཀག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་བྱས་ན་འགྲིག་གི་མ་རེད་ད། འདི་ཤེས་མཁན་ཚོ་ཧམ་པ་ཆེ་དྲགས་པ། ཁྱེད་རང་ཚོར་ད་ལྟ་འདི་དྲི་བ་བཏང་ཡ་ཐོབ་ཐང་འདུག་བ། ཁྱེད་རང་ཚོར་ད་ལྟ་འདི་དྲི་བ་བཏང་ཡ་ཐོབ་ཐང་དང་བཤད་ཡ་གི་ཐོབ་ཐང་ཡོད་པ་ནང་བཞིན་བྱས་ནས་རིན་པོ་ཆེ་ལ་གསུང་ཡ་གི་ཐོབ་ཐང་ཡོད་རེད། གོ་སྐབས་ཆ་ཚང་ཡོད་རེད། འདི་རིན་པོ་ཆེ་གིས་གསུངས་བཞག་པ་འདི་ཁྲིམས་ཀྱི་ནུས་པ་ཡོད་གསུང་གི་ཡོད་མ་རེད། རིན་པོ་ཆེ་གིས་གོ་བ་ལེན་ཕྱོགས་གཅིག་གི་ཐོག་ནས་གསུང་གི་ཡོད་རེད། ཁྲིམས་ཀྱི་ནུས་པ་ཡོད་པའི་ཐག་གཅོད་དེ་ཁྲིམས་ཞིབ་ཁང་འགྲོ་ན་མ་གཏོགས་འགྲིག་གི་མ་རེད་ཞེས། རིན་པོ་ཆེ་གིས་གསུང་ཡས་དེ་མི་མང་གི་ལག་པ་ལ་ཡོད་རེད་གསུང་ཡས་དེ། མ་འོངས་པ་འོས་བླུགས་པའི་སྐབས་ལ་མི་མང་གིས་སུ་བདམས་མ་བདམས་དེ་མི་མང་གི་ལག་པ་སྒང་ལ་ཡོད་རེད་གསུང་གི་ཡོད་རེད་མ་གཏོགས་ཅིག་མི་མང་ཡར་ལངས་ནས་ངོ་རྒོལ་བྱེད་དགོས་རེད་ཞེས་དེ་གསུང་གི་ཡོད་མ་རེད། ཁྱེད་རང་གོ་བ་ལོག་སྟངས་ལེན་སྟངས་དེ་མ་ནོར་བ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་སོ་སོའི་གི་ཕར་ཕྱོགས་ནས་ཅིག་གསུང་ཡོང་དུས་འདི་འདོད་པ་མ་མཐུན་ན་ཨ་ནི་སོ་སོའི་གི་འདོད་པ་དང་མཐུན་ཅིག་འགྲེལ་བཤད་རྒྱབ། མི་ཕར་ཕྱོགས་དེ་གི་ཀླད་པའི་ནང་མར་འཛུལ་ནས། འདི་ཆོག་གི་མ་རེད། འདི་འགྲེལ་བཤད་ལོག་པ་བརྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས། འདི་ཅིག་ཞུས་ན་བསམས་སོང་། དེ་ནས་སྲིད་སྐྱོང་གིས་ག་རེ་ཟེར་ཡང་མི་མང་ལ་ཡང་ད་དྲི་བ་ཡིན་ན་ཅིག་མང་པོ་ཞིག་ལབ་ཤག་ད་ངས་འདི་ནང་དོན་ཆ་ཚང་བ་ཅིག་གོ་ཆོད་མ་སོང་། གང་ལྟར་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས་ད་ང་ད་ལྟའི་བཀའ་ཤག་དང་སྲིད་སྐྱོང་འདི་དང་བཀའ་ཤག་གི་སྤྱི་མོས་ཀྱི་ཐོག་ནས་གནས་ཚུལ་འདི་གཙང་མ་ཡིན་པ་ཅིག་ཚ་ཚ་བ་ཅིག་ད་ང་ཚོ་གོམ་པ་མདུན་སྤོས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་རྙོག་དྲ་རྙིང་པ་རྐྱང་རྐྱང་ཅིག་ལ་ལག་པ་ཟིན་བསྡད་པ་ཡིན་ན་རྒྱ་ནག་ལ་ཁ་གཏད་བྱེད་ཡ་ཅིག་ད་ཕར་བཞག་ང་རང་ཚོ་གི་སྤྱི་ཚོགས་རང་ལ་མགོ་འཁོར་ནས། དཔེར་ན་ད་རིང་གི་དུས་ཚོད་འདི་ད་རིང་ང་ཚོ་དྲི་བ་འདི་ཚོ་སླེབས་པ་ཡིན་ན་སྤྱི་ཚོགས་ཡག་རུ་ག་འདྲས་བཏང་དགོས་ཀྱི་རེད། འཕེལ་རྒྱས་ག་འདྲས་བཏང་དགོས་ཀྱི་རེད། བཟང་ཕྱོགས་ཀྱི་འགྱུར་བ་ག་འདྲས་བཏང་དགོས་ཀྱི་རེད་ཟེར་ན་དྲི་བ་བཏང་པ་ཡིན་ན་ངས་ལན་ཞིག་བརྒྱབ་པ་ཡིན་ན་ཁྱེད་རང་ཚོར་ཕན་ཐོགས་ཡ་ཅིག་རེད། དྲི་བ་འདིའི་རིགས་འདི་བཏང་ཡོང་དུས་ཙམ་པ་ལ་སྤྱི་ཚོགས་ལ་གནོད་ཡ་དང་དཀྲུག་ཡ་ཅིག་མ་གཏོགས་ཅིག་གིས་ཕན་གྱི་ཡོད་མ་རེད། འདི་བསམ་བློ་བཏང་དགོས་རེད། དྲི་བ་བཏང་མཁན། བྱས་ཙང་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལ་ཡང་བསྐྱར་མ་སླེབས་ཡ་རེ་བ་རྒྱག་གི་ཡོད། གལ་སྲིད་སླེབས་པའི་དབང་དུ་བཏང་བ་ཡིན་ནའི་རེད། བཀའ་ཤག་གི་ངོས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་གི་དོན་ཚན་གཉིས་དེ་ཤོག་གྲངས་གཉིས་དེ་ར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 ེ་བྱས་ནས་མར་འགྲེལ་བཤད་རྒྱག་ཡ་དེ་ཁ་སང་སྔས་མ་ནས་གྲ་སྒྲིག་བྱས་ནས་གྲོས་ཚོགས་འགོ་ཚུགས་པ་ནས་བྱས་ནས་མཇུག་མ་སྒྲིལ་བར་དུ་ཤོག་གུ་གཉིས་དེ་ཨ་མ་རང་འཁྱེར་གྱི་ཡིན། མ་འོངས་པ་ཡིན་ན་འདི་དགོས་ཀྱི་བྱུང་བ་ཡིན་ན་གྲོས་ཚོགས་ནང་ལ་ཡིན་ནའི་བཤད་ཀྱི་ཡིན་ཟེར། མི་མང་ནང་ལ་ད་ལྟ་ཁྱེད་རང་ཚོ་དྲི་བ་དྲིས་པ་ནང་བཞིན་བྱས་ནས་ཡང་བསྐྱར་དྲི་བ་དྲིས་པ་ཡིན་ན་ད་ལན་འདི་ལས་ལྷག་ཞིག་ང་ལ་རྒྱབ་ཡ་གང་ཡང་མེད་ཞེས་འདི་གསལ་པོ་ཞུ་གི་ཡིན། དེ་ནས་བོད་ནང་ལོགས་ལ་ཡང་ད་ཅིག་བོད་ནང་ལོགས་ཀྱི་གནས་ཚུལ་འདི་ཞེ་དྲག་ཐོན་གྱི་མེད་པ། ཡུ་གུར་གྱི་གནས་ཚུལ་འདི་ཤུགས་ཆེན་པོ་ཞིག་ཐོན་གྱི་ཡོད་པ། ད་བོད་ནང་ལོགས་ཀྱི་གནས་ཚུལ་ཐོན་མི་དགོས་ཡ་འདི་རྒྱུ་མཚན་ག་རེ་གི་ཐོག་ནས་བཤད་ཀྱི་ཡོད་རེད་ཟེར་ན། སྲིད་སྐྱོང་གི་ལབ་ཡ་འདི་ལ་སྡིངས་ཆ་མེད་པ་ཟེར་ནས་བཤད་སོང་། སྡིངས་ཆ་མེད་པ་ཟེར་ནས་བཤད་སོང་། ངས་སྡིངས་ཆ་ཡོད་མ་རེད་ཟེར་ནས་དུས་ནམ་ཡང་ལབ་མེད་ད། ངེད་ཀྱིས་བཤད་མེད་མྱོང་གི་ཚིག་འདི་ཚོ་ངའི་ཁ་ནང་བླུགས་ན་ཏག་ཏག་བསྡད་ཀྱི་མ་རེད། ངེད་ཀྱི་ཆབ་སྲིད་ཀྱི་གོ་ཡུལ་ཡོད་མ་རེད་ཟེར་ལབ་ཀྱི་ཡོད་ས་རེད། སི་པེ་སི་ཡོད་མ་རེད་ཟེར་ལབ་ཀྱི་ཡོད། སྡིངས་ཆ་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད། སྡིངས་ཆ་ཡོད་དེ་བོད་ནང་ལ་ཡོད་མཁན་ཚོ་གི་ལས་འགུལ་སྣ་ཚོགས་ཅིག་སྤེལ་གྱི་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་འཚེ་མེད་ཞི་བའི་གི་ལས་འགུལ་སྤེལ་མཁན། འཚེ་མེད་ཞི་བའི་གི་ཐོག་ནས་འཐབ་རྩོད་བྱེད་མཁན་མ་འདྲ་མང་པོ་ཞིག་བྱུང་ཡོད་རེད། དཔེར་ན་པོ་རོ་ཕེ་སར་ཇིན་ཤཱརཔ་ཟེར་མཁན་ཅིག་ཨ་མི་རི་ཀ་ཨའིན་སི་ཊན་ཨིན་སི་ཊི་ཊུ་ཤན་གྱི་ཁོ་རང་གི་ཐབས་ཇུས་མི་འདྲ་བ་ཊེག་ཊིག་དང་དེ་འདྲའི་གྲངས་ཀ་མ་འདྲ་198་ཐོ་བརྒྱབ་ཡོད་རེད། ཡིན་ནའི་བོད་ནང་ལོགས་ལ་དེང་སང་གི་མི་མང་གི་རྣམ་དཔྱོད་བེད་སྤྱོད་བཏང་ནས་སྤེལ་ཡ་འདི་190་ལས་བརྒལ་ནས། 198་ལས་བརྒལ་ནས་རྣམ་དཔྱོད་གསར་པ་དེ་འདྲ་བཏོན་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་ནང་ལོགས་ལ་ཡང་ཅིག་མིའི་གི་སེམས་ཤུགས་ཆག་བསྡད་པ་དང་དེ་འདྲ་མ་རེད། སེམས་ཤུགས་ཆག་ཡ་འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཁྱེད་རང་ཚོ་དྲི་བ་འདི་འདྲ་པོ་འདི་འདྲ་བཏང་ཡོང་ན་ཨ་ནི་མི་ནང་སེམས་ཤུགས་ཆག་གི་ཡོད། བོད་ནང་ལ་ཡོད་མཁན་ཚོ་ཨ་ཁ་ད་དེ་ཚོ་ཚང་མ་དེ་དེ་འདྲ་ཅིག་ཤེས་ཀྱི་མི་འདུག་ཨ་བསམ་བསམ་འདྲ་པོ་ཅིག་ཡོད་རེད་པ། འོ་འདུག་བྱས་ནས་བོད་ནང་ལ་བསྡད་མཁན་སེམས་ཤུགས་ཆག་གི་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་བོད་ནང་ལོགས་ལ་གནས་སྟངས་ལ་བརྟེན་ནས་བོད་ནང་ལོགས་སེམས་ཤུགས་ཆག་གི་ཡོད་མ་རེད་ད། འདི་རེད། དེ་ཡིན་དུས་ད་ལྟ་བོད་ནང་ལོགས་ལ་ཡ། གོ་ཡུལ་དེ་མི་འདུག Political space མི་འདུག་ག་རེ་ཟེར་ན་ང་རང་རང་ལུས་མེ་སྲེག་བཏང་དགོས་ཀྱི་ཡོད་པ་ཡིན་ནའི་ང་ད་གཅིག་བྱས་ན་ཤི་སྲིད་ཀྱི་རེད། ང་མེ་བཏང་ཡང་མིན་ན་ང་རྨས་སྐྱོན་བྱས་ནས་ལྷག་སྲིད་ཀྱི་རེད། ཡིན་ནའི་ངའི་ནང་མི་ཚང་མ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ངའི་ནང་མི་ཚང་མ་ཉམས་ཀྱི་ཡོད་རེད། འདི་འདྲའི་གི་གནས་སྟངས་གཅིག་གི་འོག་ནས་ཨ་ནི་ད་ལྟ་བོད་ནང་ཐོན་ཐུབ་ཀྱི་མི་འདུག་ཟེར་བ་ད་ཡུ་གུར་ནང་ལོགས་ལ་གནས་སྟངས་དེ་རྦད་མ་འདྲ་རེད། རེད་བ། རྒྱ་ཆེ་ཆུང་གི་ཐོག་ནས་མ་འདྲ་རེད། ཨ་ནི་རྒྱལ་སྤྱིའི་གི་དོ་སྣང་སྤྲད་སྟངས་ཀྱི་ཐོག་ནས་མ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ཡ་གནས་ཚུལ་འདི་འདྲ་ཆགས་བསྡད་ཡོད་རེད། ནས་དེ་གི་ཞེ་པོ་ཞེ་པོ་ཅིག་ཁྱད་པར་བཟོ་ཡ་གང་ཡང་ཡོད་མ་རེད། ངས་ཡུ་གུར་ཁོང་ཚོ་ལ་ལབ་ཀྱི་ཡོད། རེད་བ། སྐབས་རེ་བོད་ཀྱི་གནད་དོན་ཆེ་རུ་ཆགས་ཀྱི་རེད། སྐབས་རེ་ཡུ་གུར་གནད་དོན་ཆེ་རུ་ཆགས་ཀྱི་རེད། སྐབས་རེ་ཧུའུ་ག་རེ་ཟེར་ཧོང་ཀོང་གི་གནད་དོན་ཆེ་རུ་ཆགས་ཀྱི་རེད། སྐབས་རེ་ཐའེ་ཝན་གྱི་གནད་དོན་ཆེ་རུ་ཆགས་ཀྱི་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་བསྡད་བསྡད་ཀྱི་མ་རེད། ད་ད་ལྟ་ཨ་ནི་བོད་ཀྱི་གནད་དོན་ལྷག་པ་ཁོ་རང་ང་ཚོ་གཟི་བརྗིད་རེད་བ། ལོ་63་གྱི་རྗེས་ལ་བཙན་བྱོལ་ནང་སླེབས་པའི་རྗེས་ལ་ད་གིན་ངས་ཞུས་ཡིན་པ། འཐབ་རྩོད་བྱེད་མཁན་མང་པོ་ཡོད་རེད་འཛམ་བུ་གླིང་འདིའི་ནང་ལོགས་ལ། ཡིན་པ་ཡིན་ནའི་བོད་པ་ནང་བཞིན་མི་གྲངས་ཉུང་འདི་ག་ཙམ་མ་གཏོགས་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཀྱི་སྟེང་ད་ལྟ་ཡིན་ནའི་ང་ཚོར་ཚ་ཚ་འུར་འུར་ཅིག་གནས་བསྡད་འདུག་ཨ། ང་རང་ཚོ་སྤྱི་ཚོགས་ནང་ལོགས་སུ་དཀྲུག་ཤིང་བརྒྱབ་དྲི་བ་འདྲ་མི་འདྲ་བཏང་ཡོང་དེ་བྱས་ན་ང་ཚོ་འཐོར་ཡ་གི་རེ་བ་རེ་ཞིག་བསྡད་ཀྱི་ཡོད་ན་མ་གཏོགས་ཅིག་གི་གཞན་མ་ང་ཚོ་ཚ་ཚ་འུར་འུར་སྒང་འགྲོ་དགོས་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ཡ་འདི་འདུར་དགོས་ཡ་གི་གནས་ཚུལ་གང་ཡོད་མ་རེད། ང་ཚོ་དངོས་ཡོད་ག་རེ་ཡིན་པ་དེ་ཤེས་ཀྱི་ཡོད་རེད། བོད་ནང་ལོགས་ལ་ད་ལྟ་ཁྱེད་རང་ཚོ་དེ་མར་བཤད་པའི་སྐབས་ལ་ཤེས་ཀྱི་ཡོད་རེད། གཞུང་སོ་སོ་སོ་དེ་ཡ་ཕྱི་སྲིད་ལས་ཁུངས་བཤད་ག་འགྲོ་བའི་སྐབས་ལ་ཤེས་ཀྱི་ཡོད་རེད། ཉན་ཞིབ་སྐབས་ལ་བོད་ནང་ལོགས་ལ་གནས་ཚུལ་ག་རེ་ཡིན་པ་དེ་ཤེས་བསྡད་ཀྱི་ཡོད་རེད། དེང་སང་ག་ཚོད་ཐོན་གྱི་འདུག་ཚགས་པར་ནང་ལོགས་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ལོགས་ལ་བསྐྱར་ཞིབ་བྱེད་དགོས་ཡ་གི་གནས་སྟངས་དེ་ཡོང་གི་འདུག་བ། མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བོད་གནད་དོན་བརླག་ཡོད་མ་རེད། ཁོ་ཆེ་ཆུང་ཅིག་གང་ལྟར་ང་ཚོ་ཁ་གཏད་བཅག་ས་དེ་གཅིག་རྒྱ་ནག་རེད། ཁོ་ཡུ་གུར་ལ་བྱེད་ཀྱི་ཡོད་ན་རེད། བོད་པ་ལ་བྱེད་ཀྱི་ཡོད་ན་རེད། སོག་པོ་ལ་བྱེད་ཀྱི་ཡོད་ན་རེད། ཧོང་ཀོང་སྒང་ལ་བྱེད་ཀྱི་ཡོད་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ང་ཚོ་ཁ་གཏད་བཅག་ས་དེ། བྱས་ཙང་འདི་ང་ཚོ་འགྲན་བསྡུར་བྱེད་ཡ་གི་སྐད་ཆ་མ་རེད། རེད་བ། དེ་ཡིན་དུས་བོད་ནང་ལོགས་གནས་ཚུལ་དང་གཞན་པ་གི་གནས་ཚུལ་འདི་གནས་སྟངས་སོ་སོ་སོ་ལ་དཔག་པའི་གི་འགྱུར་བ་འགྲོ་བསྡད་ཀྱི་རེད། འདི་གང་ལ། འདི་མི་འདུག་བོད་སྐད་འདི། གཟའ་མཇུག་གི་གཟའ་ཉི་མར་ཕྲུ་གུ་ལོ་ཆུ་ཚོད་3་བཏང་དགོས་རེད། འདི་འདང་གི་མི་འདུག་ད་ང་རང་ཕྲུ་གུ་གཅིག་པོ་མ་རེད། ཕྲུ་གུ་མང་པོ་ཞིག་ཡོད་རེད། ཚང་མ་ཨིན་ཇིའི་སྐད་དེ་ཤུགས་ཆེ་ཆེ་བོད་སྐད་ལ་ཉུང་བཏང་འདུག་ད་ག་ད་འདི་ཡར་རྒྱས་བཏང་ཡ་ལ་ཅིག་ཐབས་ཤེས་བྱེད་དགོས་འདུག་ཨིན་ཇིའི་སྐད་ནང་ལ་སོ་ལུ་ཤན་ཞིག་གཏོང་དགོས་འདུག་ད་ང་རང་ཡང་ཐབས་ཤེས་བྱས་ན་རྒྱ་གར་ལ་ད་སློབ་གྲྭ་མང་པོ་ཅིག་སྒོ་རྒྱག་འགྲོ་གི་རེད། ཕྲུ་གུ་མང་པོ་ཉུང་ཉུང་འགྲོ་གི་རེད། ཕྱི་རྒྱལ་གྱི་ཡོད་མཁན་ཕ་མ་ཚོ་གི་ཕྲུ་གུ་དེ་ལ་བོད་སྐད་བསླབ་དགོས་ཀྱི་ཡོད་ན། དེ་ལ་རྒྱ་དང་སོ་སོ་ཞེན་ཁོག་དང་ཅིག་རྩ་དོན་ཐོག་ལ་སེམས་ཤུགས་ཡོད་མཁན་ཡོད་ན། དེ་ལ་དཔག་པའི་གི་ང་རང་ཚོ་སློབ་གྲྭ་རྒྱ་གར་སློབ་གྲྭ་རྟོགས་པ་དེ་ཚོ་ལ་ཡར་རྒྱས་བཏང་ནས་ཨིན་ཇི་སྐད་ལ་མ་སོང་ན་རེ་ནོ་ཝེ་ཤན་ཟེར་རོ། ཡར་རྒྱས་བཏང་ནས་ཕྱི་རྒྱལ་གྱི་མཐུན་རྐྱེན་ནང་བཞིན་བསྐྲུན་ཐུབ་པ་བྱེད། ཕྲུ་གུ་དེ་ནས་ཕར་འགྲོ་མཁན་གྱི་དུས་ཚོད་སློབ་སྦྱོང་དེ་ཤེས་ཡོན་ཏག་ཏག་སྤྲད་ན་དེ་ང་རང་ཚོ་གཉིས་ཆ་ཨིན་ཇི་སྐད་ནང་ཝིན་ཝིན་འགྲོ། ཕ་གར་ཕྲུ་གུ་ལ་ཕན། ང་རང་ཚོ་ལ་སོ་སོ་ཕན། ཨ་ནི་བོད་པའི་གི་སྐད་ཡིག་དེ་ཚོ་སེམས་ཁྲལ་མེད་པ་ཞིག་ལྷོད་ལྷོད་བྱས་ནས་ཡོང་གི་རེད་བ། ཨ་འདིའི་འཛུགས་སྐྲུན་གྱི་ཆེད་དུ་སྲིད་སྐྱོང་མཆོག་ནས་ལོ་5་གི་ཞུ་བའི་རིང་ལ་ཐབས་ལམ་ཅིག་བཙལ་གནང་ཡ་འདུག་པས་ཞུ་ཡ་ཡིན། ང་ཚོ་གི་ངེད་ཀྱི་བསམ་ཚུལ་བྱས་ན་ཕ་མ་མང་པོ་ཅིག་ཕྲུ་གུ་སློབ་སྦྱོང་ཤེས་ཡོན་ཡར་རྒྱས་སོ་སོའི་སྐད་ཡིག་ཉམས་ཚགས་བྱས་ཡ་ལ་ཕལ་ཆེར་དེ་འདྲའི་བརྩེ་དུང་མེད་པ་དེ་མ་རེད་བསམ། མང་པོ་ཅིག་ལ་དེ་འདྲ་ཡོད་ཆོག་བསམ་གོ། ད་དེ་ཐབས་ཤེས་བྱེད་དགོས་རེད་བ། དེ་སློབ་གྲྭ་སྟོང་པ་དེ་འདྲ་ཅིག་བཟོ་བཅོས་ཤིག་རྒྱག་བྱས་ཕྱི་རྒྱལ་གྱི་ད་གཅིག་པ་གཅིག་རྐྱང་ཡོང་གི་མ་རེད། ད་ཡིན་ནའི་ཡག་པོ་ཅིག་ཡོང་གི་རེད་ངས་བསམ་གྱི་འདུག་དེ་འདྲ་ཅིག་ཐབས་ཤེས་གནང་ཐུབ་ཀྱི་རེད་ཞུ་ཡ་ཡིན། ད་ཆ་ཚང་གཅིག་པ་གཅིག་རྐྱང་ཟེར་མཁན་དེ་ཡོང་ཐུབ་མ་ཐུབ་ལས་དེ་ཁག་པོ་རེད། ཡིན་ནའི་ཁ་སང་ང་ཚོ་རྒན་ཞུས་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་དཔེར་ན། དེ་བ་ལ་ཚུར་སློབ་སྦྱོང་ཚུད་མཁན་དེ་ཚོ་མ་སུ་རི་གི་ཝུཌ་སི་ཊོག་ག་ཅིག་དེ་ཚོ་ཚུད་ཀྱི་འདུག་ཟེར་ཡ་ང་ཚོ་སྐད་ཆ་བྱུང་སོང་། བྱས་ཙང་ཝུཌ་སི་ཊོག་གི་སར་ཊི་ཕི་ཀེ་ཤན་དེ་ཡང་ཨིན་ཊར་ནེ་ཤ་ནལ་ལི་ངོས་འཛིན་ཡོད་མཁན་དེ་འདྲའི་གི་གནས་སྟངས་འདྲ་བོ་དེ་འདྲ་ཡོང་། ད་འདི་ཀོར་སི་དེ་ཨིན་ཊར་ནེ་ཤ་ནལ་ག་རེ་ཟེར་བེ་ཀ་ལོ་རི་ཡ་ཟེར་འདི་བཟོ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་དེ་ནས་ཚུར་ཡོང་བ་འདྲ་བོ་བྱེད་པ་ཡིན་ནའི་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར། ད་འདི་ངས་བསམ་བློ་བཏང་ཡ་རེད་ཤག་ཟེར་ལབ་ཡིན། ད་ལྟ་ངས་ལམ་སང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་འདི་ཚོ་ནང་ལོགས་ལ་འདི་དེ་འདྲ་བྱེད་ཐུབ་ས་རེད་ཟེར་ནས་ངས་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་ང་ཚོ་ཕར་འགྲོ་བྱས་ང་རང་དེ་སྔོན་ནས་བསམ་བློ་འཁོར་བསྡད་ཡོད། དཔེར་ན་ང་ཚོ་ད་ལྟ་རྒྱ་གར་ནང་ལོགས་ཀྱི་སློབ་གྲྭ་འགྲོ་སྟངས་འདི་བྱང་ཤར་ཁུལ་འདི་གའི་འདི་དར་ཇི་ལིང་ཕན་ཆད་ཀྱི་ད་དར་ཇི་ལིང་ནས་བྱས་ནས་ཀ་རྡོར་སྒང་གསུམ་ནས་བྱས་ནས་ནི་ཕར་འདི་ཕན་ཆད་ཀྱི་ཨ་རུ་ན་ཅལ་དང་འདི་གི་ས་ཁུལ་འདི་གའི་འདི་གི་སློབ་གྲྭ་འགྲོ་སྟངས་གཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཕྲུ་གུ་འདི་གའི་འདི་ད་ཀྲུ་ཀྲིང་ནས་ཡིན་པ་ཡིན་ནའི་དར་ཇི་ལིང་ལས་བརྒལ་ནས་འགྲོ་མ་དགོས་ཡ་གནས་སྟངས་ཅིག་དེ་འདྲ་ཅིག་ང་ཚོར་ལྟ་ཡ་ཅིག་མེད་འགྲོ། དེ་ནང་བཞིན་བྱས་ནས་བྱང་དང་ཨ་ནི་དབུས་ཀྱི་བྱང་དང་དབུས་ཀྱི་གནས་སྟངས་འདི་ཡིན་ན་མ་སུ་རི་ཧོམ་སི་འདི་ད་མང་ཤོས་ཆགས་ཀྱི་ཡོད་རེད། ཕྲུ་གུ་1400་500་འདུག་བཞིན་ཆགས་ཀྱི་ཡོད་དུས། ཨ་ནི་འདིའི་སློབ་གྲྭ་འདི་ཚོ་འགྲོ་སྟངས་འདི་ཧོམ་སི་གི་རྩིས་ལེན་ཐུབ་པ་ཡིན་ན། འདི་བསམ་པ་ད་འདིའི་ཁྱབ་ཁོངས་ནང་ལོགས་ད་ལྟ་སེ་ར་ཁུལ་འདི་ཡོད་རེད་པ། ས་ཁུལ་འདྲ་བོ་ཆ་བཞག་གི་ཡིན་ན། དེ་ནང་བཞིན་ཧི་མ་ཅལ་གྱི་ ད་ལྟ་སིར་མོར་ཌིས་ཊིག་ཕར་བཞག་པའི་གི་གཞན་པ་ཚོ་TCVརང་གིས་བྱེད་ཐུབ་ན། ག་ཟེར་ན་Upper TCV, Lower TCV, Gopalpur TCV, ཅོང་ད་ར་ཚང་མ་TCVརེད། དེ་ཙམ་པ་འདིའི་ནང་ཐུབ་པ་འདྲ་བོ་བྱས་ན། ཨ་ནི་ང་ཚོ་སམ་བྷོ་ཊ་དེ་ཚོ་སློབ་གྲྭ་ག་ལེ་ག་ལེ་རྩིས་སྤྲད་ཀྱི་སྤྲད་ཀྱི་བྱས། སམ་བྷོ་ཊ་དེ་ཚོ་དཔེ་སྟོན་སློབ་གྲྭ་དེ་ཚོ་ཡོད་རེད་པ། དེ་ཚོ་རྩིས་སྤྲད་ཀྱི་ཡང་འགྲོ་སོང་བཏང་ཡང་ཚོ་མ་བཏང་བ་ཡིན་ན་དེ་ང་ཚོ་ཤེས་རིག་ལས་ཁུངས་ལས་ཀ་བྱེད་ཐུབ་བོད་མིའི་སྒྲིག་འཛུགས་ལ་རོགས་པ་བྱས་ཆོག་གི་རེད། དེ་ནང་བཞིན་ལ་དྭགས་TCVབྱས་ད་དབུས་དང་ལྷོ་ཕྱོགས་དེ་ཚོ་ཡིན་པ་ཡིན་ན་སམ་བྷོ་ཊ་མ་གཏོགས་ཨ་ནི་SOS ལྷོ་ཕྱོགས་གཅིག་མ་གཏོགས་ཡོད་མ་རེད། ད་དེ་འདྲས་ཀྱི་ང་ཚོ་ཛོ་ནིང་སིས་ཊམ་འདྲ་བོ་ཞིག་བཏགས་པ་ཡིན་ན། ཨ་ནི་མ་འོངས་པ་སློབ་གྲྭ་ཆེར་བཏང་དགོས་དང་ཆུང་རུ་བཏང་དགོས་དེ་འཛིན་སྐྱོང་གཅིག་ནང་ལོགས་ལ་གོ་བསྡུར་བྱས་བྱས་ལས་སླ་པོ་འདྲ་ཞིག་ཆགས་ཀྱི་རེད་བསམ་ནས། ང་ཚོ་སྒྲོམ་གཞི་བཟོས་ལས་དེ་ནང་ལོགས་ལ་ཤེས་ཡོན་པ་ཅིག་དེ་དེ་འདྲའི་འདྲ་བོ་ཞིག་བསམ་བཏང་གི་ཡོད་རེད། ད་ཡིན་ནའི་ད་ལྟ་འདི་སྐབས་སུ་བབས་པའི་དྲི་བ་དང་འབྲེལ་བའི་ཐོག་ནས་ལན་རྒྱག་ཡས་དེ་ངས་སེ་ལ་ཀུའི་སློབ་གྲྭ་དེ་རན་པོ་མེད་འགྲོ་བསམ་བསམ་འདྲ་བོ་ཞིག་ད་ལྟ་ང་བཀའ་མོལ་ཞུ་ཡ་བྱུང་ཡོད་མ་རེད། ད་དེ་ཁ་སང་འགྲོ་བ་བསམ་ཚུལ་དེ་འདྲ་སླེབས་པ་དང་ག་རེ་བསམ་བློ་ནང་ཕོག་བྱས་ད་ད་ལྟ་ཕ་གིའི་གོ་བསྡུར་མ་ཞུ་སྔོན་ནས་མི་མང་ལ་བཤད་མཁན་བཟོ་འདྲ་ཆགས་འགྲོ་གི་འདུག་དེ་ཡིན་ནའི་མི་མང་དྲི་བ་སླེབས་པའི་སོང་ཙང་ངའི་བསམ་བློའི་ནང་འདི་འདྲ་ཞིག་ཡོད། ཡིན་ནའི་འདི་ཡང་ཐག་གཅོད་བྱས་ད་ག་རང་ཆགས་ཀྱི་རེད་པས་ཟེར་ནས་ཞུ་ཤེས་ཀྱི་མ་རེད། ཕར་འགྲོ་ནས་གོ་བསྡུར་བྱེད་དགོས་ཡ་རེད། བྱས་ཙང་སེ་ལ་ཀུའི་ལ་ང་ཚོ་སློབ་གྲྭའི་སྤྱི་བཏང་གི་མཐུན་རྐྱེན་ཡག་པོ་ཡོད་རེད། ད་ལྟ་འདིའི་སྒང་ལ་མཐུན་རྐྱེན་ཡག་རུ་བཏང་ནས། ཁ་སང་ཉེ་ཆར་སེ་ལ་བོད་ཕྲུག་ཁྱིམ་སྡེ་གི་ཁོང་ཚོ་འགན་འཁྱེར་མཁན་ཚོ་འཛོམས་ནས་གསལ་བསྒྲགས་ཅིག་བཏང་གནང་ཡོད་ས་རེད། ད་ང་དངོས་སུ་ད་མཇལ་མ་སོང་། དེ་ཡིན་ནའི་དེའི་ནང་དོན་འདྲ་བོ་འདི་སྔོན་མ་ཡིན་ན་TCVཁྱབ་ཁོངས་ཀྱི་འཛིན་གྲྭ་ལྔ་པ་ནང་ལོགས་ནས་སློབ་ཕྲུག་ཡག་ག་དེ་གས་འདི་ད་སེ་ལ་ཀུའི་བཏང་གི་ཡོད་རེད་བ། ད་འདི་བྱེད་དུས་ད་ད་ལྟའི་སྐབས་ལ་ཕལ་ཆེར་སློབ་གྲྭ་ག་བ་ནས་ཡིན་པ་ཡིན་ནའི་ཨ་ནི་ཕྲུ་གུ་ཡག་ག་དེ་གས་དེ་སེ་ལ་ཀུའི་ནང་ལ་ཡ་ཚུད་ཡས་ཀྱི་TCVགིས་ད་ལྟ་དགོངས་པ་དེ་འདྲ་ཅིག་བཞེས་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་འདི་གི་འགྲོ་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད་ཞིབ་ཚགས་པོ་ཚོ་ད་ལྟ་ངས་ལྟ་ཡ་བྱུང་མ་སོང་། ཁ་སང་ང་ཚུར་མ་སླེབས་སྔོན་དེ་བར་ལ་གནས་ཚུལ་བྱུང་བཞག་པ་ཞིག་རེད། ད་ངའི་བསམ་བློ་ལ་མ་འོངས་པ་སེ་ལ་ཀུའི་སློབ་གྲྭ་འདི་ང་ཚོ་མཐུན་རྐྱེན་ཡག་རུ་བཏང་། དགེ་རྒན་གྱི་གནས་ཚད་ཡིན་ནའི་ཡག་རུ་བཏང་བྱས་ད་ལྟ་ཨིན་ཊར་ནེ་ཤ་ནལ་འདི་ག་ལ་ད་སུ་ཡིན་མེད་ག་བ་བསྡད་ཀྱི་ཡོད་མེད་ང་ཚོས་ཧ་གོ་ཚར། དེ་མ་འོངས་པ་ང་ཚོ་གདོང་ལེན་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོ་ལྟ་གི་རེད། ཨ་ནི་སྤྱི་འཐུས་ལྷན་ཁང་ནང་ལོགས་ལ་སྤྱི་འཐུས་གཅིག་གིས་ཨ་ནི་མི་ལ་རང་བཙན་དང་སྤྱི་འཐུས་གཅིག་སྐོར་བཤད་སོང་ཟེར་ཡ་དེ། མི་ལ་རང་བཙན་དང་ཐོགས་མེད་གཉིས་ལ་ཡི་གེ་བཏང་གི་ཡིན་པས་ཟེར་ལབ་པ་རེད། རེད་བ། དེ་བཀའ་བསྒྲགས་ཡིན་མིན་མི་ཤེས། གང་ལྟར་གཅིག་གིས་ལབ་པ་རེད། རེད་བ། མཁན་པོ་བཀའ་བསྒྲགས་སྤྱི་འཐུས་མཁན་པོ་བཀའ་བསྒྲགས་ཡིན་མིན་མི་ཤེས། གང་ལྟར་གཅིག་གིས་ལབ་པ་རེད། དེའི་ཚོད་དཔག་ལ་ང་ཚོས་ཞུས་བཞག་ཡོད། དེ་ང་ཚོ་ཕར་ཡི་གེ་བཏང་གི་ཡིན། ཡིན་ནའི་ཕ་གིའི་གྲོས་ཚོགས་ནང་ལོགས་ལ་བཏོན་པའི་སྐབས་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་མི་ལ་རང་བཙན་གཅིག་པོ་རེད་པས། གཞན་པ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་འདུག་མི་འདུག་ཚོགས་ཁང་འདི་ནང་ཚུད་པའི། དེ་འདྲ་ཡོད་པ་ཡིན་ན་ཚང་མའི་མིང་སྟོན་དགོས་རེད་བ། ག་རེ་བྱས་ནས་མི་གཉིས་གཅིག་པོ་མིང་སྟོན་དགོས་རེད། དེ་མིང་སྟོན་མཁན་དེ་ག་དྲང་པོ་རེད་པས། དེ་རྒྱབ་ལྗོངས་ཀུན་སློང་ག་རེ་རེད། དེའི་བསམ་བཏང་དགོས་འདུག་བ། ཡིན་ནའི་ང་ཚོའི་གྲོས་ཚོགས་ལ་ཁས་ལེན་བྱས་པ་ནང་བཞིན་ཁོ་གཉིས་གཉིས་ལ་ཡི་གེ་བཏང་གི་ཡིན་ཟེར་ཡ་དེ་ང་ཚོས་བཏང་བཞག་ཡོད་ཟེར་ཡ་དེ། དེ་ནས། སྡིག་པ་རང་བཙན་ཟེར་ཡ་དེ་བཤད་ཚར་བྱས། མིང་ཁོ་རང་སྡིག་པ་རང་བཙན་རེད་འདུག་བ། དེ་ནས་ཀརྨ་བློ་གྲོས་ཀྱིས་དྲི་བ་བྱས་ཏེ་ཁྱེད་རང་གིས་གསུང་ཡ་དེ་བདེན་པ་རེད། ཁྱེད་རང་གི་ཕྲུ་གུ་གསུམ་ཡོད། ཕྲུ་གུ་གསུམ་ཡོད་པ་དེ་བྱས་རྗེས་རེད། ལྔ། འོ་ལྔ་ཡིན་ན་ད་ད་དུང་བྱ་དགའ་ཕུལ་དགོས་པ་རེད་དོ། དེ་ང་རང་ཕྲུ་གུ་གཅིག་མ་གཏོགས་བྱུང་མ་སོང་། འདི་ལ་ང་ཟླ་འདྲ་བོ་བཏང་གི་ཡོད་ན་ནི་གང་ཤེས། རང་ངའི་ནང་མི་གིས་བོད་པའི་མི་འབོར་ལ་ཡག་ཐག་ཆོད་ཅིག་ཞབས་ཞུ་བཞག་ཡོད་མ་གཏོགས་ཅིག་ངའི་ཕ་མ་གཉིས་ལ་ཕྲུ་གུ་དགུ་ཡོད་རེད། ད་ལྟ་ང་ལ་ཚ་བོ་ཚང་མ་ཁོ་རང་15ཡོད། དེ་བྱས་ཙང་ངའི་ནང་མི་གིས་ཞབས་ཞུ་ཞུ་དགོས་ནི་བྱ་ལ་ཡག་མོ་ད་ནི་གོ་བརྡ་བཏང་གི་ཡོད་ན་ནི་ངས་འདི་ནས་ནི་བལྟ་གི་ཡོད། ད་གོ་བརྡ་བཏང་གི་མེད་ན་ནི་ཡང་དགོངས་དག་ཞུ་ཡ་ཡིན། ད་ཁྱེད་རང་གིས་ལྷག་བསམ་རྣམ་དག་བྱས་ནས་གསུངས་པ་རེད། ཁྱེད་རང་རང་ཁྱེད་རང་ཕ་མ་གཉིས་དང་ཕྲུ་གུ་ལྔ་ཚང་མ་ལོག་འདི་ཕུལ་གི་ཡོད་ཟེར་ཏེ་དཔེ་མི་སྲིད་ཡག་པོ་རེད། ད་མ་ཕུལ་མཁན་ཚོ་གིས་བསམ་བློ་བཏང་ནས་ཁོ་རང་ནང་བཞིན་བྱས་ནས་ཚང་མ་ལོག་ཕུལ་ཐུབ་པ་བྱུང་ན་ཡག་པོ་འདུག་བ། འདུག་བཞིན་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། ད་ཡིན་ནའི་དྲི་བ་གཙོ་བོ་དེ་ག་རེ་ཟེར་ན་ཁེ་ན་ཌ་ཌོ་ལར་ནང་ལ་ཕུལ་བཅུག་རོགས་གྱིས་ཟེར་གསུང་ཡ་དེ་རེད། དེ་ངས་ཀྱི་འགྱུར་བ་བཏང་ཤེས་མ་རེད། དེ་སྒྲིག་གཞི་འགྱུར་བ་བཏང་དགོས་དང་པོ། སྒྲིག་གཞིའི་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན་ཨ་སྒོར་ཟེར་ལབ་ཡོད། རེད་བ། ཨ་སྒོར་ལབ་དུས་ཙམ་པ་ལ་ཨ་སྒོར་གྱི་ཚད་དེ་ག་རེ་བབས་ཀྱི་ཡོད་པ་ཡིན་ནའི་ཁེ་ན་ཌ་ནང་ལོགས་ལ་ཌོ་ལར་གྱི་ཚད་དེ་ཕུལ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་འདི་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ལ་ཆག་ཡང་འདྲ་བོ་ཅིག་སྤྲད་པ་ཡིན་ནའི་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་འདི་སྤྲད་པ་ཡིན་ནའི་ངས་སྒྲིག་གཞི་འགལ་བའི་ལས་ཀ་བྱེད་ཀྱི་ཡོད་རེད། དེ་བྱས་ཙང་ངས་བཀའ་བཏང་ཤེས་ཀྱི་མ་རེད། ད་གཞུང་མང་སྒྲིག་གཞི་ལ་ཡང་འགྱུར་བ་བཏང་བྱས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཁྲིམས་བཟོ་མཁན་སྤྱི་འཐུས་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་འགྱུར་བ་བཏང་པ་འདྲ་པོ་ཞིག་ཡིན་པ་ཡིན་ན། ཨ་ནི་ཁེ་ན་ཌ་གི་ཡུལ་སྐོར་ནང་ལ་སྤྲད་ན་འགྲིག་གི་རེད། ཨ་ནི་ཡུལ་སྐོར་དེ་གི་ཚད་དེ་འདྲས་ཅིག་བཟོ་དགོས་རེད་ཟེར་ནས་བཟོས་པ་ཡིན་ན། ཨ་ནི་མི་ད་རང་ཕྱིན་འགྲོ་ཡ་རེད། དེ་ང་ཚོ་ཞུ་ཡ་གལ་དགོས་ཅིག་ཡོད་མ་རེད། ད་ཡིན་ནའི་དེའི་བྱུང་རིམ་འདྲ་བོ་དེ་ངས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ངས་གང་ཤེས་པ་དེ་གཞི་བཟུང་བྱས་ནས་བཤད་པ་ཡིན་ན། དེ་ཉིས་སྟོང་ཕལ་ཆེར་བཞི་ལྔ་དྲུག་དེ་བ་དེ་ཡ། དེ་དུས་ཙམ་པ་ལ་ཁེ་ན་ཌ་གི་ཌོ་ལར་དང་ཨ་རིའི་ཌོ་ལར་གཉིས་འདྲ་བོ་འདྲ་བོ་རེ་ཆགས་བསྡད། དེ་ཡིན་དུས་ཨ་ནི་ཨ་རིའི་ཌོ་ལར་དང་ཁེ་ན་ཌ་ཌོ་ལར་འཛའ་ཐང་གཅིག་པ་འདྲ་བོ་བྱེད་དུས། ཨ་ནི་ཁེ་ན་ཌ་ཌོ་ལར་ལ་གཅིག་པ་སྤྲད་ན་འགྲིག་གི་རེད་ཟེར། ཨ་ནི་དེའི་ཉིན་མོ་ནས་བྱས་ནས་དེ་འདྲ་འདྲ་བོ་ཆགས་ཕྱིན་འདུག་བ། ས་རེད་ཚང་མ་ལ་བ། ཨ་ནི་ཀེ་ཊ་གོ་རི་ལ་དེ་ག་ཆགས། ད་ད་ལྟ་རྩོད་པ་རྒྱག་ཡས་དེ་ག་རེ་ཟེར་ན། ཁེ་ན་ཌའི་ཌོ་ལར་ནང་ལ་ཕུལ་དགོས་ཀྱི་ཡོད་དུས་ཙམ་པ། ཉུང་བ་ཕུལ་དགོས་ཀྱི་ཡོད་དུས་ཙམ་པ་འདི་རྩོད་པ་རྒྱག་གི་ཡོད་རེད་བ། ད་དངོས་གནས་བྱས་ན་ད་ལྟ་ཁྱེད་རང་གཉིས་དང་ཕྲུ་གུ་ལྔ་ག་དེ་ཚང་མ་སྤྲད་ཀྱི་ཡོད་དུས་ཙམ་པ་སྤོབས་པའི་ཐོག་ནས་སྤྲད་པ་རེད། ཨ་ནི་འདི་ལ་ཡ་ཌོ་ལར་17་18་ཅིག་གི་ཁྱད་པར་འགྲོ་གི་ཡོད་རེད། ད་གཅིག་བྱས་ན་ཌོ་ལར་20་ཅིག་གི་ཁྱད་པར་འགྲོ་གི་ཡོད་རེད། འདི་ཁྱད་པར་ཕུལ་བ་དེ་ད་དུང་སྤོབས་པ་བྱས་ནས་ཕུལ་གི་ཡོད་ཟེར་ལབ་པ་ཡིན་ན། ད་རིང་ང་ག་ཚོད་དགའ་འགྲོ་གི་རེད། རོ། ད་མར་བཅར་རོགས་བྱེད་ཀྱི་རེད་ཟེར་བ་ཡང་ན། ཨ་ཁ་ད་སེམས་ཤུགས་དེ་ཞིག་འདུག་དེ་ཡང་སྒོར་མོ་ཁ་ཤས་ཅིག་ལ་རྩོད་པ་རྒྱག་གི་འདུག་བ་ཟེར་ན་འགྲོ་གི་རེད་བ། ཨོ་ཁེ། བསམ་བློ་ད་དེ་སོ་སོ་སོ་ཞེ་ས་རྒྱག་གི་མ་རེད། ད་ངས་དགོངས་པ་བཞེས་ལ་ཡིན་དེ་སོ་སོ་སོ་ཞེ་ས་རྒྱག་གི་ཡོད། ངས་བསམ་བློ་འདི་བཏང་བ་ཡིན། ད་འགྲིག་གི་འདུག་འགྲིག་གི་འདུག་ངས་ཁྱེད་རང་བསྟོད་ར་བཏང་བ་ཡིན། ད་ཁྱེད་རང་དེ་ཡག་པོ་བྱས་ཤག་ད་ངས་ཞུ་ཆོག་ཤག་སྲིད་སྐྱོང་རེད། ཡིན་ནའི་དེ་ནས་དྲི་བ་བཏང་དུས་ཙམ་པ་ལ། ད་ཁྱེད་རང་གི་དགོངས་ཚུལ་ལ་ངེད་ཀྱི་བསམ་ཚུལ་བཤད་ཆོག་ཅིག་དེ་ཡིན་དུས་ཙམ་པ་ད་ངས་མི་སྐད་ཆ་བཤད་ཡོང་དུས་ཙམ་པ་གོ་བརྡ་ག་སུ་ལ་བཏང་གི་ཡོད་ག་རེ་བཏང་གི་ཡོད་མེད་ཁྱེད་རང་ཀླད་པ་ནང་ངས་འཛུལ་ཐུབ་ཀྱི་མ་རེད་པ། ད་ཡིན་ནའི་ཁྱེད་རང་གི་གོ་བརྡ་སྤྲད་དེ་མི་མང་ལ་སྤྲད་ཀྱི་ཡོད་ནའི་དེའི་གོ་བརྡ་འཕྲོད་པ་བྱས་དེ་གས་ང་ཚོ་གིས་བསམ་བློ་བཏང་གི་ཡོད་རེད། དེ་ཁྱེད་རང་གཅིག་པོ་གིས་བསམ་བློ་བཏང་བ་མ་རེད། བྱས་ཙང་ངས་ཁ་སང་ད་ནང་ཞོགས་ཀས་ངའི་སློབ་ཕྲུག་དེ་ལ་ཞུས་པ་ཡིན། ཁ་སང་སྤྱི་འཐུས་ཚོགས་པའི་རྒྱུན་ལས་ཡོད་ས་ནས་ཞུས་པ་ཡིན། ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་དང་བླངས་དཔྱ་དངུལ་སྒྲིག་གཞིའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། དང་པོ་དེ་བོད་མི་ཡིན་པའི་གི་དན་རྟགས་གསལ་པོ་ཡོད་པ་ཡིན་ན་དང་བླངས་དཔྱ་དངུལ་སྤྲད་དགོས། དང་བླངས་དཔྱ་དངུལ་ལག་དེབ་སྤྲད་དགོས་ཀྱི་རེད་ཟེར་ལབ་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་བཀའ་ཤག་སྐབས་16་པའི་གི་ང་ཚོ་བསམ་བློ་གསར་པ་དེ་ག་རེ་བཏང་གི་ཡོད་རེད་ཟེར་ན། གཅིག་ནས་ང་བཀའ་ཤག་ཡར་སླེབས་པ་དང་དང་པོ་འགྱུར་བ་བཏང་ཡས་དེ་དང་བླངས་དཔྱ་དངུལ་སྒྲིག་གཞི་སྒང་ལ་འགྱུར་བ་བཏང་བ་ཡིན། བྱས་ཙང་མི་མང་ལ་ཡང་དཔེར་ན་དང་བླངས་དཔྱ་དངུལ་སྤྲད་ལ་ལས་དང་པོ་ལག་དེབ་ཁོ་རང་བཟོ་ཡས་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་སྐད་ཆ་མང་པོ་ཞིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་འདི་དཀའ་ངལ་མ་འཕྲད་ཡས་ལ་ད་སྤུ་གུ་སྐྱེས་པ་ནས་བྱས་ནས་ཟླ་བ་6་ནས་བྱས་ནས་དང་བླངས་དཔྱ་དངུལ་ལག་དེབ་བཟོ་ན་འགྲིག་གི་རེད། ག་རེ་ཟེར་དངུལ་སྤྲད་ཡས་འདི་ཁོ་ལོ་ཚད་སྒྲིག་གཞི་ནང་ལོགས་ལ་ལོ་ཚད་བཀག་པ་ནང་བཞིན་ཞིག་མ་གཏོགས་ཅིག་འགྲོ་དགོས་པ་མ་རེད་བ། ད་ཁྱེད་རང་གསུང་ཡས་འདི་ད་ལྟ་ཀུན་སློང་གཞན་པ་མེད་པ་བྱས་ད་ལྟ་ཁྱེད་རང་གསུང་ཡས་ལྷག་བསམ་རྣམ་དག་གི་ཐོག་ནས་གསུངས་ཡོད་ན་ངས་ད་ག་རང་ངོས་འཛིན་ཞུ་གི་ཡིན། ད་ལྟ་ཡིན་ནའི་ཁྱེད་རང་ལ་ཡང་བསྐྱར་བསྟོད་བསྔགས་ཞུ་གི་ཡིན། ཁྱེད་རང་ནང་མི་ནི་ངས་བསྟོད་བསྔགས་ཞུ་རྒྱུ་དེ་བརྩི་གི་མི་འདུག་བ། ཡང་གཞན་པ་གཅིག་ཞིག་ལ་བལྟས་ཟེར་ལབ་པ་དེ་ཡང་ཞེ་པོ་ཅིག་ཕོག་འགྲོ་བ། ད་ཡང་བསྐྱར་བསྟོད་བསྔགས་ཞུ་ཆོག་ཅིག་ཁྱེད་རང་གཉིས་ཁྱེད་རང་སྤུ་གུ་ལྔ་འདི་གའི་ཚང་མ་ལ་སྤྲད་ཀྱི་ཡོད་པ་ཡག་པོ་རེད། ཡིན་ནའི་ཉུང་རུ་བཏང་རོགས་བྱེད་ལས་དེ་ཁོ་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་བཏང་དགོས་ཀྱི་རེད་ཟེར་དེ་གཅིག་བྱས། ད་མ་འོངས་པ་མི་མང་གིས་སྤྲད་ཐུབ་པ་བཟོ་ཡས་དེ་སྒང་ལ་ད་ལྟ་བཀའ་ཤག་གིས་ང་ཚོ་གོ་བསྡུར་བྱས་བཞག་ཡོད་རེད། རྡ་རམ་ས་ལ་ལ། ད་ཡིན་ནའི་ད་རིང་གྲོས་ཚོགས་ལ་ཡར་མ་འཁྱེར་སྔོན་ནས་མི་མང་ལ་ཡར་འདི་བྱས་ཡིན་འདི་བྱས་ཡིན་ཟེར་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ཕྱི་ཟླ་3་པའི་གི་གྲོས་ཚོགས་ཀྱི་ལས་རིམ་འདི་ང་ཚོ་ཐད་གཏོང་བྱེད་ཀྱི་ཡོད་རེད། བཀའ་ཤག་གིས་གྲོས་ཚོགས་ལ་ཕྱག་འབུལ་ག་རེ་ཞུ་གི་འདུག་གྲོས་ཚོགས་ཀྱི་བཀའ་འཁྲོལ་ག་རེ་གནང་གི་འདུག་དེ་ལ་དཔག་པའི་གི་ད་ག་ད་མི་མང་ནང་ལོགས་ལ་མ་འོངས་པ་དང་བླངས་དཔྱ་དངུལ་མང་ཕུལ་ཐུབ་ཡ་གི་ལམ་ཁ་འདྲ་བོ་ཅིག་ང་ཚོ་སྟོན་གི་ཡོད་ཅེས་འདི་ཞུ་ཡ། ཨ་ནི་མ་འོངས་པ་ཁྱེད་རང་ཚོ་ཡིན་པ་ཡིན་ནའི་མ་ཕུལ་མཁན་དེ་འདྲ་ཡོད་པ་ཡིན་ན། དེ་གའི་ཚང་མ་ལོག་ད་ད་རིང་ནས་བཟུང་ནས་ངས་ད་གིན་ངས་སྡོམ་རྒྱབ་པའི་སྐབས་ལ་ཞུས་ཡོད་པ། ད་རིང་ནས་བཟུང་ནས་ང་ཚོ་ཐབས་ལམ་ཅིག་བཏོན་ཚར་བའི་རྗེས་ལ། ཨ་ནི་མང་ཚོགས་ངོས་ནས་འགན་བཞེས་རོགས་གྱིས། ཨ་ནི་དེ་ཏག་ཏག་ཅིག་ཕུལ་རོགས་གྱིས། བོད་མི་ཚང་མ་ལོག་ཕུལ་བ་ཡིན་ན། ཨ་ནི་ང་ཚོ་ང་རང་ཚོ་རང་ཁ་རང་གསོ་ལབ་ཡ་དེ་གཞི་ནས་ཡོང་གི་རེད་པ། དེ་ཁ་ཤས་ཅིག་གིས་ཕུལ་མཁན་མི་དེ་ཁྱེད་རང་གི་ལབ་ཡ་དེ་ཁག་མི་འདུག་ཚོགས་འདུ་ཡོང་མཁན་དེ་རྟག་པར་ཡོང་མཁན་ཚོ་ཡོང་བསྡད་ཀྱི་ཡོད་རེད། དང་བླངས་དཔྱ་དངུལ་ཕུལ་མཁན་ཚོ་གིས་རྟག་པར་ཕུལ་བསྡད་ཀྱི་ཡོད་རེད། ཡང་ང་ཚོས་བཤད་པའི་སྐབས་ལ་སྤྱི་ཡོངས་ཅིག་མ་གཏོགས་ཅིག་ཁྱོད་རང་ལ་ཕུལ་ཤག་ཁྱོད་རང་ལ་ཕུལ་མ་ཤག་ཕུལ་མི་འདུག་ཟེར་ངས་ཤེས་ཀྱི་མ་རེད་བ། མི་རེ་རེ་གདོང་པར་ལྟ་ནས། བ་དེ་དུས་ཙམ་པ་རྒྱུག་པ་ལེབ་རྡུང་འདྲ་བོ་ཆགས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ཕུལ་མཁན་ཚོ་ལ་ནི་བསྔགས་བརྗོད་ཞུ་ཡ་རེད། རེད་བ། ཁྱེད་རང་ཚོས་རེད། སུ་ཕུལ་གྱི་ཡོད་ན་དེ་ག་ཚང་མ་མ་ཕུལ་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་ལག་ན་བཏོན་ཚར་བའི་རྗེས་ལ་ཚགས་ཚུད་པོ་བྱས་ནས་ཕུལ་ཐུབ་པ་ཅིག་སྒང་ལ་ཡང་གོམ་པ་རྒྱག་རོགས་བྱེད་བྱས་ནས་འདི་ཞུ་གི་ཡོད། འདི་ཁྱེད་རང་གི་རེ་བ་བཏོན་པ་དང་ངའི་རེ་བ་བཏོན་པ་དང་གཅིག་པ་གཅིག་རྐྱང་རེད། ད་དགོངས་ཚུལ་ཡོད་པས། ང་རང་གིས་ད་ང་རང་ཕྲུ་གུ་ཆུང་ཆུང་དེ་མ་ལོ་8་ཡིན་པ། ཁོ་རང་རང་བཙན་ལ་དེ་ཁ་སང་རྒྱུན་ལས་གཉིས་གཉིས་དེ་བ་ལ་ངས་ཞུས། རང་བཙན་ལ་དེ་ངའི་ཕྲུ་གུ་དེ་རང་བཙན་ལ་བཟོས་ཡི་བྱང་ཕར་བཏང་། ཕྲུ་གུ་ལོ་6་རེད་དུས། ལོ་ཚད་དུས་ཏག་ཏག་རེད་མི་འདུག་ཟེར། ངས་ལོ་1་ཡར་ཕུལ་གྱི་ཡིན་ཟེར། པེ་ཤག་དེ་མཉམ་དུ་བཏང་ཡིན། ང་དེ་པེ་ཤག་དེ་ཕུལ་ཡས་ལ་གསལ་བསྒྲགས་དེ་གས་མེད། ཡ་ད་ཁོ་རང་ཆ་ཞིག་ད་ལོ་ཞིག་ད་ཨོ་དེ་དེ་ཚང་མ་ཕུལ་ཡོད་ཞིག་ད་ཁྱོད་རང་ལ་ག་རེ་དགོས་ད། ལག་པ་བརྡབ་ནས་འགྲིག་གི་མི་འདུག་བཀའ་བཀྱོན་བཏང་ནས་འགྲིག་གི་མི་འདུག་བསམ་ཚུལ་བཤད་ནས་འགྲིག་གི་མི་འདུག་ག་རེ་དགོས་ད། ད་ལྟ་ལབ་ཡོད་པ་ད། འགྲིག་ཤག་ཡ་ད་འདི་འགྲིག་པ་བྱས། ད་དེ་ནས་དེ་བྱས། དེ་ནས་བསྟན་འཛིན་འཇམ་དབྱངས་འདི་རེད། འདི་ཆ་ནས། དེ་ནས་ད་ལྟ་ཡིག་ཆ་ཨང་339་ད་ངས་ལན་བརྒྱབ་ཚར་བ་ཡིན། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་མུ་མཐུད་ནས་གནས་མ་བཏང་སྐད་ཆ་འདི་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་གྲོས་ཚོགས་ནང་ལོགས་ལ་རབ་དང་རིམ་པ་འགྲེལ་བཤད་བརྒྱབ་ཚར་ཡིན། ད་ད་རིང་འགྲེལ་བཤད་ཆ་ཚང་རྒྱག་དགོས་དགོས་ན་ཡང་ཆུ་ཚོད་1་ལྷག་ཙམ་འགོར་འགྲོ་གི་རེད། ད་གང་ལྟར་ད་ལྟ་དེ་ག་རེ་གསུང་གི་ཡོད་ཟེར་ན། སྲིད་ཟུར་བློ་བཟང་སེང་གེ་ལགས་དང་སྐལ་རྡོར་ལགས་ལ་རྩིས་སྤྲད་ན་ཡག་པོ་འདུག་གསུང་གི་འདུག་འདི་ནི་མི་གྲོས་ཚོགས་ཀྱི་ཐག་གཅོད་ཡ་རེད། ད་ལྟ་སྤྱི་ཟླ་3་པའི་ནང་ལོགས་ལ་གྲོས་ཚོགས་ཡར་སླེབས་ཡོང་གི་རེད། གྲོས་ཚོགས་ཀྱི་སྒྲོམ་གཞི་ག་རེ་བཟོ་དགོས་དེ་ནས་འདི་གཞི་བཟུང་བྱས་ནས་མ་ཤེས་བདག་པོ་25་ཡོད་རེད། མ་ཤེས་བདག་པོ་25་དེ་གི་ཐག་གཅོད་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་ཀོ་རོར་2་དེ་ཕྱེད་ཀ་མ་གཏོགས་ཡོད་མ་རེད་དེ་ནང་ལ། རེད་བ། དེ་ནི་སྲིད་ཟུར་གྱིས་བཞེས་ཀྱི་ཡོད་ནའི་རེད། སྐལ་རྡོར་ལགས་ཀྱིས་བཞེས་ཀྱི་ཡོད་ནའི་རེད། གཞན་པ་སུ་གིས་བཞེས་ཀྱི་ཡོད་ནའི་རེད། བཞེས་རོགས་བྱེད། ང་ཚོ་དཀའ་ངལ་ཅང་མེད། ང་ཚོ་དགག་པ་གང་ཡང་མེད། ཚགས་ཚུད་པོ་ཅིག་བཟོ་ཐུབ་ཀྱི་འདུག་ན། མི་མང་ལ་ཕན་ཐོགས་ཡག་གི་སྒྲིག་འཛུགས་ཅིག་བཟོ་ཐུབ་ཀྱི་འདུག་ན། སུས་ཀྱིས་འགན་བཞེས་ཀྱི་ཡོད་ན་ང་ལ་དགག་པ་གང་ཡང་མེད། གལ་སྲིད་དེ་འདྲ་བཞེས་ཀྱི་ཡིན་ཟེར་ནས་ཕེབས་པ་འདྲ་བོ་བྱས་པ་ཡིན་ན་ངའི་ངོས་ནས་ནི་དགག་པ་རྒྱག་གི་མ་རེད། ད་བོད་ཀྱི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་གང་ཡོད་པ་དེ་གཞི་བཟུང་ཕྱིན་པ་ཡིན་ན། དེ་དགག་པ་གང་ཡང་མེད་ཞུ་ཡ་ཡིན། དེ་ནས། བཀའ་ཤག་གོང་མའི་སྐབས་ལ་ཡ་ད་ལྟ་བོད་ཀྱི་ཐེབས་རྩ་ནས་བརྒྱུད་མ་དགོས་པ་བྱས་བྱས་ཨ་ནི་དངུལ་ཐད་ཀར་རག་གི་ཡོད། ད་ད་ལྟ་ཡང་བཀའ་ཤག་འདིས་ཀྱིས་ཨ་ནི་བོད་ཀྱི་ཐེབས་རྩའི་བརྒྱུད་ནས་ལེན་བསྡད་ཀྱི་འདུག་བརྒྱ་ཆ་5་དེ་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད་ཟེར་ཡ་དེ་རེད། རེད་བ། དེ་ཚོ་བཀའ་ཤག་གོང་མའི་གི་སྐབས་ལ་དངུལ་ཐད་ཀར་ག་ཚོད་བྱུང་ཡོད་རེད་ཟེར་ལབ་པ་ཡིན་ན། ཕལ་ཆེར། ད་ངས་དངུལ་ཏག་ཏག་དྲན་གྱི་མི་འདུག་ཕལ་ཆེར་ཌོ་ལར་འབུམ་ལྔ་དྲུག་ཅིག་དེ་འདྲའི་ཅིག་ཌའི་རེག་བྱུང་ཡོད་རེད། དངུལ་ཐད་ཀར་བྱུང་ཡོད་རེད། དེའི་ནང་ལོགས་ནས་དངུལ་མང་ང་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཆེད་དུ་འགྲོ་སོང་བཏང་ཡོད་རེད། ཨ་ནི་ཤེས་རིག་ལས་ཁུངས་ལ་འགྲོ་སོང་ཞིག་བཏང་ཡོད། ད་འདི་རྗེས་ལ་ཨབ་སུ་སྡོད་ཀྱི་མེད་དུས་ཙམ་པ་ད་ང་ཚོ་དེ་ཚུར་ག་བསྒྱུར་བྱས་རྗེས་ཨ་ནི་ཤེས་རིག་ལ་ཕར་འགྲོ་སོང་བཏང་ཡ་འདི་ལྷག་མ་ཅིག་དང་ད་ལྟ་ཡིན་པ་ཡིན་ནའི་འདིའི་ནང་ལོགས་ནས་ཨ་རིའི་ཌོ་ལར་འབུམ་1་ཅིག་Dalberg Company ཟེར་ཡ་དེ་ལ། Dalberg Company ཟེར་ཡ་འདི་གིས་ཨ་ནི་ད་ལྟའི་གི་ལས་ཀ་ལྷག་མ་ཅིག་བྱེད་ཡ་གི་ཆེད་དུ་འདི་བེད་སྤྱོད་བཏང་བསྡད་ཡོད་རེད། དངུལ་ཐད་ཀར་རག་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དམིགས་བསལ་གྱི་ཁེ་ཕན་གང་ཡང་རག་ཡོད་མ་རེད། ཡིན་ནའི་མ་འོངས་པ་དངུལ་ཐད་ཀར་དམིགས་བསལ་ཞུ་མཁན་རྣམས་ལ་ཟུར་དུ་ཟས་བཅད་དང་ལམ་སྟོན་ཞལ་གྲངས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲགས་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ཀལ་གྷ་རི་ཕེབས་རྒྱུའི་སྔ་ཕྱི་མཐུན་འགྱུར་ལམ་སྟོན་གནང་བ་མ་ཟད། དུས་རྒྱུན་དུ་ཀལ་གྷ་རིའི་བོད་མིའི་སྤྱི་མཐུན་ཚོགས་པ་དང་། ཚོགས་པའི་ཁྱབ་ཁོངས་སུ་ཡོད་པའི་ཁལ་གྷ་རི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དང་འབྲེལ་བའི་ཇུས་འགོད་ལས་དོན་གང་ཅིའི་ཐོག་དུས་རྒྱུན་དུ་ཇུས་འགོད་ལམ་སྟོན་གནང་བ་མ་ཟད། དེ་ལ་མ་འོངས་པར་ཡང་ཡང་ནས་ཡང་དུ་ང་ཚོར་ལམ་སྟོན་གནང་རོགས་ཞུ་གི་ཡོད། ཐུགས་རྗེ་གནང་། ནུབ་ཕྱོགས་སུ་ལས་བྲེལ་ཧ་ཅང་ཆེན་པོ་ཡོད་ན་ཡང་། དེ་རིང་དཔལ་ལྡན་སྲིད་སྐྱོང་མཆོག་ཁལ་གྷ་རི་ཕེབས་སྐབས་ནམ་རྒྱུན་དང་མི་འདྲ་བར་དེ་རིང་བོད་མི་མང་པོ་ཞེ་དྲག་ཕེབས་འདུག་པས། དེ་དང་ཕེབས་མཁན་དང་གནམ་ཐང་ལ་ཕེབས་བསུ་བཅར་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། སྤྱིར་བཏང་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་དགོས་པ་དེ་དམིགས་ཡུལ་མང་པོ་ཡོད་པ་ལས། དམིགས་ཡུལ་གཙོ་བོ་གཅིག་ནི་བོད་ཀྱི་སྐད་ཡིག་དང་ཆོས་རིག་སྲུང་སྐྱོབ་བྱེད་པའི་བོད་མིའི་ངོ་བོ་རྒྱུན་གནས་ཐུབ་པ་དང་། བོད་ཀྱི་སྐད་ཡིག་ལེགས་བྱང་ཕྱུག་པོ་ཡོད་པ་རྣམས་མི་རབས་རྗེས་མར་བརྒྱུད་སྤྲོད་བྱ་རྒྱུ་དེ་ཡིན་པས། དེའི་ཐོག་ལ་དུས་རྒྱུན་དུ་ཕྱག་ལས་གནང་དང་གནང་བཞིན་པའི་ཁལ་གྷ་རི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་རྒན་ལགས་དང་ལས་བྱེད། ཕ་མ། སློབ་ཕྲུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་འདི་ག་ནང་བཞིན་དེ་རིང་རྩེད་སྣ་འཁྲབ་སྟོན་གྱི་སློབ་ཕྲུག་ཚོ་དང་། དམིགས་བསལ་གྱི་རྒན་ལགས་རྣམ་པ། རྒན་ལགས་བཀྲ་ཤིས་ཕུན་ཚོགས་མཆོག་དང་། རྒན་ལགས་རབ་རྒྱས་ལགས། འཇམ་དཔལ་ཆོས་འཛོམས་ལགས། དེ་ལ་མཐུན་འགྱུར་གནང་མཁན་ཤེས་ཡོན་ཚོགས་ཆུང་དཀོན་མཆོག་རྒྱ་མཚོ་ལགས་དང་བསྟན་འཛིན་འགྱུར་མེད་ལགས། དེ་ནང་བཞིན་སྐལ་ལྡན་རབ་འབྱོར་ལགས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བོད་ཀྱི་ཆབ་སྲིད་དབུ་ཁྲིད་དཔལ་ལྡན་སྲིད་སྐྱོང་མཆོག་ཡུལ་གྲུ་གང་དུ་ཕེབས་ཀྱང་སྐུ་ཡི་སྲུང་བྱའི་ཐད་འགན་ཁུར་ཞབས་ཞུ་འཐུས་ཤོར་མེད་པའི་སྒྲུབ་རྒྱུ་ནི། བྱ་བ་ཞུ་མཁན་ང་ཚོ་དེ་སྐུ་སྲུང་བ་དང་ང་ཚོ་དེ་ལ་དེ་ནང་བཞིན་དེ་སྲིད་སྐྱོང་མཆོག་ལ་ཨ་ནི་གང་ཅིའི་ཐོག་ནས་འདི་ག་ལབ་དགོས་རེད། ལས་ཀ་འདི་ཟབ་འདི་ཡག་པོ་ཡོང་བ་ལ་དེ་ལ་ང་ཚོ་གི་སྐུ་ཞབས་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་གཙོ་བོ་དེ་ནས་ཕུན་ཚོགས་བཀྲ་ཤིས་ལགས་དང་བསྟན་འཛིན་རྡོ་རྗེ་ལགས། ཚེ་རིང་རྡོ་རྗེ་ལགས་བཅས་ལ་ཐུགས་རྗེ་ཆེ།